ཧཾ་ཡང་སྔོན་པོ་ཟེར་ཡ་དེ་ལ་ཡི་དོགས་པ་ཅིག་ཡོད་རེད། ལྟེ་བ་ཨོཾ་པདྨའོ། སྙིང་ག་ཧཾ་ཡང་སྔོན་པོ། ཧཾ་ཡང་སྔོན་པོ་དེ་ལ་ཧཾ་ཡོཾ་སྔོ་ཟེར་ཡོད་རེད། ཡ་ན་རོ་ཡོ་མ་ཡོམ་ཟེར་ཡོད་རེད། ཧ་མ་ཧཾ་ཟེར་ཡོཾ་ཟེར་ཡོད་རེད། དེ་ཕལ་ཆེར་ཡོཾ་དེ་ལ་ཡི་གེ་གཅིག་ནང་ལ་མདའ་ཚིག་ཐིག་ལེ་རྒྱག་ཁ་བྱས། ཐིག་ལེ་འོག་ལ་མདའ་ཚིག་རྒྱག་ཁ་བྱས། མདའ་ཚིག་དེ་ཆེན་པོ་རྒྱག་ཤོག་ནི། ཨ་ནི་ཀློག་མཁན་རྒས་པའི་ན་རོ་དང་ནང་ནས། ཡ་ན་རོ་ཡོ་མ་ཡོམ་ཟེར་བྱ་མེད་འགྲོ། དེ་ཕལ་ཆེར་ཡ་མ་ཡམ་ཡིན་དགོས་འདུག་ཁག་པོ་རེད། ཤན་གྱི་མིང་ལ་ཡ་མ་རེད། འདྲི་བ། ཡ་མ་རེད་བ། སྙིང་ག་ཧཾ་ཡང་སྔོ་ཤན་གྱི་མ་རེད། བྱས་ན་ཤན་གྱི་མ་ཟེར་དུས་ཡ་མ་ཡིན་ཙང་མིང་དང་པོ་དེ་ཡ་རེད། ཡ་དེ་ལ་ཐིག་ལེ་བརྒྱན་ཡོང་ན་ཡམ་རེད། དེ་ཡང་མེད་འགྲོ་གསུང་ཡ་ཆེ། དེ་འདྲ་བྱེད་ཡོང་ད་དེ་ཡི་གེ་དེ་ལྟ་འགྲོ་ས་ག་ཅང་མི་འདུག་བ། དེ་ཡི་གེ་ལྟ་བ་འདི་རེད་ཟེར། དེང་སང་ལག་པ་གང་ཡོད་ཀྱི་པར་ཁོ་པའི་གསུང་ཆོག་ཤ་སྟག་ཅིག་པར་ཤ་སྟག་ཅིག་ཡི་གེ་ཤ་སྟག་བྲིས་ནས་འདི་དག་དང་འདི་མ་དག་ཟེར་ས་ཡོད་མ་རེད། ད་གསུང་འབུམ་ཚོ་ཡིན་ནའི་པའི་བོད་ལ་ལས་ཡི་གེ་དག་འདི་བ་ལས་འོང་ངེས་སུ་བྲིས་གང་ཐུབ་དང་རྒྱག་གང་ཐུབ་ཞུ་དག་གཏོང་མཁན་མེད་པ་བྱས། དེ་ལ་སྔས་མ་ཡིན་ན་སྦ་སའི་དཔེ་ཆ་དེ་དག་པོ་ཡོད། སྦ་སའི་དཔེ་ཆ་ཟེར་རེད། ད་སྦ་སའི་དཔེ་ཆ་ཟེར་ཀྱང་ཟེར་མི་དགོས། གང་ག་སྦ་ས་རེད་ཤག་དེ་ཧ་གོ་གི་མི་འདུག་དེ་ཡིན་ནའི་ཧཾ་ཡང་སྔོན་པོ་ཕལ་ཆེར་ཡང་ཡིན་པ་ལ་ཆ་བཞག་གི་འདུག་མ་ང་གི། སྙིང་ག་ཧཾ་ཡང་སྔོན་པོ་ཤན་གྱི་མ། མགྲིན་པ་ཧྲཱིཿ་མུ་དཀར་པོ་རྨོངས་བྱེད་མ། ཨ་ནི་ཧྲཱིཿ་མུ་རྨོངས་བྱེད་མ་བྱས། རྨོངས་བྱེད་མ་བྱས། མགྲིན་པ་ཧྲཱིཿ་མུ་དཀར་པོ་རྨོངས་བྱེད་མ། དཔྲལ་བ་ཧྲཱིཿ་ཧྲཱིཿ་སེར་པོ་གཅོད་བྱེད་མ། གཅོད་བྱེད་མ་བྱས། སྤྱི་གཙུག་ཏུ་ཧཱུྃ་ཧཱུྃ་ལྗང་གུ་སྐྲག་བྱེད་མ་བྱས། ཡན་ལག་ཐམས་ཅད་ལ་ཕཊ་ཕཊ་དུ་ཀ་ཙཎྜི་ཀ། ཡན་ལག་ཐམས་ཅད་ཟེར་ཡན་ལག་དེ་ལ་ཚིགས་ཆེན་བརྒྱད་ལ་བཀོད་པ་རེད། ཚིགས་ཆེན་བརྒྱད་ཟེར་ཡ་དེ། ཕྲག་པ་གཉིས། དཔུང་མགོ་རེད་བ། དཔུང་པའི་མགོ་གི་ཚིགས་དེ་ཚིགས་ཆེན་ཕྲག་པ་རེད། དེ་ནས་མར་བོལ་གོང་། མཁྲིས་མ། ལག་པ་གི་མཁྲིས་མ་རེད། རྐང་པ་གི་དཔྱི་མགོ་རེད། དཔྱི་མགོ་གི་ཚིགས་ཆེན་དེ་རེད། དེ་ནས་མར་པུས་མོ་བཀོད་མ་རེད། མར་རྐང་འགག་ཚང་ལ་ཡ་རྐང་པའི་བོལ་གོང་གི་ཚིགས་དེ་རེད། བྱས་ཙང་ལག་པ་ལ་ཚིགས་གཉིས། རྐང་པ་རེ་ལ་ཚིགས་གཉིས་ཡོད་དུས་རྐང་ལག་བཞི་ལ་ཚིགས་བརྒྱད་ཡོང་གི་རེད། བརྒྱད་པོ་དེ་ལ་ཟླ་བའི་དཀྱིལ་འཁོར་བརྒྱད་བྱས། རེ་རེ་སྒང་ལ་ཕཊ་ཕཊ་དུ་ཀ་རེ་རེ་བྱས། ད་གང་ག་ལོ་ཁ་དོག་དེ་ཧ་གོ་གི་དང་དུ་ཀ་བྱས། ད། ཡི་གེ་ནང་ལས་འོད་ཟེར་རང་མདོག་ཅན་སྤྲོས་ནས། རང་མདོག་གི་འོད་ཟེར་སྤྲོས་ནས་དུ་ཀ་འདི་ལས་འོད་ཟེར་སྤྲོས། མཛུབ་གུ་རྩེ་ཚུན་ཆད་པའི་འོད་ཟེར་གྱིས་ཚུར་གཏུབ། ད་ག་ནང་བཞིན་ཕྲག་པ་གི་ཕཊ་དེ་ལས་འོད་ཟེར་དུ་ཀ་དེ་དག་མདོག་གཅིག་པ་རེད། མར་འདི་ཕཊ་དུ་ཀ་བར་དུ་སྤྲོས། དཔྱི་མགོའི་ཕཊ་ལས་འོད་ཟེར་དུ་ཀ་སྤྲོས། བོལ་གོང་གི་ཕཊ། བོལ་གོང་གི་ལས་རྐང་པའི་མཛུབ་གུ་ཚུར་གང་ག་ལ་བ་ཤུགས་གང་བ་འགྲོ་བྱས། ཡན་ལག་ཚུ་བྱས། ད་ནི་ལྟེ་བའི་ཨོཾ་པདྨ་དམར་པོ་དེ་ལས་འོད་ཟེར་དམར་པོ་འཕྲོས། དཔྱི་མགོའི་དེ་བར་དུ་བས། ད་གོས་ཐུང་རྟ་དམར་པོ་གཏོང་བཞག་ཉིན་གོན་པའི་བཟོ་འདྲ་བྱས། སྙིང་ག་ཧཾ་ཡང་སྔོན་པོ་ལས་འོད་ཟེར་སྔོན་པོ་འཕྲོས། ལྟེ་བའི་དམར་པོ་དེ་ལ་མར་ཁེབས། མགྲིན་པའི་འདི་རེད་བ། མགྲིན་པ་བྱས་ནས་ད་ཁ་ལ་ལྕེ་ཡི་རྩ་བ་ལ་དགོངས་བསྡད་ཡོད་རེད། ཧྲཱིཿ་མུ་དཀར་པོ་དེ་ལས་འོད་ཟེར་དཀར་པོ་འཕྲོས། སྔོན་པོ་དེ་ལ་མར་གཏུབ། དཔྲལ་བ་ཧྲཱིཿ་ཧྲཱིཿ་སེར་པོ་ལས་འོད་ཟེར་སེར་པོ་རྒྱང་འདྲེན་མེད་པར་དུ་སྤྲོས་ནས་སྔོན་པོ་དེ་ལ་མར་གཏུབ། ད་སྤྱི་གཙུག་དེ་ལྗང་གུ་དེ་ལས་འོད་ཟེར་ལྗང་གུ་ཞྭ་མོ་གཡོགས་པ་རུ་བྱས་ནས་མར་དཔྲལ་བའི་སེར་པོ་དེ་ལ་གཏུབ། དོན་དུ་ཡང་སྙིང་འོད་ཟེར་གྱིས་མ་གོས་པ་པས་སྟོང་པ་བཅུ་རྩ་བ་ནས་མེད་པ་བྱས་ནས་པས་ཁེབས་ནས་གཏུབ་བཞག་ཡ་དེ། གྲུབ་ཆེན་ལ་ཕུག་པའི་མན་ངག་ཡིན་ཟེར། ལ་ཕུག་པའི་རྐྱང་རྐྱང་གི་གསར་དུ་གསུངས་པ་དེ་ཡིན་གྱི་མ་རེད་དེ། ལ་ཕུག་པའི་འགྲེལ་པ་ནང་ལ་གསལ་པོ་ཅིག་གསུངས་ཡོད་ཀྱི་རེད་བ། དེ་འདྲ་ཙང་ལ་ཕུག་པའི་མན་ངག་ཡིན་ཟེར་དེ་ག་ནང་བཞིན་དགོས་གསུངས་ཡོད་རེད། ད་གོ་ཆ་བགོས་པ་ཅིག་ད་དཔེར་ན་ཡེ་ཤེས་པ་སྤྱན་དྲངས་ཡོང་དུས། ཡེ་ཤེས་པ་བས་སྟེང་འོག་ཕྱོགས་མཚམས་ཚང་མ་ནས། ཕྱོགས་བཅུ་ན་བཞུགས་པའི་དཔའ་བོ་དང་དཔའ་མོ་དབང་ཕྱུག་མ་ཡེ་ཤེས་ཀྱི་འཁོར་ལོ། དཔལ་འདི་ནི། འགྲོ་བ་དག་པའི་འགྲོ་བ་ན་བའི་རྣལ་འབྱོར་མ་གྱུར་པ་དང་བཅས་པ་བས། གང་ན་ཇི་ཡོད་འདྲ་པོ་དེ་ཚོ་སྤྱན་དྲངས་ཡོང་ནས་རྡོ་རྗེ་རྣལ་འབྱོར་མའི་རྣམ་པ་ཅན་ལ། དམར་ཆིང་ཆིང་བྱས་ནས་མེ་སྟག་འཕྲོས་པ་ནང་བཞིན་སྤྱན་དྲངས་ཡོང་ནས། སྟེང་ནས་མར་བྱོན་པ་ཚོ་བས། དེ་ནས་བས་བུ་ཡུག་འཚུབས་པ་ལྟ་བུ། བར་ནས་བྱོན་པ་ཚོ་དགེ་འདུན་མང་པོ་ཆོས་སྐོར་ལ་ཕེབས་པ་ལྟ་བུ་ཟེར་ཡོད་རེད། དགེ་འདུན་མང་པོ་ཆོས་སྐོར་ལ་ཕེབས་པ་དེ་བས། ཨ་ནི། མང་པོ་ཅིག་ཚང་མ་ཤེས་ཤིག་ཕེབས་ཡོད་མེད་འགྲོ། ད་འདི་གསུང་ཡ་དེ་ཚོགས་ཆེ་ས་ཅིག་ཡིན་གྱི་རེད། འོག་ནས་བྱོན་པ་ལྟ་བུ་ས་འོག་ས་གཞི་ནས་ན་བུན་འཕྲོས་པ་ལྟ་བུ་གསུང་གི་ཡོད་རེད། དོན་དུ་ཡང་ནི་ཕྱོགས་མཚམས་གང་ག་ནས་བས་སངས་རྒྱས་མེད་ས་མེད་པ་ཡིན་ཙང་བས་སངས་རྒྱས་ཐམས་ཅད་བས་རྡོ་རྗེ་རྣལ་འབྱོར་མའི་རྣམ་པ་ཅན་ལ་སྤྱན་དྲངས་དགོས་པའི་དམིགས་པ་རེད། སྐྱབས་ཡུལ་ཚང་མ་ལོ་སྤྱན་དྲངས། གང་ག་ལོ་གཅིག་ལ་གཅིག་ཐིམ་གཅིག་ལ་གཅིག་ཐིམ་གཅིག་ལ་གཅིག་ཐིམ་པའི་ཆ་ཚང་རྡོ་རྗེ་རྣལ་འབྱོར་མ་གཅིག་ལ་ཐིམ་ནས་ཛཿ་ཟེར་དུས་ཙམ་ནས་དེ་རང་གི་སྤྱི་བོ་ལ་བཀུག་ཧཱུྃ་ཟེར་བ་རང་ལ་ཐིམ། བཾ་ཟེར་དབྱེར་མེད་དུ་འདྲེས། ཧོཿ་ཟེར་དུས་མི་གཉིས་པ་མེད་པ་གཉིས་བཞིན་དུ་རྗེས་སུ་བས་གཉིས་བཞིན་དུ་བཞུགས་པའི་མོས་པ་བྱེད་ཟེར་རེད། བཅིང་དགུག་གཞུག་བཅིང་གཉིས། དགུག་ཟེར་ཡ་དེ་ད་ཡེ་ཤེས་པ་དམ་ཚིག་པ་སྤྱི་བོ་ལ་ཚུར་བཀུག་གཞུག་ཟེར་དུས་ད་ཡེ་ཤེས་པ་དམ་ཚིག་པ་ལ་མར་གཞུག་དགུག་གཞུག་བྱས། བཅིང་ཟེར་དུས་ཚུར་པས་ཁ་ཁ་བྱེད་རྒྱུ་མེད་ངེས་ཚུར་བཅིང་། གཉིས་ཟེར་དུས་ཁ་ཁ་བྱེད་རྒྱུ་མེད་ནས་པས་བཙོན་ལ་བཅུག་བཞག་པའི་བཟོ་འདྲ་བྱས་ཏེ་པས་མ་འདོད་བཞིན་དུ་བཞུགས་བསྡད་པ་མིན་པ་ཅིག་གིས་པས་ཐུགས་མཉེས་བཞིན་དུ་པས་འབྲལ་བ་མེད་པར་བཞུགས་པ་བྱས། གཉིས་པས་གཉིས་པ་བྱས་བཞི་དེ་རེད། ད་མི་ཚེ་གཅིག་ཁེངས་འདུག་ད། བས་ཆ་ཚང་འགྲོ་གི་མེད་ནོ། ད་ལྟ་ཚོགས་ཐེངས་གཅིག་ཡོད་རེད། ཇ་བླུགས་འགྲོ་གི་གཅིག་ཡོད་མ་རེད། ད་ཨ་ལེ་འོ་ནི་ཡ། ཚོགས་ཀྱི་གྲོས་གཞི་གསོལ་ཇ་ཐམས་ཅད་ཡར་ཚོགས་འདུ་ཞུ་ཞུ། ཨོ་ཡ། ད་དབང་བསྐུར་རྗེས་ཟློས་བྱས་པ་ལ། དཔའ་བོས་དཔའ་མོས་བྱིན་གྱིས་བརླབས་པ་ཕོ་ཉ་གསུམ་ཟེར་བ། དཔའ་བོས་དཔའ་མོས་བྱིན་གྱིས་བརླབས་པ། དབང་བསྐུར་རྗེས་ཟློས་བྱས་པ་ལ་དབང་ལྷ་སྤྱན་དྲངས་དགོས་རེད། ཡང་འབར་བའི་ཕྱག་རྒྱ་དེ་ག་ནང་བཞིན་ཕན་ཡོན་མི་བྱེད། ད་ཕན་མི་ཕྱག་རྒྱ་ཟེར་ཕན་མི་བྱེད་ཆེ་ཆུང་བྱས་ན། རང་གཅིག་པོ་ཡིན་ན་ནི། བྱ་རོག་སྒྲོ་ཐོགས་ཚུལ་གྱིས་ལབ་དགོས་གསུངས་ཡོང་། ཆེན་པོ་ལབ་དགོས་པ་རེད། ཕན་ཡོན་མི་ཟེར་པ་རབ་ཏུ་ལབ་དགོས་རེད། ཤི་ད་མི་འགྲོ་ལོང་ངན་འདྲ་བོ་དེ་འདྲའི་ལབ་རྒྱུ་ཡོད་མ་རེད། འཁྲིས་ལ་བྱ་རོག་འདྲ་བོ་དེ་ཡོད་ནི་དེ་འགྲོ་ཚུལ་གྱིས་ལབ་དགོས་གསུངས་ཡོད་པས། དེ་རེད། ཨ་ནི། ཕན་ཡོན་བྱས་ཡང་། རང་གི་ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས། དབང་གི་ལྷ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་སྤྱན་དྲངས། དཀྱིལ་འཁོར་དེ་བས་དཀྱིལ་འཁོར་དཔག་ཏུ་མེད་པ་སྤྱན་དྲངས་ན་ཡག་པོ་ཡོད། དཀྱིལ་འཁོར་མང་པོ། དུས་རྒྱུན་དབང་བདེ་མཆོག་གི་ནང་དཀྱིལ་འཁོར་འཁོར་དང་བཅས་པ་སྤྱན་དྲངས་ཟེར་ཡོད་རེད། འཁོར་བྱས་ན་ནི་དཀྱིལ་འཁོར་དེ་ལ་གཙོ་འཁོར་ཡོད་རེད། དཀྱིལ་འཁོར་མི་བསྐྱོད་པའི་རིགས། རྡོ་རྗེ་རིགས། འཁོར་ལོའི་རིགས་ཟེར་རིགས་དྲུག་གི་དཀྱིལ་འཁོར། ཅི་འདོད་ཡོད་ཙང་རིགས་ཀྱི་གཙོ་འཁོར་ཡོད་ཡིན་པ་རེད། ད་གང་ཡིན་ནའི་དཀྱིལ་འཁོར་མང་པོ་སྤྱན་དྲངས་ནའི་འདྲ་གཅིག་བྱས་ནས་དཀྱིལ་འཁོར་སྤྱན་དྲངས། དེ་བཞིན་གཤེགས་པ་ཐམས་ཅད་མངོན་པར་དབང་བསྐུར་དུ་གསོལ་ཟེར་གསོལ་བ་བཏབ། ཨ་ནི་སྒོ་ཚང་མ་རྗེས་ཀྱི་ཁྲིད་ད་ཁ་སང་དབང་ཞུ་བ་དང་གཅིག་པ་རེད། དཔའ་བོ་རྣམས་ཞི་བ་བརྗོད། དཔའ་མོ་རྣམས་རྡོ་རྗེ་སློབ་དཔོན་རྫོགས་རྡོ་རྗེ་དབང་བསྐུར་བསྒོམ་མཛད། ཡུམ་གྱི་ཕག་མོ་དང་བཅས་པའི་རིན་པོ་ཆེ་བུམ་པ་བདུད་རྩིས་གང་བ་བཟུང་ནས་སྤྱི་བོ་ནས་དབང་བསྐུར་བའི་མོས་པ་མཛད། དབང་བསྐུར་དུས་ལ་བགེགས་བསྐྲད་བྱེད་ཡ་དེ་ལ་ཤིས་བརྗོད་བྱེད་ཡ་དེ་ལ་དེ་ནི་འདི་རེད། ཧེ་རུ་ཀ་དཔལ་འབར་བའི་སྐུ་མངའ་བ། ཧ་ཡ་གི་ཅན་སྲིད་གཡོ་བ་ཅན། ཧོང་ཕེ་བདུད་བཞི་ལས་རྒྱལ་བ། བདེ་མཆོག་འཁོར་ལོ་བཀྲ་ཤིས་རྟེན་འབྲེལ་སུ་ཤ་དང་། དབྱེར་མེད་མཉམ་པར་བརྗོད་པ་སྔགས་ཀྱི་སྐུ། ཨ་ལི་ཀ་ལི་གཉིས་མེད་རོལ་པའི་གསུང་། ཨང་གི་ངོ་བོ་མཚོན་པའི་ཐུགས། རྡོ་རྗེ་ཕག་མོ་བཀྲ་ཤིས་རྟེན་ཟེར་ཤིས་བརྗོད་ཚུལ་གྱི་པའི་དབང་ལ་སོགས་ཀྱི་ཤིས་པ་བརྗོད་པའི་མོས་པ་བསྐྱེད། ད་ནང་བཞིན་དེ་ནི། ཇི་ལྟར་དམ་པ་གཙང་བྱེད་ནི། ད་རྡོ་རྗེ་གླུ་ལེན། རྡོ་རྗེ་གླུ་ལེན་ཟེར་ཡ་དེ། སྟོང་ཉིད་སྟོང་པ་ཉིད་དུ་བརྗོད་བྱ་བསྟན་པའི་གླུ་ལ་རྡོ་རྗེའི་གླུ་ཟེར་གི་རེད། རྡོ་རྗེ་སྟོང་ཉིད་ལ་གོ་དུས་གོ་ཡ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་ཟེར་མཁན་དེ་རྟོགས་སོང་ན། དེ་ནས་བདག་འཛིན་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་སུ་འདྲ་ཅིག་མི་མཐུན་པའི་ཕྱོགས་ཀྱི་ཚུར་འཛིན་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ་དེ་ལ། དགེ་རྩ་བྱང་ཆུབ་ཏུ་བསྔོ་ན་གསང་བ་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་འཛད་པ་རེད། ཟད་རྒྱུ་ཡོད་མ་རེད་ཟེར་གྱི་འདུག་བ། དེ་ཡང་ཁོང་ཁྲོས་མི་ཟད་པ་མ་རེད། ཁོང་ཁྲོས་ཟད་ཀྱི་ཡོད་རེད། ཁོང་ཁྲོས་མི་ཟད་པ་མེད་ལ་འབྲས་བུ་ཆུང་བས་མི་ཟད་པ་ཡིན་གྱི་ཁོང་ཁྲོས་མི་ཟད་པ་མེད་གསུངས། འབྲས་བུ་ཆུང་བས་མི་ཟད་པ་ཟེར་དུས། དགེ་བའི་རྩ་བ་ཅིག་བྱང་ཆུབ་ཏུ་བསྔོས་ནས། ཡང་ན་ཁོང་ཁྲོས་མ་བྱུང་བ་ཡིན་ན་ནི། ཁོའི་འབྲས་བུ་དེ་བས་ཚེ་འདི་སྐྱེ་བ་ཕྱི་མ་ཕྱི་མའི་ཕྱི་མ། བས་འབྲས་བུ་ག་ཚད་བྱུང་བཞག་ནས་ཁོ་རྫོགས་རྒྱུ་མེད་མཁན། བུ་ལོན་གཏོང་ནས་སྐྱེད་ཀ་ཟད་བསྡད་པའི་བཟོ་འདྲ་པོ། ཤིང་ཏོག་བཙུགས་ནས་བས། ཨ་ནི་ཤིང་ཏོག་བུ་ལོན་གཏོང་ནས་སྐྱེད་ཀ་ཟད་བསྡད་པའི་བཟོ་འདྲ་པོ། ཤིང་ཏོག་བཙུགས་ནས་བས། ཨ་ནི་ཤིང་ཏོག་མ་གཅོད། ཤིང་ཏོག་ཁོ་ར་གསོ་བྱས་བསྡད་ན་མེ་ཏོག་འབྲས་བུ་ལོ་མ་ཡལ་ག་ལོ་ལྟར་རེ་ཞིག་ཡོང་ནས་ཁོ་ཟད་ཡ་མེད་པ་འདྲ་པོ། འོ་དེ་འདྲ་ཡིན། ཁོང་ཁྲོས་མི་ཟད་པ་མེད་གསུངས་པ་རེད། དེ་མེད་ལུགས་དེ་ག་འདྲ་རེད་ཟེར་ན། འོ་ན། སྦྱིན་པའི་ལོངས་སྤྱོད་དག་ནི་འགྲོ་མིན་ན། སྐྱེ་བོ་ཚུལ་ཁྲིམས་སྐོམ་པ་ཉམས་ལེན་ན། སྐད་ཅིག་དངོས་གྲུབ་ཡོངས་སུ་ཟད་པས་ན། གཞན་གྱིས་དེ་ལ་ལོངས་སྤྱོད་འབྱུང་མི་འགྱུར་གསུངས་སྟངས་ལ་ལྟ་ན། སྦྱིན་པའི་ལོངས་སྤྱོད་འགྲོ་བ་ངན་པ་ངན་འགྲོའི་རྟེན་ལ་སྨིན་ན། བཅས་དང་བཅས་པ་ཟ་བཞག་པའི་བཟོ་འདྲ་ཟད་འགྲོ་གི་རེད། བདེ་འགྲོའི་རྟེན་ལ་སྨིན་ན་ཟད་གི་མ་རེད་གསུངས་ཡ་དེ་ག་རེ་རེད། དེ་ཁོང་ཁྲོས་ཟད་མི་ཟད་སྐད་ཆ་མི་འདུག་བ་ཟེར་ན་དེ་དེ་འདྲ་མ་རེད། ངན་འགྲོའི་རྟེན་ལ་སྨིན་ན་ནི་ཁ་གསོ་རྒྱག་མཁན་མེད་པ་རེད། ངན་འགྲོ་གི་དགེ་བ་བསགས་མ་ཤེས། ཟ་རྒྱུ་ཁོ་ར་མ་གཏོགས་མ་ཤེས་པ་རེད། རྫོགས་འགྲོ་རེད། བདེ་འགྲོའི་རྟེན་ལ་ཡིན་ན་ལོངས་སྤྱོད་འབྲས་བུ་དང་མྱོང་གི་མྱོང་གི་ལ་དེ་ལ་བརྟེན་ནས་ཡ་གསོ་ཡག་འདྲ་པོ་དགེ་བ་ཕྲ་ལ་ཕྲན་བུ་བྱེད་རྒྱུ་ཡོད་ཡིན་ཙང་། གསོ་གི་གསོ་གི་བྱས་པ་ཡིན་དུས་རྫོགས་ཡག་མེད་པ་རེད། མ་གཏོགས་ཁོང་ཁྲོས་མི་ཟད་པ་གསུངས་པ་མེད། ཅེས་པ་ཡིན། བསྐལ་པ་སྟོང་བསགས་པའི་དགེ་རྩ་ཟེར་ཡག་འདྲ་པོ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཁོང་ཁྲོས་མི་ཟད་གསུང་ཡག་དེ་གསུངས་ཡོད་མ་རེད། ད་ཁོང་ཁྲོས་མི་ཟད་གསུང་ཡག་དེ། སྟོང་ཉིད་རྟོགས་པའི་ལྟ་བས་ཟིན་པའི་དགེ་རྩ་དེ་བསྔོ་བ་རྣམ་པར་དག་པའི་རྒྱས་བཏབ་ན་མི་ཟད་གསུངས་པ་རེད། དེ་མི་ཟད་ཡག་དེ་སྟོང་ཉིད་རྟོགས་པའི་བློ་དེ་ཁོང་ཁྲོའི་གཉེན་པོ་རེད། ཁོང་ཁྲོ་གི་ཕར་ཁོ་ལ་གནོད་ཐུབ་ཀྱི་མ་རེད། ཁོ་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་གང་ག་ལོག་གི་གཉེན་པོ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཚང་མ་གི་གཉེན་པོ་རེད། སྒྲིབ་པ་གང་ག་སྤོང་མཁན་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་རེད། དེ་འདྲ་ཡིན་ཙང་ཕར་སྟོང་ཉིད་རྟོགས་པའི་བློ་ལ་གནོད་པ་ཚབས་ཆེན་བྱེད་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ཙང་སྟོང་ཉིད་དེ་རྡོ་རྗེ་ཟེར་དགོས་ཡ་དེ་རེད། ཨ་ནི་རྡོ་རྗེ་གླུ་ལེན་བྱས་པ་རེད། རྡོ་རྗེ་ཟེར་དགོས་ཡ་རྒྱུ་མཚན་དེ་ལ། རྡོ་རྗེ་ཕ་ལམ་ཟེར་མཁན་དེ། ཚུར་གང་གིས་མི་གནོད་ཕུལ་ཐུབ་མཁན་ཕར་དངོས་པོ་གང་ག་ཕར་སྐྱོང་ཐུབ་མཁན་ཡིན་ཙང་། ཨ་ནི། རྡོ་རྗེ་བྱས་པ་རེད། རྡོ་རྗེ་གི་དོན་དེ་ལ་རྡོ་རྗེ་བདུན་ཆོས་བདུན་བཤད་འདུག་བ། འདི་རེད། སྲིད་པ་དང་བཅས་པ་ལ་སོགས་པ་གང་གིས་སྐྱོབ་རྒྱུ་མེད་མཁན། གཞུང་ཞིག་བྱེད་མི་ནུས་པ། སྲིད་དུ་མེད་ཅིང་བཅད་དུ་མེད། གཞིག་ཏུ་མེད་ཅིང་གཞུང་མེད་ཕྱིར། སྟོང་ཉིད་རྡོ་རྗེར་བརྗོད་པར་བྱ། འདི་ཞོག་དང་། རྣམ་འཇོམས་ཀྱི་གཟུངས་ཀྱི་མཐའ་ལ། རྡོ་རྗེ་རྣམ་འཇོམས་ཀྱི་གཟུངས་ན་མོ་ཙནྡྲ་མེ་བཟའ་གིས་མར་རྫོགས་ཚར་ནས་མི་དགེ་བཤང་སྟེ་སླེབས་དུས་ཉི་མ་ནུབ་མགོ་དེ་མར་གསུང་གྲོས་བྱེད་དུས་ཡིན་ན། བདེན་པ་སྲ་བ་ཐོགས་པ་མེད་པ་མ་ཕམ་པ། ཐམས་ཅད་དུ་མ་ཕམ་པ་དང་ཐོགས་པ་མེད་པ་ཟེར་སྣ་ཁ་བདུན་གསུངས་ཡོད་རེད། བདེན་པ་སྲ་བ་ཟེར་ཅིག་སྣ་ཁ་བདུན་དེ་སྟོང་པ་ཉིད་ཀྱི་དོན་དག་རེད། འོ་དེ་འདྲ་གསུངས་ཡོད་པ་ཡིན་ཙང་སྟོང་པ་ཉིད་རྟོགས་པའི་བློས་ཟིན་པའི་ཨ་ནི་བསྔོ་བ་དགེ་རྩ་དང་བསྔོ་བཞག་ན། འབྱུང་མེད་པ་ཡིན་པ་རེད་ཁོང་ཁྲོ་གི། དེ་མིན་ཁོང་ཁྲོ་གི་འབྱུང་གི་ཡོད་རེད། ད་འདི་རྡོ་རྗེ་གླུ་ལེན་ཟེར་ཡ་དེ་དེ་ག་རང་རེད། སྟོང་ཉིད་བརྗོད་བྱ་བྱས་པའི་གླུ་ལ་སྟོང་ཉིད་རྡོ་རྗེ་གླུ་ཟེར་གི་ཡོད་རེད། ད་ཡིན་ནའི། དཔའ་མོ་རྣམས་ཀྱི་རྡོ་རྗེ་གླུ་ལེན་ཟེར་ཡ་དེ། རྡོ་རྗེ་བརྗོད་བྱ་སྟོང་ཉིད་བརྗོད་བྱ་བྱས་པའི་གླུ་བཏང་ནས་དཔའ་མོ་24པོ་དེ། ཨ་ནི་སྙིང་པོ་རྣལ་འབྱོར་མ་བཞི་གཙོ་བོ་ཡུམ་དང་ལྔ་གི་དབང་བསྐུར་བའི་དམིགས་པ་བྱས། བདེ་མཆོག་དབང་ཞུ་དུས་དང་གཅིག་པ་རེད། གཟུགས་རྡོ་རྗེ་མ་ལ་སོགས་མཆོད་པ་བྱས། འོ་དེ་འདྲ་བྱས་ཇི་ལྟར་བལྟམས་པ་ཙམ་ཟེར་གི་ཟེར་ནས་དེ་ནི། འོ་འདི་ནི་རང་གི་སྤྱི་བོར་མར་དབང་བསྐུར་སོང་བསམ་པའི་དམིགས་པ་བྱས། དེ་ལྟར་དབང་བསྐུར་བ་བརྟེན་ནས་བུམ་པའི་ཆུ་བདུད་རྩིའི་ཆུས་རང་གི་སྤྱི་བོ་ནས་དབང་བསྐུར། དབང་བསྐུར་ནས་ལུས་གང་དྲི་མ་དག་ཆུ་བླ་མ། ཨ་ནི། སྤྱི་གཙུག་ཏུ་འཁྱིལ། སྤྱི་གཙུག་ཏུ་ཡར་ལུས། སྤྱི་གཙུག་ཏུ་འཁྱིལ། སྤྱི་གཙུག་ཏུ་ལུས་གཅིག་པ་རེད། སྤྱི་གཙུག་ནས་ཕར་འཛག་མ་འགྲོ་ཅིག་ཡར་འཁྱིལ་བྱས་བསྡད་པ་དེ་རྣམ་སྣང་ཧེ་རུ་ཀ་ཡུམ་དང་བཅས་པའི་དབུ་ལ་གྱུར། དབུ་རྒྱན་ལ་གྱུར། སྤྱི་གཙུག་ཏུ་ཡར་ལུས་པ་ད་ལྟ་དོན་དག་གཅིག་པ་རེད། དཔེ་ཆ་ཁ་ཤས་ནི་སྤྱི་གཙུག་ཏུ་འཁྱིལ་བ་ལས། ཁ་ཤས་སྤྱི་གཙུག་ཏུ་གནས་པ་ལས། ཁ་ཤས་ནི་སྤྱི་གཙུག་ཏུ་ཡར་ལུས་པ་ལས་ཟེར་གྱི་འདུག་ཨང་། དོན་དག་གཅིག་པ་རེད། རྣམ་སྣང་ཧེ་རུ་ཀ་ཡུམ་དང་བཅས་པའི་དབུ་རྒྱན་ཟེར། རྣམ་སྣང་ཧེ་རུ་ཀ་དེ་སྐུ་མདོག་དཀར་པོ་དེ་ཁ་སང་ཞུ་བ་ཡིན་བསམ་བྱུང་། རྣམ་སྣང་གི་རིགས་བདག་བྱེད་དགོས་ཡ་དེ་རྣམ་སྣང་གི་རིགས་མ་རེད་དེ། ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཡིན་ཙང་། ཨ་ནི་དེ་ལ་ཤེས་རབ་དེ་ལ་ཐབས་ཀྱིས་བརྒྱན་པ་ཡིན་ཙང་། ཐབས་ཀྱི་གཙོ་བོ་དེ་ནི་གཟུགས་པོ་རྣམ་པར་དག་པ་རྣམ་སྣང་རེད། དེ་ཡིན་ཙང་ཡུམ་ཤེས་རབ་ཆོས་སྐུའི་ངོ་བོ་དེ་ལ་སྣང་ཕྱོགས་ཀྱི་པའི་ཐབས་གཟུགས་ཕུང་རྣམ་དག་རྣམ་སྣང་གི་གཟུགས་སྐུ་རྒྱས་བཏབ་པ་ཡིན་གསུངས་པ་རེད་བ། དེ་ཡིན་ཙང་རྣམ་སྣང་ཧེ་རུ་ཀ་ཡུམ་དང་བཅས་པ་དབུ་རྒྱན། རྣམ་སྣང་སྐུ་མདོག་དཀར་པོ། སྤྱི་གཙུག་གི་ནོར་བུ་ཡོད་རེད། སྤྱི་གཙུག་གི་ད་གིན་བཤད་པ་རེད། རུས་པའི་འཁོར་ལོ་གཅིག་གི་སྟོང་པ་བཞག་ཡིན་པ་དང་སྟོང་པ་བྱས་བཤད་རྒྱུ་ལས་གསུངས་རེད། དེ་གཅིག་ལ་ནོར་བུ་དམར་པོའི་ཆ་དགུ་པ་གཅིག་བཙུགས་དགོས་རེད། ཏོག་རེད། དེའི་སྒང་ལ་རྡོ་རྗེ་གཅིག་བཙུགས་དགོས་རེད། ཆ་དགུ་དེ་སྟོང་པ་རེད། དེ་ཁོག་པ་ནང་ལ་ཆུའི་ལྷག་མ་ཡར་ལུས་རེད། རྣམ་སྣང་ཧེ་རུ་ཀ་བཞུགས་ས་དེ་རེད། རེད། དབང་བསྐུར་ཇི་ལྟར་མི་བྱེད་ན་ཡི་གེ་རྟགས་ལ། ཡེ་ཤེས་ཀྱི་མེ་རབ་ཏུ་འབར་བའི་དབུས་ན་བཞུགས་པའོ་ཟེར་ཙ་ལ། ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པ་རྣམ་སྣང་ཧེ་རུ་ཀ་ཡུམ་དང་བཅས་པས་དབུ་བརྒྱན་པའོ། རིགས་བདག་དེ་གསལ་བཏབ་བྱ་དགོས་རེད། དེ་རིགས་བདག་རང་ཆས་བྱས་པ་རེད། ད་རིང་འདི་རིགས་བདག་གིས་བརྒྱན་པ་རེད། དེ་གཉིས་ཁྱད་པར་ཡོད་མ་རེད། རྒྱལ་པོ་ལ་བུ་གཅིག་ལས་མེད་ན། རྒྱལ་པོའི་སྤུ་གུ་དེ་སྐྱེ་བའི་ཉིན་གོ་ནས་ད་ཁོ་རྒྱལ་པོ་ཡིན་པ་ཐག་ཆོད་པ་རེད། རྒྱལ་པོའི་བུ་འཁྲུངས་ཡོང་དུས་ནི་རྒྱལ་པོ་བྱེད་ཀྱི་རེད། མ་འོངས་པ་ན་ཁོ་ཡིན་སོང་བ་རེད། དེ་ཡིན་ཙང་ལྷ་སྐྱེ་དུས་འདིར་བའི་རིགས་ཡིན་སོང་ནས་རིགས་བདག་གིས་དབུ་བརྒྱན་བཞག་པ་རེད། ཡང་རྒྱལ་པོ་མེད་མཁན་ཡིན་ན་བསྐོ་བཞག་བྱས་ནས་ཡར་ཁྲི་འདོན་མ་བྱས་བར་དུ་རྒྱལ་པོ་མ་ངེས་པ་རེད། དེ་ཡིན་ཙང་དབང་བསྐུར་རྗེས་ཟློས་བྱས་ནས་དབུ་བརྒྱན་དུས་གཞི་ནས་རྒྱལ་པོ་ངེས་པ་རེད། ད་དཔེ་དེ་གཉིས་རེད། རྣམ་སྣང་ཧེ་རུ་ཀ་ཡུམ་དང་བཅས་པས་དབུ་བརྒྱན་པ་གྱུར། རྣམ་སྣང་ཧེ་རུ་ཀ་བྱས། འཁོར་ལོ་དང་དྲིལ་བུ་འཛིན་པ། རུས་པའི་རྒྱན་དྲུག་གསོལ་བ། ཡར་བཞེངས་པ་བྱས་ནས་འདྲ་མར་བཞུགས་པ་བྱས་ནས་བྱས་པ་མེད། དེ་འདྲ་ཅིག་དབུ་བརྒྱན་པའི་དམིགས་པ་བྱས། ད་དེ་དབང་བསྐུར་རྗེས་ཟློས་ཟེར་ཏེ་བྱས། ད་མཆོད་པ་འབུལ་དགོས་རེད་པ། ད་ཡང་རང་གི་ཐུགས་ཀ་ནས་མཆོད་ལྷ་ཕར་སྤྲོས། ཨ་ནི་བྱིན་གྱིས་བརླབས་པའི་བདག་བསྐྱེད་མཆོད་པ་བྱིན་གྱིས་བརླབས་བཞག་པ་དེ་ནི་མཆོད་རྫས་དེ་ཚུར་ཐོགས་ནས་ཡར་ཚུར་ཕུལ། མཆོད་ཡོན་ལ་སོགས་པའི་མཆོད་པ་རྣམས་རང་ལྷར་གསལ་བ་ལ་ཕུལ། ལྷར་གསལ་བ་ལ་ཕུལ་ནས། ཕར་སྤྲུལ་མཁན་དེ་རང་གི་ཐུགས་ཀ་ནས་རང་གི་ཐུགས་ཀ་ནས་ད་སྤྲུལ་ཚད་པོ་དེ་ལུས་དཀྱིལ་གྱི་ཐུགས་ཀ་ནས་སྤྲུལ་དགོས་རེད། ལུས་དཀྱིལ་གྱི་གཙོ་མོ་ཡོད་པ་རང་གི་ཐུགས་ཀ་གཙོ་མོ་དེ་ལུས་དཀྱིལ་རེད། ལུས་དཀྱིལ་གྱི་གཙོ་མོའི་ཐུགས་ཀ་བཾ་ཡིག་རེད། བཾ་ཡིག་གི་ནཱ་ད་དེ་ནས་ཕར་སྤྲུལ་ནས་འོ་མཆོད་ལྷ་དཔག་ཏུ་མེད་པ་ཕར་སྤྲུལ། མཆོད་པ་ཚུར་ཕུལ། འོ་དེ་འདྲ་བྱས་དེ་ནས་ཡར་ཚུར་བསྡུས། མཆོད་པ་ཉེར་སྤྱོད་རོལ་མོ་དང་བཅས་པ་ཕུལ། དེ་ཚར་ནས་ཡང་ནང་མཆོད་ཕུལ། དབང་སྲུང་མ་ལ་འབྲུ་གསུམ་བཏགས་ནང་མཆོད་ཕུལ། ཡང་རོལ་དུ་ཆེན་པོ་ཕར་སྤྲུལ། ཡང་ནང་མཆོད་ཚུར་ཕུལ། ལྗགས་རྡོ་རྗེ་འོད་ཟེར་སྦུ་གུས་གསོལ། བདེ་སྟོང་སྐྱེ་བའི་དམིགས་པ་བྱས། དེ་རེད། ད་ཕྱི་མཆོད་ནང་མཆོད་གཉིས་བྱས། ད་གསང་མཆོད་ཕུལ། གསང་མཆོད་དུས་ལ་རྟགས་བསྒྱུར་བ་དང་མ་བསྒྱུར་བ་གཉིས་རེད། རྟགས་བསྒྱུར་གྱི་ཡིན་ན་ནི་རང་ཉིད་རྣལ་འབྱོར་མ་གསལ་བ། ནུ་མ་སྤངས་པ་ཕོ་ལྷར་འགྱུར། ཀ་ཀཱུ་ལ་དབུས་ཡང་དག་གནས། འགྲམ་གྱི་དྲིལ་བུ་དག་ཏུ་གྱུར། བོ་ལ་དྲིལ་ཟེའུ་འབྲུ་དག་ཏུ་གྱུར། དགའ་ཆེན་ཧེ་རུ་ཀ་ཡི་རོ། གསང་ཡུམ་རྡོ་རྗེ་རྣལ་འབྱོར་མ། མཁའ་འགྲོ་ཀུན་འདུས་བདག་ཉིད་གྱུར་ཟེར་ལབ། ང་རང་ཚོ་རྟགས་བསྒྱུར་ན་ཏོག་ཙམ་བདེ་སྟོང་སྐྱེ་བདེ་བ་ཡོད་རེད། སྒྲུབ་པ་པོ་ཕོ་ཡིན་ན་ནི། ང་རང་ཚོ་བདེ་སྟོང་དེ། སྐྱེས་པ་ལ་བརྟེན་ནས་མི་སྐྱེ་བ་བུད་མེད་ལ་བརྟེན་ནས་སྐྱེ་དགོས་མཁན་ཡིན་ཙང་རང་སྐྱེས་པ་ཁོ་ར། རྟགས་ཚུར་བསྒྱུར། རྣལ་འབྱོར་མ་མ་བརྗེད་པ་བྱས། ཚུར་རྟགས་བསྒྱུར་སྐྱེས་པ་བྱས། རྟགས་བསྒྱུར་ལུགས་དེ་ལས་ནུ་མ་གཉིས་པོ་དེ་ཕར་མེད་པ་བྱས། འབྲས་བུ་ཚུར་སྐྱེས། མཚན་མའི་ལ་འབྲས་བུ་སྐྱེས། འོ་དེ་འདྲ་བྱས་ནས། བའི་ཕོ་ལུས་ལ་གྱུར། ཨ་ནི་གསང་ཡུམ་རྡོ་རྗེ་རྣལ་འབྱོར་མ་བྱས། ཨ་ནི་ཡབ་ཡུམ་གཉིས་ཀྱི་གསང་གནས་བྱིན་གྱིས་བརླབས། ཡབ་གསང་གནས་མི་པ་ལ་གསང་གནས་བྱིན་གྱིས་བརླབས། ཤྲཱི་བཛྲ་ཧེ་རུ་ཀ་སྔགས་དེ་བརྗོད་བཞིན་དུ་སྙོམས་པར་ཞུགས། སྙོམས་པར་ཞུགས་པ་ལས་ནི་བདེ་བ་སྐྱེས། དགའ་བཞི་རིམ་གྱིས་དྲངས་ནས་ལྷན་ཅིག་སྐྱེས་བདེ་བ་སྐྱེས་དམིགས་པ་བྱས། དེས་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེས་སོང་བསམ་པ་གསང་སྔགས་དགའ། ང་ཚོ་འབྲེལ་བ་བྱས་དྲགས། དམིགས་པ་བྱས་ལོང་བ་མེད། ལྟོ་ཟ་ལོང་བ་ཡོད་ལ་མེད། མ་གཏོགས། མཆོད་པ་བཞི་ཡི་སྐབས་སུ་པའི་གསང་མཆོད་དེ་ལ་ཧ་ཅང་གི་དལ་པོ་བྱས་པའི་བསམ་བློ་གཟབ་གཟབ་གཏོང་ནས་པའི་ཡབ་ཡུམ་ཕན་ཚུན་སྙོམས་པར་ཞུགས་པའི་སྐབས་ལས་པའི། ཡུམ་གྱི་སྒྱུ་རྩལ་དུ་སུ་པའི་ཡིད་ལ་བྱས་ནས་ཡིད་ལ་འདྲེན་ནས་པའི་སྒྱུ་རྩལ་64་མ་བྱུང་ན་རྩ་བའི་སྒྱུ་རྩལ་བརྒྱད་ལ་སོགས་པ་བསམ་བློ་གཏོང་། སྐེད་པ་འཁོར་ལོ་དང་བསྐོར་བ་དང་སྐེད་པ་བསྐྱོད་པ་དང་སེན་མོ་འདེབས་པ་དང་སོ་འདེབས་པ་དང་གཞལ་ཆུང་དང་། གསེར་གྱི་སྒྲ་འབྱིན་པ་དང་། འོ་དེ་འདྲ་གི་པའི་སྟེང་ན་འདུག་པ་ལ་སོགས་པ་དེ་ཚོ་པའི་བསམ་བློ་གཏོང་ནས་དེ་ཚོ་རེ་རེ་གི་པའི་ཅིག་འདོད་ཆགས་འདྲ་པོ་ད་ཟེར་དགོས་རེད། ཐ་མལ་པ་ཡིན་ན་བདེ་བ་རེ་རེ་སྐྱེ་ཡོང་རྒྱུ་ཡོད་རེད། དེ་འདྲ་ལ་བརྟེན་ནས་དེ་ནི་ཐ་མ་པའི་སྙོམས་པར་ཞུགས། སྙོམས་པར་ཞུགས་ནས་དགའ་བཞི་རིམ་གྱིས་དྲངས་ནས་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་བའི་སྐབས་ལ་སྟོང་པ་ཉིད་ལ་པའི་ཡུལ་དུ་གྱུར་བདེ་སྟོང་ཡེ་ཤེས་སྐྱེ་བའི་དམིགས་པ་ཅིག་བདེ་སྟོང་ཡེ་ཤེས་ལམ་གྱི་སྲོག་འདྲ་པོ་དེ་ཡིན་ཙང་སྲོག་གཙོ་བོ་བདེ་སྟོང་ཡེ་ཤེས་སྐྱེ་བའི་ཐབས་ཤ་སྟག་སྤྲད་དགོས་རེད། འོ་ད་དེ་འདྲས་བྱས་གསང་བ་སྙོམས་འཇུག་བྱས། སྒྲུབ་པ་པོ་བུད་མེད་ཡིན་ན་ནི། བུད་མེད་རྟགས་བསྒྱུར་སྐྱེས་པ་བྱས། བུད་མེད་ལ་བརྟེན་ནས་བདེ་བ་སྐྱེ་བ་དེ་ཡང་ཏོག་ཙམ་ཁག་པོ་ཡོད་རེད། རྟགས་མ་བསྒྱུར་བ་བྱས། རང་ཉིད་རྡོ་རྗེ་རྣལ་འབྱོར་མ་ཁ་ལ་ཁ་ཊྭཱཾ་ག་འཁོར་ལོ་སྡོམ་པ་སྤྱོད་པ་སྙོམས་པར་ཞུགས་པས་ཁ་ཊྭཱཾ་ག་འཁོར་ལོ་སྡོམ་པ་ལ་ཕར་གྱུར་དེ་དང་སྙོམས་པར་ཞུགས་ཡང་བདེ་བ་སྐྱེ་བའི་དམིགས་པ་བྱས། ད་བདེ་བ་དེའི་སྟོང་པ་ངེས་པའི་དེ་ཁོ་ན་ཉིད་མཆོད་པ་བྱས། གསང་བ་དང་དེ་ཁོ་ན་ཉིད་མཆོད་པ་ཕུལ། མ་འདུག་ཟེར་ཡ། དབང་བདེ་སྟོང་ཟེར་དུས། དབང་གསུམ་པ་བཞི་པ་གཉིས་ཀྱི་གཉིས་དང་འབྲེལ་བའི་དབང་གསུམ་པ་གསང་བ་དང་འབྲེལ་བའི་བདེ་བ། བཞི་པ་ཚིག་དབང་དང་འབྲེལ་བའི་སྟོང་པ་ཟེར་བྱས་ནས། འདི་རེད་པ། གསང་བའི་མཆོད་པ་དང་དེ་ཁོ་ན་ཉིད་མཆོད་པ་གཉིས་བསྟན་ཡོང་གི་ཡོད་རེད། འོ་ཡ། ད་བསྟོད་པ་མགོ་ལ་སླེབས་པ་རེད། བསྟོད་པ་མགོ་ལ་སླེབས་པ་ཡིན་ཙང་སྤྱིར་བཏང་བསྟོད་པ་ཟེར་མཁན་འདི་ལ་པའི་རྐང་རྗེས་དེ་ཧ་ཅང་གི་ཕན་ཡོན་ཆེན་པོ། འདི་འདོན་དུས་ད་ཡུམ་གྱི་བསྟོད་པ་ཡིན་ཙང་ཡུམ་གྱི་གང་ཅིག་བཏོན། ཡང་དུས་རྒྱུན་ཐུན་དྲུག་འདོན་དུས་ང་རྣལ་འབྱོར་མ་གཙོ་བོ་བསྟེན་མཁན་ཡིན་ཟེར། ཡབ་ཀྱི་རྐང་རྗེས་གཡུག་ཤོར་རྒྱུ་ཡོད་མ་རེད། རྐང་རྗེས་དེ་དཔེ་ཆ་ཁོ་རང་ན་ཡོད་རེད། རྐང་རྗེས་ཀྱི་ཕན་ཡོན་ཅིག་གསུངས་ཡོད་རེད། རྐང་རྗེས་སྟོན་མཁན་དེ་ལ་བའི་རྐང་རྗེས་འདོན་པའི་རིང་ལ་བའི་ཕྱོགས་བཅུའི་སངས་རྒྱས་དང་བྱང་སེམས་གང་ག་རང་གི་ལུས་ལ་ཞུགས་ཡོང་། བླ་མ་འདྲ་བ་མཇལ་འགྲོ། ཕྱག་ཕར་འཚལ་དུས་རྐང་རྗེས་འདོན་འཚལ་དགོས། ཡང་སངས་རྒྱས་ཐམས་ཅད་བླ་མ་དེའི་སྐུ་ལ་ཞུགས་ནས་བྱིན་གྱིས་བརླབས་ཡོང་། སྐུ་གསུང་ཐུགས་རྟེན་མཇལ་ནས་རྐང་རྗེས་མཇལ་དགོས། བསྟོད་དགོས། སྐོར་བསྐོར་ནས་རྐང་རྗེས་སྟོན་དགོས། འོ་དེ་འདྲའི་བྱིན་རླབས་འཇུག་སྟངས་གཞན་དང་མི་འདྲ་བ་ཡོད་གསུངས་ཡོད། དེ་འདྲ་ཡིན་ཙང་རྐང་རྗེས་དེ་ལ། རྐང་རྗེས་རྒྱ་སྐད་མ་དག་པོ་མ་བྱུང་བོད་སྐད་ཁོ་ར་རྒྱབ། བཅོམ་ལྡན་དཔའ་བོ་དབང་ཕྱུག་ལ་ཕྱག་འཚལ། ཧཱུྃ་ཧཱུྃ། བཅོམ་ལྡན་དཔའ་བོ་དབང་ཕྱུག་ཟེར་ཧ་གོ་དགོས་རེད་པ་ད། བསྐལ་པ་ཆེན་པོ་མེ་དང་མཉམ་པའི་འོད་ཟེར་བའི་གཟི་བརྗིད་ཀྱི་ཆ་ནས་བསྟོད་པ་རེད། རལ་པའི་ཅོད་པན་མི་ཟད་པ་དང་དེ་རལ་པ་བྱས་ཅོད་པན་བྱས། རལ་པའི་ཅོད་པན་མི་ཟད་པ་དང་། ཇི་ལྟ་བ་བཞིན་དུ་ང་ཚོ་གོ་གི་མ་རེད། རྒྱུད་ཀྱི་ཚིག་ཟིན་ཟབ་པོ་རེད། རལ་པའི་ཅོད་པན་མི་ཟད་པ་དང་། སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན་ཟེར་ཡ་དེ་ལ་བདེ་མཆོག་ལ་ཕྱག་སྟོང་ཕྲག་ཡོད་མ་རེད། མེད་པ་ཡིན་ཙང་ཕྱག་ནི་སྟོང་ཕྲག་འབར་བའི་འོད་ཟེར་ཅན་ཟེར་བྱས་ནས་ཕྱག་ནི་སྟོང་ཕྲག་འབར་བའི་འོད་ཟེར་ཅན་ཟེར་ཏེ་ཕྱག་དེ་ལ་ཡང་པའི་འོད་ཟེར་སྟོང་ཕྲག་འབར་བ་བྱས་ནས་སྟོང་ཕྲག་འབར་བའི་འོད་ཟེར་ཅན་ཟེར་བྱས་ཡིན་ཟེར་བྱས་ནས་དངོས་ཤུགས་ཀྱིས་བསྒྱུར་ཡོད་རེད། ཡིན་ནའི་བསྒྱུར་མི་དགོས་གསུང་གི་ཡོད་རེད། བསྒྱུར་མི་དགོས། འཁོར་ལོ་སྡོམ་པ་ལ་ཕྱག་སྟོང་ཕྲག་ཡོད་རེད། ཞལ་གཅིག་ཕྱག་གཉིས་ནས་ཞལ་འབུམ་ཕྱག་འབུམ་གྱི་བར་དུ་ཡོད་རེད། སྟོང་ཕྲག་ཨ་ལ་ལ་ཡོད་དེ་ཡོད། འཁོར་ལོ་སྡོམ་པའི་རྩ་རྒྱུད་ནང་ལ་ཡོད་རེད། བྱས་ཙང་བསྒྱུར་དགོས་པ་མ་རེད། ད་ག་བཞག་ཆོག་རེད། ཕྱག་ནི་སྟོང་ཕྲག་འབར་བའི་འོད་ཟེར་ཟེར་བ་མ་ཕྱག་སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན། དགྲ་སྟ་ཞགས་ལྡན་མདུང་དང་ཁ་ཊྭཱཾ་དང་ཕྱག་མཚན་གྱི་སྒོ་ནས་བསྟོད་པ་རེད། མདུང་དང་ཁ་ཊྭཱཾ་འཛིན། སྟག་གི་པགས་པའི་ན་བཟའ་འཛིན་པ་ཅན་ན་བཟའ་རེད་པ། སྐུ་ཆེན་དོས་ཁ་གེ་ཏ་དང་སྐུ་མདོག་གི་སྒོ་ནས་བསྟོད་པ་རེད། ད་ལྟ་ང་ན་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ། ཕག་མོ་རང་གི་མཚན་གྱིས་བསྟོད། ཕག་མོ་རིག་མའི་དབང་ཕྱུག་ཕག་སེང་མེ་ཏོག་ཟེར་དུས་བཅོམ་ལྡན་དཔའ་བོའི་དབང་ཕྱུག་ཡིན་པ་དང་ཡུམ་དེ་རིག་མའི་དབང་ཕྱུག་ཡིན་པ་གཉིས་པ་གཅིག་པ་རེད། ཁོང་རྣལ་འབྱོར་མ་རྣམས་ཀྱི་དབང་ཕྱུག་ཡིན་པ། བདེ་མཆོག་ནི་དཔའ་བོ་ཚང་མ་གི་དབང་ཕྱུག་ཡིན་པ། ཕག་མོ་རིག་མའི་དབང་ཕྱུག་འབྱུང་པོའི་འཇིགས་པ་ཐམས་ཅད་རྡོ་རྗེ་འཆི་མེད་འཇོམས་ཟེར་དུས་འབྱུང་པོའི་འཇིགས་པ་ཚང་མ་འཇོམས་མཁན་ཡིན་པ། འོ་ད་དེ་ནི་མ་ཚིག་དེ་ཚོ་གོ་བདེ་པོ་འདྲ་ཅིག་རེད། ཡིན་ནའི་འདི་ནང་ལ་སྔགས་སྐད་ཡོད་རེད། དེ་སྔགས་སྐད་ཡོད་ས་སྔགས་ཀྱིས་བསྟོད། དེ་རིང་སྔགས་ཀྱིས་བསྟོད་དགོས་རེད། སྔགས་ཀྱིས་བསྟོད་གི་ཡིན་ན། བདེ་མཆོག་གི་ཡབ་ཡུམ་གྱི་ཁྱད་ཆོས་དེ་ལ་སྔགས་འདོན་ཡག་དེ། མཆོད་པའི་སྐུ་ལ་སྔགས་འདོན་ཡག་དེ་ལ། ཌ་མ་རུ་དང་དྲིལ་བུ་དཀྲོལ་ནས་འདོན་ཡག་དེ། དཀྲོལ་ནས་ཡག་ག་ཡོད་རེད། འདོན་ཡག་དེ་མཆོད་བསྟོད་གཉིས་ཀ་རེད། སྔགས་ཀྱི་མཆོད་པ་དང་སྔགས་ཀྱི་བསྟོད་པ། སྔགས་ཀྱི་མཆོད་པ་དེ་བདེ་མཆོག་གི་ཁྱད་ཆོས་ཅིག་རེད། སྔགས་ཀྱི་མཆོད་པ་དེ་ལ་བདེ་མཆོག་ཡབ་ལ་ཡིན་ན་རྩ་སྔགས། སྔགས་གང་ག་བཏོན་ཨ་ནི་ཡེ་ཤེས་ནི་རྐང་རྗེས་སྔགས་བཏོན་གི་རེད། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་མ་རེད། ཨོཾ་ན་མོ་བྷ་ག་ཝ་ཏེ། བྷ་ག་ཝ་ཏེ་བཛྲ་ཝཱ་རི་བཾ་ཧཱུྃ་ཧཱུྃ་བས། ན་མོ་ཨཱརྱ་ཨ་ཝ་ར་ཛ་ཏྲི་ལོ་ཙ་མ་ཏེ་བྷེ་ཤྭ་རི་ཧཱུྃ་ཧཱུྃ་བས། ན་མོ་སརྦ་བུདྡྷ་མ་བཛྲ་ཟེར་ཏེ་མུ་ཡོད་མ་རེད། ན་རོ་ཡོད་མ་རེད། ན་མེ་ཟེར་བ་རེད། ད་དེ་མ་སྔགས་དྲུག་པ་དེ་ཡིན་པ་ཡིན་ན། ན་མེ་ཏཱ་ར་ས་ནི་ཟེར་ཡ་དེ་ལ་ཡང་རྗེས་འཇུག་ས་ཡིན་མཁན་དེ་ལ་མ་ལ་ན་རོ་ཡོད་མ་རེད། ས་དེ་མ་ལ་བྲིས་ན་མེ་ཟེར་བ་རེད། ད་ད་དུང་གཅིག་ཡོང་བ་ཡོད་དེ་དེ་ཏན་ཏན་རང་ང་ད་རེས་ཞུ་ཐུབ་ཀྱི་མི་འདུག་མི་འདུག་དེ་ཁ་སང་ངས་དཔེ་ཆ་གཅིག་ནང་ལ་ག་རེ་ཡིན་གཅིག་ནང་ལ་ན་རོ་ཡོད་པ་ཤ་སྟག་ཅིག་ཐུག་བསྡད་སོང་། དེ་ཡིན་ན་ཇོ་མོ་ཁྱེད་རང་ཚོ་ཐུགས་ལ་བཞག་ནས་གཟིགས་ཀྱི་ཡིན་ན། བདེ་མཆོག་དྲིལ་བུ་ལྷ་ལྔའི། དྲིལ་བུ་ལྷ་ལྔ་གི་བདག་མདུན་སྤུན་གསུམ་ནང་གི་བདག་བསྐྱེད་ནང་ལ་འདི་ཡོད་རེད། རྐང་རྗེས་བསྟོད་པ་ཚར་བ་གཟིགས་ཏེ་དེ་གསུང་བཤད་ཡོད་རེད། སྔགས་འདོན་སྟངས་སྔགས་ཀྱི་རྗེས་འཇུག་པའི་གྲངས་དང་དེ་ལ་ཐོབ་མ་ཐོབ་ཡོད་སྟངས་དེ་དག་པོ་གསུངས་ཡོད་རེད། སྔགས་དག་པོ་བྱུང་ནས་ཕན་ཡོན་ཆེ་ཡོད་རེད། སྔགས་དག་པོ་བྱུང་ནས་ཕན་ཡོན་ཆེ་ཡོད་རེད། མ་དག་ནས་དད་པ་ཆེན་པོ་ཡོད་དེ་ཕན་ཡོན་ཡག་པོ་ཡོད་རེད། རྒྱ་སྨན་བོད་སྨན་སྔགས་ལྡན་མ་གངས་ཅན་པ། ངལ་བ་འབྲས་བུ་མ་བྱུང་མེད་པར་མ་གྱུར་ཏམ་ཟེར་དཔང་ལོ་ཙཱ་བ་ཆེན་པོ་གི་གསུང་རེད། སྔགས་ཀྱི་འདོན་ཁ་བྱས་ང་ཚོ་བོད་སྐད་བོད་པའི་སྔགས་འདོན་ཁ་བྱས། སཾ་སྐྲྀཏ་སྐད་ཡང་མ་རེད་པ་བྱས། བོད་སྐད་ཡང་མ་རེད་པ་བྱས་རྒྱ་སྨན་བོད་སྨན་བྱས། འོ་དེ་འདྲ་སྔགས་འདོན་དེ་བོད་གངས་ཅན་པ་ཚོ་དཀའ་ལས་བརྒྱབ་པ་ལ་དོན་དག་མེད་པ་བྱུང་བ་མ་རེད་པས་གསུང་བ་རེད། ངལ་བ་འབྲས་བུ་མེད་པར་མ་གྱུར་ཏམ་གསུངས། སྔས་མ་ལོ་ཙཱ་བ་གཅིག་ཡོང་པའི་སྐོར་དུས། དེང་སང་གི་འདི་རེད། ལོ་ཙཱ་བ་མ་ཟད་རྒྱ་གར་ཨ་ཙ་ར་གཅིག་དེ་བ་གཅིག་ཚུར་བཅར་ཡོང་དུས། ལོ་ཙཱ་བ་ད་ནི་འདི་རེད། ལོ་ཙཱ་རིན་ཆེན་བཟང་པོ་རེད། དེ་དུས་བགྲེས་པོ་བགྲེས་པོ་བྱས་དབུ་དཀར་པོ་བྱས། ཚོགས་ལ་ཕེབས་ནས། རྣམ་འཇོམས་སྔགས་གསུང་གི་ཡོད་རེད། ན་མོ་རཏྣ་ཏྲ་ཡ་ན་མོ་ཙནྡྲ་མེ་ཙོ་པ་ནི་མ་ཧཱ་ཡ་ཆ་སིན་ཏ་པ། ཏེ་ཡ་ཐ་ཨོཾ་ཏཱ་རུ་ཏྲ་ཏཱ་རུ་ཏྲ་ཟེར་ཡ་དེ་སྔགས་རིང་བསྲེལ་ཡོད། རྣམ་འཇོམས་སྔགས་རིང་དེ་ནང་ལ་ཡང་བསྐལ་པ་གཏུགས་ནས་འདོན་ཡ་སྔགས་རྒྱས་བསྡུས་གསུངས་ཡོད་དེ། འོ་དེ་ཡོད་ཙང་དེ་གསུངས་བསྡད་དེ། ཨ་ཙ་ར་དེ་གི་ཚོགས་ལས་མཇལ་ཏེ་ཡ་མཚན། བྲན་ཀུན་མགོ་དཀར་རེ་དེ་གི་ནི། རྣམ་འཇོམས་འདོན་གི་འདུག་གཞན་པ་ཚོས་ག་རེ་འདོན་ངས་རྩ་ནས་ཧ་གོ་མ་བྱུང་བྱས་པ་རེད། བོད་སྐད་དེ་སཾ་སྐྲྀཏ་དག་པོ་མ་བྱུང་བ་རེད། ཨ་ནི་རྒྱ་གར་དེ་གི་མགོ་མ་ཚོས་པ་རེད། དེ་འདྲ་ཡིན་ཙང་བྱུང་ན་དག་པོ་དགོས་པ་རེད། དག་པ་མ་བྱུང་ནའི་ཕན་པ་ཡོད་རེད། དགོང་དག་རྩམ་པ་སློང་མཁན་གཅིག་ཡིན་ན་ནི་ཨ་ཅག་ལགས་དང་ཨ་མ་ལགས་དང་ཅོ་ལགས་དང་སུ་དཔེ་ལེགས་བཤད་ནས་མཁས་པོ་བཤད་ནས་རྩམ་པ་རག་གི་རེད། ཨ་ནི་ལྐུགས་པ་ཡིན་ན་མིང་བཏགས་མ་ཤེས་པ་བྱས་ལྐུགས་བརྡ་འཛིན་ཅིག་བྱས་ནས་འགྲོ་དེ་ནས་རྩམ་པ་རག་གི་རེད་པ། ད་ལྟ་དེ་ག་ནང་བཞིན་དག་པོ་མ་བྱུང་ན་དད་པ་ཡོད་ན་དངོས་གྲུབ་ཐོབ་པ་རེད། དངོས་གྲུབ་དེ་ཐུན་མོང་དངོས་གྲུབ་ཙམ་རེད། བླ་མ་གཅིག་གིས་སྔགས་བསླབ་པའི་ལོ་རྒྱུས་བཤད་ཡོད་པ་ངས། ང་སྔགས་ཀྱི་སྒྲོམ་གཉིས་འདུས་པ་ནི་སྔགས་སློབ་རོགས་གནང་ཟེར། བླ་མ་གོ་གནས་ཆུང་ཆུང་ཟེར་ཡིན་འདྲ། འོ་འགྲིག་གི་ཟེར། ཁ་དང་སྣ་ནི་ར་ཤག་འདྲ་ཟེར་སྒྲོམ་ཞུ་ཟེར། ཁོ་འབག་ཚག་ཡིན་འདྲ། ཁ་ཡི་འབག་ཚག་སྣ་ཡི་འབག་ཚག་བྱས་ར་ཤག་དྲི་མ་འདྲ་པོ། ཁ་དང་སྣ་ནི་ར་ཤག་འདྲ། ཁོའི་སྔགས་ཡིན་པ་རེད་བསམ། ཁ་དང་སྣ་ནི་ར་ཤག་འདྲ་གང་དེ་ཤ་སྟག་བགྲངས་ནས་དེ་ནི་ཁོས་མི་ལ་ཕུ་རྒྱག་དུས་ནུས་པ་ཆེན་པོ་ཞེ་དྲག་ཡོད་རེད་ཁོ། ཁོ་མི་དད་པ་ཡག་པོ་བྱེད་ཀྱི་ཡོད་ཡིན་པ་རེད། ད་རྗེས་མ་ལྷ་སྒྲུང་སླེབས་འོང་དུས་འབྲུག་མོ་མོ་སྒྲུབ་མིད་པའི་ནང་ལ་ཡོད་མཁན་ཚོ་ཁོས་སྔགས་རྒྱག་ནས་གཏོར། མིག་ནང་ལ་འབུར་གཅིག་འོང་ཚོ་སྔགས་རྒྱག་ནས་མིག་ནང་ལ་དཀར་ཐིག་མེད་པ་འབུར་ཆགས་ཐུབ་ཀྱི་ཡོད་རེད། ཁོ་ལ་བླ་ངན་རིན་པོ་ཆེ་དེ་ལྷ་སྒྲུང་སྨྱོན་པ་ཡིན་པ་རེད། བྱུང་ཙང་དེ་ནི་མིད་པའི་ནང་ལ་འབུར་བཏོན་མ་ཐུབ་སོང་འགག་མྱོང་གཟུགས་བྱས་ནས། ཨ་ནི་ཞལ་གྱི་ཚུལ་གྱིས་ད་སྔགས་ནུས་པ་ཆེན་པོ་ཅིག་འདུག་ཟེར་འདུག་དེ་གདན་འདྲེན་ཞུ་འགྲོ་གི་ཟེར་འགྲོ་ནས་ཨ་མཆོག་ཁྲིད་ཡོང་ཁོ། ཁོ་ཚོ་ཡོང་བླ་མའི་སྐུ་མདུན་ཡོང་ནས་སྔགས་རྒྱག་འགྲོ་བྱས་དུས་སྔགས་འདོན་ནས་ཁ་དང་སྣ་ནི་ར་ཤག་འདྲ་འདོན་པ་ཡིན་པ་དེ་བླ་མ་བཞད་མོ་ཤོར། འབུར་དོད་སོང་བ་རེད། ལྷ་ངན་བླ་མ་རེད་དེ། དེ་འདྲ་བྱུང་ཡོད་རེད། ཡང་གཅིག་གིས་སྔན་མ་ལ་ཡ་ང་གདམས་ངག་གནང་རོགས་གནང་གདམས་ངག་གནང་རོགས་གནང་ཟེར། བླ་མ་ཐུགས་བྲེལ་ཚ་པོ་དགོངས་ཡོད་པས་གནང་ལོང་མེད་ཙང་། ཏོག་ཙམ་དགོངས་པ་མ་བབས་པ་བྱས། མ་རི་ལ་འཛག་སོང་ཆག་གི་འདུག་ཟེར། མ་རི་ལ་འཛག་སོང་མ་རྒྱུག་བྱས་པ་རེད། དེ་ན་ཁོས་བསམ་ནས་ཡ་ད་བླ་མའི་གདམས་ངག་དེ་ཡིན་པ་རེད། མ་རི་ལ་འཛག་ཟེར་ཡ་སྔགས་ཡིན་པ་རེད་བསམ། འདི་ཕྱག་རྒྱ་རེད་བསམ། ཁོ་ཕར་འགྲོ་ནས་དེ་ནས་ཡིན་ན་མཚམས་དེ་མ་རི་ལ་འཛག་མ་རི་ལ་འཛག་མ་རི་ལ་ཨ་ཡོང་ཙང་སུ་ཁོ་ནུས་པ་ཆེན་པོ་ཞེ་དྲག་ཆགས། མི་ནད་པ་འདོན་ཆེན་དེ་འདྲ་གི་གདན་འདྲེན་ཞུ་དུས་ནད་པའི་སྙིང་པོ་ལ་བསྟན་མ་རི་ལ་འཛག་མ་རི་ལ་འཛག་ཨ་བས་གནོད་པ་ཕན་འགྲོ་གི་ཡོད་རེད། ཁོ་མཐུ་ཆེན་པོ་བྱུང་ཡོད་རེད། ཨོ་དེ་འདྲ་ཡིན་ཙང་སྔགས་ཀྱི་དངོས་གྲུབ་སྒྲུབ་པ་ལ་སྔགས་མ་དག་ནས་ཕན་པ་དེ་ཡོད་རེད། དད་པ་ཆེ་བ་གལ་ཆེ་རེད། གཙོ་བོ་དད་པ་རེད། དད་པ་མ་བྱས་ན་གལ་ཡོད་མ་རེད། བཤེས་གཉེན་དེ་ཚོའི་སྐབས་ལ་དེ་ཚོ་ཡོང་གི་རེད། དད་པ་བྱས་ནས་ཆུ་སྟོད་སྒང་པོ་རིག་འཛིན་འཁྲུངས་ཟེར་ཡ་རེད། དགེ་ཚུལ་གྱི་ཨ་མ་གི་མུ་གེ་བྱུང་དུས་རྡོ་བཙུགས་ནས་བཞུ། རྡོ་བཞུ་ནས་འཐུང་། རྡོ་བཙུགས་ནས་ཟ་ཡག་གི་ལོ་རྒྱུས་དེ་ཚོ་ཡོད་རེད། དེ་འདྲའི་རེད་བྱས་ན་ད་འདི་བསྟོད་པ་དེ་བྱས། ད་བསྟོད་པ་དེ་གྲུབ་ནས་རྐང་རྗེས་ཀྱི་བསྟོད་པ་དེ་ཚར་སོང་ན། ད་འདི་རེད། དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་ཟེར་ཡག་དེ་འགྲིག་པ་བྱས། ད་ངག་འདོན་ཡན་འདོན་གཅིག་གཉིས་གཅིག་ཡིན་ཟེར་ཡག་གི་སྤྱོད་པ་བཟླས་པའི་རྣལ་འབྱོར་དེ་རེད། བཟླས་པའི་རྣལ་འབྱོར་དེ་ལ་ངག་འདོན་དང་ཡིད་འདོན་གཉིས་རེད། ངག་འདོན་ཡིད་འདོན་གཉིས་པོ་དེ། རྣལ་འབྱོར་11གི་གྲས་ལ་སྣ་ཁ་གཅིག་རེད། དེ་ལ་གཉིས། ངག་འདོན་ཡིད་འདོན་ལ་གཉིས་ཡོད་པ། དང་པོ་ངག་འདོན་གཅིག་ཡིན་ན་ཨ་ནི། དང་པོ་ཕྲེང་བ་འདི་བྱ་བ། ཕྲེང་བ་དེ་ལ་དེ་ནས་ཞི་བྱེད་དབང་དྲག་པའི་ཕྲེང་བ་སོ་སོ་འདྲ་པོ་བྱས། ཞི་བ་ལ་ཉ་གཅིག་དང་དུང་དང་། དེ་འདྲའི་ཞི་གི་ཕྲེང་བ་འདྲ་པོ། སྤྱན་རས་གཟིགས་མ་ཎི་འདོན་པའི་ཞི་ཕྲེང་དེ་བྱེད་ཀྱི་འདུག་སྤྱན་རས་གཟིགས་ཕྱག་མཚན་ཞི་ཕྲེང་ཡིན་ཙང་ཡིན་མིན་འདྲ། གང་ག་ལ་ཞི་ཕྲེང་བདག་འདོན་བྱེད་ཀྱི་འདུག་ད་ག་ནང་བཞིན། རྒྱས་པ་ལ་པདྨའི་སྙིང་པོ་འདྲ་པོ། ཨ་ནི། གསེར་གྱི་ཕྲེང་བ་ཟེར་ཡག་འདྲ་པོ། གསེར་ཞལ་ཟེར་ཡག་འདྲ་པོ། གསེར་ཞལ་ཟེར་མཁན་འདི་ཡིན་རྒྱུ་གསེར་ཡོད་རྒྱུ་ཡོད་འདྲ་འདུག་དེ། སཱ་ལི་སྦྲང་ཟེར་ངོ་ང་ཚོ་འོད་བརྒྱད་དེ་ངས་དེ་སཱ་ལི་སྦྲང་རེད། སྨན་པ་ཚོ་གིས་སྨན་ནང་འགྲོ་གི་རེད་དེ། སཱ་ལི་སྦྲང་ཟེར་དུས་གསེར་གྱི་མིང་རེད། རིན་ཆེན་སཱ་ལི་སྦྲང་གི་དབུ་རྒྱན་འདི། འོ་དེ་ཚོས་རྒྱས་པའི་བཟླས་པ་བྱེད་ཡག་དང་། དབང་གི་བཟླས་པ་ལ་ཙན་དན་དམར་པོའི་ཕྲེང་བ་དང་བྱུ་རུའི་ཕྲེང་བ་འདྲ་པོ། དེ་འདྲའི་དགོས་ཀྱི་ཡོད་རེད། དྲག་པོའི་ཕྲེང་བ་བཟླས་པ་བྱེད་ཡག་དེ་ལ་ཨ་ནི་ཐོད་ཕྲེང་། ཨ་ནི་ཐོད་ཕྲེང་དེ་མ་གཞི་ཞི་བྱེད་དབང་དྲག་གི་དབྱེ་བ་རེད་དེ། ཡིན་ནའི་འདི་ལ་ཡི་ད་ག་རེད། ཐོད་ཕྲེང་དེ་ཡག་པོ་ཡོད་རེད། ཡང་བཟླས་པ་འཇོན་རྒྱུ་མེད་པས། ཐོད་ཕྲེང་འདྲ་ཅིག་གས་མི་རྒྱ་ལ་གོ་ལ་བྱས་ན། ཁོ་གཉིས་མགོ་མ་ཐུག་པ་རེད། དེ་ལ་ཉག་ཆུང་ཙམ་བྱས་ན་ཡག་ག་ཡོད། ཐོད་ཕྲེང་དེ་ལ་མི་མགོ་ཐོད་པ་རེ་ལ་ཕྲེང་འབྲུ་རེ་རེ་ལས། ཐོད་པ་51་50་ཐམ་པ་ལ་ཕྲེང་འབྲུ་51་ཐམ་པ་བྱས། ཕྲེང་ལུང་བ་བཟོ་དགོས་ན་111་དགོས་ཀྱི་ཡོད་ན་ཐོད་པ་111་དགོས། ཕུ་ཐོད་དང་མུ་ཐོད། ཕུ་ཐོད་54། མུ་ཐོད་54་བྱས་108། ད་འདྲེན་པའི་སྐོར་དུ་ཕུ་ཐོད་རེ་རེ་མུ་ཐོད་རེ་རེ་བརྩེགས་པ་ནས་འདྲེན་དགོས་རེད། མ་ནོར་ཡག་གི་མཚན་མ་འདི་ལ་ཡང་ན་ཕུ་ཐོད་འདྲ་མུ་ཐོད་གཅིག་ལ་ཡང་ཟུར་ལ་ཨི་ཁུང་གི་དཔེ་ཟངས་ཀྱི་གཟེར་འདྲ་ཅིག་ཇི་སྙེད་ཡོང་དེ་སོ་རྒྱ་བཞག་པ་ཡོང་། འོ་དེ་འདྲའི་འདྲ་པོ་ཅིག་ཕྲེང་བ་ཅིག་ཕྲེང་བ་གསར་པ་སྐོར་ལ་ནི་ཁོ་རང་ན་ཡོད་པ་ནང་བཞིན་གྱི་ཕྲེང་བ་དང་ཁྲུས་གསོལ་བྱས། བསྐྱེད་ཆོག་བྱས། ལྷ་ལ་བྱས། ལས་ལྷ་མཁའ་འགྲོ་རིག་མ་ལ་བྱས་ནས་འདྲ། ཡང་ན་གསུང་རྡོ་རྗེ་ པདྨ་གར་གྱི་དབང་ཕྱུག་མ་ལ་བཅས། འོ་ན་དེ་འདྲ་བཅས་ནས་འདྲ་གར་བཅས་ནས་ཕྲེང་བ་བཅས་ཆོག་ཅེས། དེ་ནས་བཟུང་བ་ཅིག་གིས་ཨ་ནི་བྱོལ་སོང་གཏོང་ས་ལས་མ་ཁེ་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཟེར། ད་བཟླས་པ་དང་བཟླས་པའི་ངག་བཅད་བྱེད་ལུགས་དང་བཟླས་པ་སྐྱོན་བརྒྱད་དང་བྲལ་བ་ཟེར་ཡ་དེ་ཚོ་བསྙེན་པའི་སྐོར་གྱི་ཡིན་ཙང་བསྙེན་ཡིག་ནང་ལ་ཡོད་རེད། དེ་ཚོ་གཟིགས་པ་ན་དེར་བཤད་མི་དགོས་ཅིག་ཡིན། དུས་རྒྱུན་འདོན་པ་དེ་ལ་ཁས་ལེན་བཞག་པ་དེ་བས་མ་མཐའ་བྱས། སྔགས་ཀྱི་ཁས་ལེན་དེ་ལ་ཉུང་ཉུང་ཅིག་ལས་མེད་ནས་འདོན་པའི་སྐོར་དེ་བས་གང་ཐུབ་ཐུབ་འདོན། བས་ཐུན་རེ་ལ་ཕྲེང་སྐོར་རེ་རེ་མ་མཐའ་ཟིན་པ་གཉིས་རེ་ཕར་འདོན། ཨ་ནི་ཕར་མཐའ་བཅད། མཐའ་བཅད་ནས་ཐུན་མཚམས་ལ་ཡང་འདོན། ག་དུས་འགྲོ་འགྲོ་ལ་འདོན། འགྲོ་གི་འགྲོ་གི་འདོན། བསྡད་གི་བསྡད་གི་འདོན། ཉལ་ནས་འདོན། དེ་འདྲ་བྱེད་དགོས་རེད། གེགས་ཉུང་བ་རེད། འགྲོ་དང་མ་འགྲོ་ཅི་བྱེད་ས་ཅི་ཟ་དང་མ་ཟ་བྱེད་ཡོད་རེད། ལྟོ་ཅི་ཟ་ཟ་འདོན་དགོས། དེ་ལ་གེགས་ནི་ཡོད་མ་ཡིན་གསུངས་ཡོད་རེད། འོ་དེ་འདྲ་ཅིག་འདོན་གི་ཡིན་ན་ཚོགས་བསགས་ཡག་དང་གེགས་ཀྱི་བར་ཆད་མི་ཡོང་ཡག་གི་ཐབས་ཡིན་པ་རེད། ཕྱོགས་གཅིག་དེ་རེད། གཉིས་སུ་ནི་རྣལ་འབྱོར་མའི་བཟླས་པ་དེ། དེ་རེད་ན་བདེ་མཆོག་ཡབ་ཡུམ་གྱི་རྐང་རྗེས་དེ་སྟོན་གི་ཡིན་ན། རྐང་རྗེས་འདོན་མཁན་དེ་ལ་བས་ཞེ་དྲག་གི་བསོད་ནམས་ཆེན་པོ་གསོག་ཡག་དང་། རང་གིས་འདོན་པ་དང་གཞན་ལ་བསྐུར་ཏེ་ཞབས་ཕྱི་ཕར་ཞུ་ནས་འདོན་དགོས། དད་གུས་བྱས། ལྷ་མཇལ་ནས་འདོན་དགོས། ཕྱག་འཚལ་དུས་འདོན་དགོས་ཡ། དེ་འདྲ་ཡིན་ཙང་དྭགས་པོ་བླ་མ་རིན་པོ་ཆེ། བླ་མ་རྡོ་རྗེ་འཆང་གི་བླ་མ་ཡོད། དྭགས་པོ་བླ་མ་རིན་པོ་ཆེ་དེ་ཡ་ཞིག་ཁོང་ཙཱ་རི་ཕེབས་དུས། ཙཱ་རི་ཕེབས་ལམ་ལ་ཞལ་འདོན་རྐང་རྗེས་ཤ་སྟག་གསུངས་ནས་ཕེབས་པ་ཡིན་པ་རེད། ཙཱ་རི་འཁོར་དུས། འཁོར་འགྲོ་དུས། དེ་འདྲ་གི་ལོ་རྒྱུས་ཡོང་། ཨ་ནི། རྐང་རྗེས་དེ་འདོན་ཐུབ་ན་ཕན་ཡོན་ཞེ་དྲག་རྐང་རྗེས་ཀྱི་བསྟོད་པའི་ཕན་ཡོན་དང་དབང་སྲུང་མའི་ཕན་ཡོན་མཉམ་དུ་ལེ་ཚན་གཅིག་ཡོད་རེད། དཔེ་ཐུང་དེ་ནང་ལ་ཡོད་ཀྱི་རེད། བོད་ལ་བོད་ཡོད་ཡོད་པའི་ཤ་དེ་ནི་ཡོད་རེད། ད་དེ་ན་ཡོད་ཀྱི་རེད། ཅི་ཡོད་དེ་ཚོ་ལ་ཀློག་པ་དང་དེ་འདྲ་རེད། ཨ་ནི། བཟླས་པ་ཟེར་མཁན་འདི་ལ་བཟླས་པ་དམ་ཚིག་གི་བཟླས་པ། དོར་ལེའི་བཟླས་པ། ཕྱོགས་ཀྱི་བཟླས་པ། འཁྲུལ་པའི་བཟླས་པ། འཁྲུལ་པའི་བཟླས་པ་ཟེར་ཡག་གི་བཟླས་པ་དྲུག་ཡོད་རེད། ད་ང་རང་ཚོ་དུས་རྒྱུན་བཟླས་པ་དེ་ལ་དམ་ཚིག་གི་བཟླས་པ་ཁོ་གཙོ་བོ་རེད་བྱས། གོང་བུའི་བཟླས་པ་དེ་ཞེ་དྲག་གི་བྱིན་རླབས་ཅན་རེད། དམ་ཚིག་གི་བཟླས་པ་ཟེར་ཡ་དེ་བཟླས་དམིགས་ཀྱི་བྱས། འོད་ཟེར་ཕར་སྤྲོས་སེམས་ཅན་གྱི་དོན་ཕྱིར་སངས་རྒྱས་མཆོད་པ་ཚུར་བསྡུས་སྤྲོ་བསྡུ་བྱས་ཡ་དེ་ལ་དམ་ཚིག་གི་བཟླས་པ་ཟེར་གི་རེད། གོང་བུའི་བཟླས་པ་ཟེར་ཡ་དེ། སྔགས་ཕྲེང་འོད་ཀྱི་གོང་བུ་ལ་དམིགས་ནས། འོད་ཟེར་ཤིན་ཏུ་འབར་བ་འོད་ཀྱི་གོང་བུ་ཡིན་པ་ལ་དམིགས་ནས། མཆོད་མེ་སྤར་ནས་བསྒྲིགས་བཞག་པའི་བཟོ་འདྲ་བོ། དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་བཞག་ན་ཧ་ཅང་གི་བྱིན་རླབས་ཆེན་པོ་ཡིན། དེ་ཡག་ཤོས་གཅིག་ཡིན་གསུངས་པ་རེད། ད་དེ་འདྲའི་གི་བཟླས་པ་ག་རེ་བྱེད་ཀྱི་ནས་བྱེད། བཟླས་པའི་སྒང་ལ་ལུས་དཀྱིལ་གྱི་གཙོ་བོ། ལུས་དཀྱིལ་གྱི་གཙོ་བོ་གཙོ་བོ་བས་ལུས་དཀྱིལ་གྱི་གཙོ་མོ་དེའི་ཐུགས་ཀ་ལ། ཆོས་འབྱུང་ཉིས་བརྩེགས་ཀྱི་ནང་ལ། ཨ་ནི་སྔགས་ཕྲེང་བཾ་ཡིག་བཅས་བསམ་བློ་གཏོང་དགོས་རེད། ཆུང་ཆུང་ཡིན་ཙང་མོས་པ་ཙམ་མ་གཏོགས་ཞེ་དྲག་བསམ་བློ་འཁོར་ཐུབ་མེད་ནི་མི་ཤེས། ཡང་བཟླས་པ་བྱས་དུས་ལུས་དཀྱིལ་གནས་སྐབས་མི་མངོན་པ་བྱས་ནས། ལུས་དཀྱིལ་མེད་པ་བཟོ་འདྲ་བྱས་བཞག་ནས་མི་ཐུབ་པ་ནི་ཡོད་མ་རེད། ད་ག་འདྲ་བྱས་ནས་བཟླས་པ་བྱས། ངག་བཅད་བྱེད་དགོས་རེད། བཟླས་པ་བྱེད་དུས་ཁ་སྐད་ཆ་གཅིག་བཤད་བྱས་དེ་གཏོང་། ཐ་མལ་ལོང་ཐང་དང་བསྲེ་བ་དེ་སྐྱོན་བརྒྱད་ཀྱི་ནང་སྐྱོན་ཆེ་བ་གཅིག་རེད། དམིགས་པ་རྒྱ་ཡན་དུ་གཏོང་བ་དེ་སྐྱོན་གཅིག་རེད། དུས་རྒྱུན་དམིགས་པ་ག་ཚད་བྱས་ཐུབ་ཐུབ་དུ་ཕན་ཡོན་ཆེ་གི་རེད། སེམས་ཏོག་ཏོག་གཡེང་གི་རེད་པ་དེ། དེ་ལྟ་བ་རེ་ཤི་བས་ཡིན་ན། ལྕགས་ལམ་འགྲོ་ནས་བས་གཡེང་དགོས་ངེས་ཆགས་ཀྱི་རེད། ཨ་ནི་བཟླས་པ་ཡག་པོ་བྱེད། ལྷག་པར་དུ་རྣལ་འབྱོར་མ་དེ་ལ་སྔགས་དེ་ཞེ་དྲག་གདམས། བཟླས་པ་བྱེད། བསྙེན་པ་ཡག་པོ་ཨ་ཐུབ་ལྟ། བྱུང་ན་གཞི་བསྙེན་ཆེན་པོ་ཨ་ཐུབ་ལྟ། གཞི་བསྙེན་ཆེན་པོ་བྱེད་ཀྱི་ཡིན་ན། འབྲུ་འབུམ། གཞི་བསྙེན་བསྡུས་པ་དེ་ལ་འབུམ་32་འདོན་དགོས་རེད། གཞི་བསྙེན་བསྡུས་པ་དེ་ལ་འབུམ་100་འདོན་ནས་ལོ་གསུམ་རེད། ཨ་དེ་འདྲ་བྱེད་ཀྱི་ཡིན་ན་གཞི་བསྙེན་ཆེན་པོ་ཐུབ་པ་རེད། གཞི་བསྙེན་ཆེན་པོ་ཚར་ནས་གཡུག་མ་བཞག་པ་བྱེད། ག་ཚད་འདོན་གྱི་ཡིན་ན་ཁོ་བཀླགས་པས་འགྲུབ་ཀྱི་རིག་སྔགས་རེད། བཀླགས་པས་འགྲུབ་པའི་རིག་སྔགས་ཡིན་ཙང་བཀླགས་ན་འགྲིག་གི་རེད། ཡིན་ཙང་པའི་བསམ་བློ་གཏོང་མི་དགོས་བྱས། ཆོས་ཀློག་ཀློག་ཀློག་ཙི་བྱས་ནས་འགྲིག་ཡ་དེ་འདྲ་ཡིན་མིན་པ་རེད་བ། བཀླག་སྟངས་ཤེས་དགོས་རེད། ཁོ་ཀློག་སྟངས་དེ་བསྙེན་པ་གཏོང་ཡ་དེ་ཡིན་པ་རེད་བ། ཡིན་གྱི་རེད་བ་ད། དེ་འདྲ་ཡིན་ཙང་པའི་སྔགས་དེ་གང་འགྲོ་འགྲོ་འདོན་དགོས། ཕྱི་ཡི་མཁའ་སྤྱོད་སྒྲུབ་པ་ལ་སྔགས་བཟླས་པ་དེ་གཙོ་བོ་ཡིན། ནང་གི་མཁའ་སྤྱོད་བཟླས་པ་ལ་རྫོགས་རིམ་བསྒོམ་པ་བསྐྱེད་རྫོགས་བསྒོམ་པ་དེ་གཙོ་བོ་ཡིན་གསུངས། ནང་གི་མཁའ་སྤྱོད་སྒྲུབ་པ་དེ་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། ནང་གི་མཁའ་སྤྱོད་ཟུང་འཇུག་སྒྲུབ་ཡ་དེ་རེད། འོ་ཡ། དེ་འདྲ་ཅིག་རེད། དེ་ནས་ག་རེ་ཡག་ཡིན་ན་ད་དེ་མ་ཞུ་རྒྱུ་ད་མཇུག་པོ་ཚར་དགོས་བསམ་པ་རེད། ངས་དེ་དུས་ཚོད་རྫོགས་འགྲོ་གི་ཡོད་རེད། བྱས་ཙང་། བསྙེན་པའི་སྐོར་དེ་ཞུ་མི་དགོས་བྱས། དུས་རྒྱུན། ཨ་ནི་འགྲོ་གི་འདུག་གི་བསྡད་གི་བསྡད་གི་ཕྱག་ལ་ཕྲེང་བ་འཁྱེར་རྒྱུ་མེད་ནས་སྔགས་ཁོ་བཏོན་བཞག་ན་ཡག་པོ་ཡོད་རེད་པ། སྔགས་བཏོན་གི་བཏོན་གི་སྐབས་སྐབས་ལ་རྣལ་འབྱོར་པ་བསམ་བློ་གཏོང་། མཚམས་མཚམས་རྣལ་འབྱོར་མ་རང་གི་སྙིང་ག་ནང་ལ་བས་ བཾ་ཡིག་དང་དབྱེར་མེད་དུ་བསམ་བློ་བཏང་སྟེ་དད་པ་བྱས། བླ་མ་དང་རྣལ་འབྱོར་མ་དབྱེར་མེད་པ་མཁྱེན་བསམ་པ་གསོལ་འདེབས་དང་འབྲེལ་བ་འདོན། མཚམས་མཚམས་རང་རྣལ་འབྱོར་མ་གསལ་བ་ལ་དམིགས་པ་གཏད། ཡང་ཐུན་མཚམས་ཀྱི་ལྷ་གསལ་དེ་ཡོད་རེད་བ། དེ་འདྲའི་གསལ་ག་རེ་འདོན་འདོན་ཡོད་རེད་ད། སྔགས་དེ་ག་ཚོད་འདོན་ཐུབ་ཐུབ་འདོན། རྒྱུན་དུ་དམ་བཅའ་ཡོད་པ་དེ་ཉུང་མཐའ་བྱས་ནས་གང་ཐུབ་ཐུབ་འདོན། མཁའ་སྤྱོད་སྒྲུབ་པ་ལ་བའི་བཟླས་པ་དེ་གཙོ་བོ་ཡིན་གསུང་བ་རེད། དམ་བཅའི་གྲངས་ལ་ལྟོས་པ་མེད་པ་གང་ཐུབ་ཐུབ་འདོན་ཤོག་བསྙེན་པའི་གྲངས་ལ་བའི་འབུམ་ཕྲག་གཅིག་ནས་བཞི་ཡི་བར་ཡིན་གསུང་བ་རེད། ད་གཙོ་བོ་རྩོད་དུས་འགྲེལ་པ་བཞི་འགྱུར་བྱས་ཙང་འབུམ་བཞི་གཏོང་ཐུབ་ནས་བའི་བསྙེན་པ་ཚད་ལོངས་འདྲ་པོ་ཡག་པོ་བརྩི་དགོས་རེད། སྲིད་པའི་མ་ཡིན་པ་སྤུས་དག་པོ་གཅིག་བཞི་གཏོང་སྦྱིན་སྲེག་དེ་བཀྲག་ཐུབ་ན། དེ་ནི་བདག་འཇུག་ཏོག་ཏོག་འདོན། དམ་ཚིག་ཉམས་ཆག་སུ་གི་སུ་གི་བྱས། འདུག་སེ་རེད། གཉིས་ཏེ། རང་གི་ཐུགས་ཀར་བཾ་ཆོས་འབྱུང་གྲུ་གསུམ་ཉིས་བརྩེགས་ཀྱི་ནང་དུ་ཟླ་བའི་དཀྱིལ་འཁོར་གྱི་སྟེང་བཾ་ཡིག་སྔགས་ཕྲེང་ཁ་དོག་དམར་པོས་བསྐོར་བ་ལས་འོད་ཟེར་དམར་པོ་དཔག་མེད་འཕྲོས་ཟེར་ཡ་དེ་རེད། ཕར་འཕྲོས། ལུས་དཀྱིལ་གྱི་རྩུབ་མོས་ལུས་གང་། དེ་ནས་འཕྲོས་ལུས་དཀྱིལ་ཚང་མ་གསལ་བར་བྱས། དེ་ནས་ལུས་ཕྱི་ཡི་དཀྱིལ་པའི་ལུས་ནང་ཐམས་ཅད་གསལ་བར་བྱས་ནས་བ་སྤུའི་བུ་ག་ནས་ཕྱིར་སྤྲོས། ནས་དེ་པའི་མཐའ་ཁྱབ་ཏུ་སྤྲོས་ནས་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། སངས་རྒྱས་ཐམས་ཅད་ལ་མཆོད་པ་འབུལ། བྱིན་རླབས་ཐམས་ཅད་ཚུར་བསྡུས། འོ་དེ་ཕར་སྤྲོ་ཚུར་བསྡུ་ཤ་སྟག་རེད། དེ་སྤྲོ་བསྡུ་ཚར་ཁ་ཤས་ཅིག་བྱས་ནས། ཨ་ནི་སྤྲོ་བསྡུ་བྱེད་ཀྱི་ཡོད་པའི་ངང་ནས། དེ་ནས་གཞི་ནས་ལག་པ་གིས་ཐིག་ནག་བཏོན། ཁ་ནས་བཟླས་པ་བྱས། སེམས་ཀྱིས་བཤེས་གཉེན་བསྟེན་ཚུལ་དམིགས་སྐོར་འདྲའི་བསམ་བློ་གཏོང་། ཡང་ཐིག་ནག་འདོན་འཛིན་རྩ་ལས་སོང་ན་ཡང་སྤྲོ་བསྡུའི་དམིགས་པ་དེ་གསལ་རུ་གཅིག་གཏོང་། ཡང་དེ་ག་བྱེད་ཀྱི་ཡོད་བསམ་པའི་ངང་ནས་ཡང་ལམ་རིམ་གྱི་དམིགས་པ་དེ་མར་བསམ་བློ་གཏོང་། དེ་འདྲའི་བྱེད་ཀྱི་ན་ནི་ཨེ་ཡང་རྫོང་སོང་ནས་བཤེས་གཉེན་བསྟེན་ཚུལ་ཨོ་ཙི་རེད་སོང་ན་དལ་འབྱོར་མི་རྟག་པ། དེ་ནི་མར་སྐྱབས་འགྲོ་ནས་མཚོན་པ་ཅིག་བྱང་ཆུབ་སེམས་ཀྱི་བར་འགྲོ་བར་མར་སྤོ་གི་སྤོ་གི་བྱས་སྟོན་གྱི་ཡིན་ན་ལམ་རིམ་དེ་ཡག་པོ་འགྲོ་གི་རེད། དེ་འདྲ་ཆོག་རེད། དཔེ་ཆ་ཀློག་ཆོག་རེད། ཡང་བཟླས་པ་བྱེད་དུས། རྒྱུན་གྱི་ཁ་འདོན་ལ་ལས་རུང་ལ་ནི་ག་འདྲ་ཡིན་མི་ཤེས། རྒྱུན་གྱི་ཁ་འདོན་བྱེད་དུས་དཔེ་ཆ་མདུན་ལ་བཞག་ཀློག་དགོས་ཡ་དེ། དེ་བཟླས་པ་འགོ་བཙུགས་ཡོང་དུས་ཕྲེང་བ་དེ་ཡིན་འཇོག་བཟླས་པ་བྱས་དཔེ་ཆ་ཡིད་ཤར་བྱས་མི། སེམས་ཀྱི་ལྟ་ནི་གི་དོན་དག་ག་རེ་འདུག་ལྟ། ཡང་དེ་འདོན་འཛིན་རྩ་ལྷད་སོང་དུས་དྲན་གསོ་ཐེབས་ཡོང་གི་རེད། ཡང་དམིགས་པ་དེ་གསལ་རུ་རུ་གཏོང་དེ་འདྲའི་བྱས་ཆོག་གི་ཡོད། འདི་དུས་རུང་གི་བྱ་ཞིག་རེད། ང་རང་ཚོ་སེམས་གཡེང་ནི་གཡེང་འགྲོ་གི་ཡོད་རེད། སེམས་གཡེང་གཅིག་གཡེང་དཔེ་ཆ་ནས་ཡོད་པའི་དོན་དག་ཁོ་ལ་མ་གཡེང་ནས་ལམ་རིམ་དང་དེ་ཚོ་བསམ་བློ་གཏོང་གི་ཡིན་ན་གོ་ཆོད་པ་རེད་གསུངས། གཞན་མི་སྡུག་རིན་པོ་ཆེའི་ཕྱག་བཞེས་པས་ཧ་ཅང་གི་དོ་ཐ་ཅིག་རེད། རིགས་དྲུག་འགྲོ་བའི་སྡུག་བསྔལ་སྦྱང་ཡག་དང་དུ་ཚུད་པའི་དམིགས་པ་ཡག་པོ་བྱས། བྱིན་རླབས་བསྡུ་བའི་དམིགས་པ་བྱས། རང་དོན་དང་གཞན་དོན་གྱི་དམིགས་པ་གཉིས་རང་རེད། དེ་རང་བྱས། ཨ་ནི། བྱིན་རླབས་བསྡུ་བའི་དམིགས་པ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ། ཆོས་ལ་སྤྲོས། འོ་ཕུལ་བའི་མོས་པ་བྱས། ཚུར་བསྡུས་ཡོང་དུས་སུ་བྱིན་རླབས་ནུས་མཐུ་ཐམས་ཅད་བསྡུ་བའི་མོས་པ་བྱས། ཕོ་ཉ་གསུང་གི་ནུས་མཐུ་བསྡུ་བའི་དམིགས་པ་བྱས། དག་པ་མཁའ་སྤྱོད་ཞིང་ཁམས། ལྷག་པར་དུ་དག་པ་མཁའ་སྤྱོད་ཞིང་ཁམས་སྟེང་དག་པ་མཁའ་སྤྱོད་ཞིང་ཁམས་ཀྱི་ཞིང་གི་འབྱོར་པ། སྣོད་བཅུད་གཉིས་ཀྱི་འབྱོར་པ་དེ་བསྡུ་བའི་རྣམ་པ་གཙོ་བོ་བྱེད་དགོས་རེད། ང་རང་ཚོ་མཁའ་སྤྱོད་ཞིང་དུ་སྐྱེ་དགོས་ཡོད་ན། མཁའ་སྤྱོད་ཞིང་ཁམས་ལ་ཞིང་ཁམས་པའི་རིན་པོ་ཆེའི་ས་གཞི་ནས་མཚོན་པའི་དཔག་བསམ་གྱི་ཤིང་དང་དེ་ཚོ་འདི་དང་འདི་ཞེས་བྱ་བ་ཡོད་རེད་བསམ། ཞིང་བཀོད་དེ་ཚོ་ཀློག་དེའི་ནང་དུ་དེ་ནི་པའི་ཡོ་བྱད་གང་ག་ནམ་མཁའ་མཛོད་ལ་མངའ་བརྙེས་པ། འབད་རྩོལ་མེད་པ། བཅུད་ཀྱི་སེམས་ཅན་དེ་ཚོ་ལ་པའི་སྒྱུ་ལུས་ཡིན་པ། བདེ་བ་ཆེན་པོའི་རང་བཞིན་ཡིན་པ། ཨ་ནི་གཙོ་བོ་ལ་དཔལ་འཁོར་ལོ་སྡོམ་པ་དང་རྣལ་འབྱོར་མ་20་ཡོད་པ། དེ་ཚོའི་སྐུ་གསུང་ཐུགས་ཀྱི་བྱིན་རླབས་གསང་བ་གསུམ་གྱི་ཡོན་ཏན་ཚང་མ་སློབ་པའི་སྐུ་དང་སྔགས་དང་ཕྱག་མཚན་དང་དེ་འདྲ་གི་རྣམ་པ་ཅན་ལ་རང་ལ་ཐིམ་པ་དང་། ཞིང་ཁམས་འཁོར་བའི་ཡོན་ཏན་གང་ག་ཡང་རང་ལ་ཐིམ་པ་དེ་ཡང་ནས་ཡང་དུ་བསམ་བློ་གཏོང་ན་གཙོ་བོ་དེ་བསམ་བློ་གཏོང་དགོས་ངེས་ཅིག་ཡོད་རེད། འོ་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཨེ་པའི་ཕྱི་ནང་གསང་བ་དེ་ཁོ་ན་ཉིད་མཆོད་པ་ཕུལ་གི་ཕུལ་གི་བྱིན་རླབས་བསྡུ་གི་བསྡུ་གི་བྱས་ནས་ད་བཟླས་དམིགས་ཀྱི་དོན་པའི་དམིགས་པ་མང་པོ་ཅིག་བྱུང་ན་ཡང་པའི་ཅེས་དབྱིངས་མི་འགྲོ་ཡག་གི་ཁྱད་པར་ཡོད་རེད། ད་བཟླས་བྱའི་སྔགས་དེ་གི་དོན་དག་གོ་བ་རེད་དེ་སྔགས་དོན་དེ་རྒྱལ་པོ་རྐང་རྗེས་ཕན་ཡོན་བཤད་པ་དེ་ནི་ཡོད་ཀྱི་རེད་བསམ་གི་འདུག་དེ་རེད། འདི་རྩ་སྔགས་སྙིང་པོ་གཉིས་གཉིས་གསུངས་སུ་གཅིག་ལ་བསྡུས་བཞག་པ་རེད། བྱམས་པ་ཆོས་ལེགས་ཀྱི་གསུང་ནང་ལ་ ལོངས་སྐུའི་སྔགས། སྤྲུལ་སྐུ་གི་སྔགས། ཆོས་སྐུ་སྔགས་གསུམ་ཡིན་གསུང་གི་ཡོད་རེད། གང་ག་རེད་ད་མ་རེད་ཟེར་ཡ་གཅིག་ལས་ཡོད་མ་རེད། དེ་ཡིན་གསུངས་ཡོད་རེད། ད་ཨོཾ་སརྦ་བུདྡྷ་ཌཱ་ཀི་ནི། ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཧཱུྃ་ཕཊ་སྭཱ་ཧཱ་བྱས། ཨོཾ་བཛྲ་ཝརྞ་ནི་ཧཱུྃ་ཕཊ་སྭཱ་ཧཱ། བཛྲ་མྲྀ་ཙ་ནི་ཧཱུྃ་ཕཊ་སྭཱ་ཧཱ་གསུམ་པོ་དེ། འདི་རེད་བ། རྩ་སྔགས་དང་སྙིང་པོ་དང་ཉེ་སྙིང་གསུངས་རེད། དེ་ཚུར་གཅིག་ལ་བསྡུས། ཨོཾ་གསུམ་མགོ་ལ་བཞག་ཧཱུྃ་གསུམ་དང་ཕཊ་གསུམ་གཤམ་ལ་བཞག་ཁོ་མ་བསྒྲིགས་བཞག་པ་རེད། དེ་བསྒྲིགས་བཞག་དུས་བསྒྲིགས་ཡག་དེ་དཔེ་བླ་མའི་མན་ངག་རྣལ་འབྱོར་མ་རང་གི་མན་ངག་ལ་བརྟེན་ནས་འཁོར་ལོ་སྡོམ་པའི་རྩ་རྒྱུད་ཀྱི་ནང་ནས་ཚུར་བཏུས་ནས་བསྒྲིགས་པ་རེད། རེད་ཙང་རང་བཟོ་མ་རེད། སརྦ་བུདྡྷ་ཌཱ་ཀི་ནི་ཟེར་ཡག་དེ། སརྦ་ནི་ཐམས་ཅད། བུདྡྷ་ནི་སངས་རྒྱས། ཌཱ་ཀི་ནི་མཁའ་འགྲོ་མ། སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཅེས་པ་རེད། བཛྲ་ཝརྞ་ནི་ཟེར་དུས་བཛྲ་ནི་རྡོ་རྗེ། ཝརྞ་ནི་རང་སྔགས། རྡོ་རྗེ་རང་སྔགས་མ། བཛྲ་བཻ་རོ་ཙ་ནི་ཟེར། བཛྲ་དེ་ལ་འགྲེང་བུ་གཉིས་ཡོད་ཙང་ཨ་སྒྲ་ཅིག་ཐོན་དགོས་རེད་བ། ཁོ་ཨེ་རིང་པོ་དེ་ཞུགས་པ་རེད་བ། ཨེ་རིང་པོ་འགྲེང་བུ་གཉིས་ཙམ་ཡོད་མེད་དེ་ཞུགས་པ་རེད། བྱས་ཙང་བཛྲ་བཻ་རོ་ཙ་ནི་ཧཱུྃ་ཟེར་ཡག་དེ་ལ་རྡོ་རྗེ་རྣམ་པར་སྣང་མཛད་མ་ཟེར། རྡོ་རྗེ་རྣམ་སྣང་མ་ཟེར། བཻ་རོ་ཙ་ན་རྣམ་པར་སྣང་མཛད་ཀྱི་མཚན་རེད་བ། རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་རེད། བྱས་ཙང་གསུམ་ཡོད་རེད། གསུམ་བཤད་ཡོང་དུས་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར་དུས། སངས་རྒྱས་ཐམས་ཅད་ཀྱི་ཐུགས་དེ་བདེ་བ་ཆེན་པོའི་ཡེ་ཤེས་རེད། ཐུགས་བདེ་བ་ཆེན་པོའི་ཡེ་ཤེས་དེ་འགྲོ་མཁན་དེ་རེད། ནམ་མཁའ་ལ་འགྲོ་མཁན་དེ། འགྲོ་ས་ནམ་མཁའ་དེ་ག་རེ་རེད། ཆོས་ཉིད་བསམ་གྱིས་མི་ཁྱབ་པ་དེ་རེད། ཆོས་ཉིད་བསམ་གྱིས་མི་ཁྱབ་པའམ་ཆོས་ཉིད་སྟོང་པ་ཉིད་ཀྱི་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་བ་ཡིན་ཙང་ཨ་ནི་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར། སྔགས་གཉིས་པ་རྡོ་རྗེ་རང་སྔགས་མ་ཟེར་ཡ་རྡོ་རྗེ་རྗོད་བྱེད་མ་ཟེར་གི་རེད། ཝརྞ་ནི་ཟེར་ཝརྞ་དེ་རྗོད་བྱེད་ལ་གོ་དགོས་རེད། བྱས་ཙང་སངས་རྒྱས་ཐམས་འདི་ར་རྡོ་རྗེ་རང་སྔགས་མ་ཟེར་ཡ་རྗོད་བྱེད་ལ་གོ། ཝརྞ་ཟེར་ཡ་དེ་ལ་དོན་དག་མང་པོ་ཡོད་རེད། འདི་རེད། རིགས་ལ་གོ་རྒྱུ། མདོག་ལ་གོ་རྒྱུ། ཡི་གེ་ལ་གོ་རྒྱུ་རེད། པའི་བརྡུང་བ་དང་སྤྲུལ་བ། རོལ་མོ་བརྡུང་བ་དང་རོལ་མོ་སྤྲུལ་བ་འདྲ་པོ་དང་། འོ་དེ་འདྲ་བའི་ཚིགས་སུ་བཅད་པ་དང་། རྗོད་བྱེད་སོགས་དོན་དག་མང་པོ་ལ་འཇུག་གི་ཡོད་རེད་དང་། དེ་ཡིན་ཙང་དེ་རྡོ་རྗེ་རྗོད་བྱེད་མ་ལ་གོ་ན་ནི་རྡོ་རྗེ་རྗོད་བྱེད་མ་ཟེར། གཉིས་སུ་མེད་པའི་ཡེ་ཤེས་ཀྱི་རྡོ་རྗེ་དེ་གདུལ་བྱ་ལ་ཆོས་སྟོན་པར་བྱེད་པའི་ཚིག་བརྗོད་པར་བྱེད་པ་ཡིན་ཙང་རྡོ་རྗེ་རྗོད་བྱེད་མ་ཟེར་དུས་སངས་རྒྱས་ཀྱི་གསུང་རྡོ་རྗེ། ལོངས་སྐུ་ལ་གོ། ད་གིན་རྣམ་པར་སྣང་མཛད་སྐུ་རྡོ་རྗེ་རྣམ་སྣང་བྱས། འདི་གསུང་རྡོ་རྗེ་ལོངས་སྤྱོད་རྫོགས་པའི་སྐུ་བྱས། ད་རྡོ་རྗེ་འདི་རེད་བ། མཁའ་འགྲོ་མ་ཟེར་ཡ་དེ། ད་སྐུ་རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་ཡ་དེ། སངས་རྒྱས་ཐམས་ཅད་ཀྱི་ཐུགས་ཡེ་ཤེས་ཀྱི་རྡོ་རྗེ་དེ་གཟུགས་སྐུ་རྣམ་པར་སྣང་མཛད་གཟུགས་སྐུའི་རྣམ་པ་ཅན་དུ་ཤར་ནས་གདུལ་བྱ་རྣམས་ཀྱི་དཔེ་མཇལ་རྒྱུ་ཡོད་མཁན་སྣང་བར་མཛད་པ་ཡིན་ཙང་། ཨ་ནི་མཛད་པ་ཡིན་ཙང་སྐུ་རྡོ་རྗེ་ལ་གོ། སྐུ་རྡོ་རྗེ་གི་ལྟེ་བ་འདི་རེད། ལོངས་སྤྲུལ་ཡོད་རེད་པ། དེ་ཡིན་ན་སྐུ་རྡོ་རྗེ་རྣམ་སྣང་ཟེར་གི་རེད། དེ་ཡིན་ཙང་སྐུ་གསུང་ཐུགས་གསུམ་གྱི་སྔགས་རེད། དེ་རེད། སྐུ་གསུང་ཐུགས་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་རྡོ་རྗེ་རྣལ་འབྱོར་མའི་རྩ་སྔགས་ཟེར་བ་ད་ཡང་སྙིང་། ད་སྙིང་པོ་དང་ཉེ་སྙིང་དང་གོ་ཆའི་སྔགས་དང་ཚང་མ་འདིའི་སྒོས་ཆོས་འགྲོ་ངན་འགྲོ་བ་ཅིག་ཡིན་པ་འདྲ་འདུག་བ། དེ་དེ་རེད། ད་ཡིན་འདི་ངག་བཟླས་བྱས། ངག་བཟླས་ཡིད་བཟླས་གཉིས་གཅིག་ཡིན་ཟེར། ཡིད་བཟླས་བྱེད་ལུགས་དེ་ལ་ཡིད་བཟླས་གཅིག་ཞར་བྱུང་རྫོགས་རིམ་གཉིས་བྱས་ཡོད་རེད། དེ་ཡིན་ཙང་། ཡིད་བཟླས་ལ་རང་གི་སེམས་དེ་དབུས་ཀྱི་བཾ་ཡིག་ལ་ཞུགས། བཾ་ཡིག་དེ་ལ་བས་ཅི་ཆུའི་སྦྱོར་བ་སྤངས་ནས་ལྕེ་ལེ་དང་མཆུ་ཏོ་འགུལ་སྐྱོད་མ་གཏོང་བ་བྱས། རང་གི་སེམས་བཾ་ཡིག་དེ་གི་འདུག་ཨོཾ་ཨོཾ་སོགས་དེ་ཕར་ཡིད་བཞག་བྱས་ནས་འདོན་ནས་ཚར་གསུམ་ཙམ་ལྔ་ཙམ་དེ་འདྲ་བཏོན་ཡག་དེ་ཡིད་བཟླས་རེད། ཞར་བྱུང་རྫོགས་རིམ་དེ་དབུས་ཀྱི་བཾ་ཡིག་དང་མཐའ་ཡི་དགའ་འཁྱིལ་བཞི་པོ་དེ་ལ་དམིགས་ནས། དེ་མིན་པ་ལ་ཁྱད་པར་བ་ཅིག་ལ་བས་སེམས་ཞུགས་པ་ནང་བཞིན་དམིགས་ནས། ཨ་ནི་ཡང་ན་མ་ན་དེ་ལ་གསང་འདི་རེད་པ། རྩ་དབུ་མའི་ནང་ནས་ཐིག་ལེ་དགའ་འཁྱིལ་དཀར་དམར་གཉིས་ཡར་མར་ཡོང་ནས་འདི་ཚོ་ལ་བརྟེན་ནས་བདེ་སྟོང་གི་སྒོམ་ཡག་གཉིས་པོ་དེ་ཞར་བྱུང་རྫོགས་རིམ་རེད། དེ་བྱེད་དུས་སྔོན་ལ་ཡིད་བཟླས་བྱས་པ་ཡིན་ན། ཡིད་བཟླས་བྱས་ནས་བཾ་ཡིག་རྐང་མཐིལ་ལ་ལུས་སུ་དམིགས། དེ་ནས་ཞར་བྱུང་རྫོགས་རིམ་བསྒོམས་པ་ཡིན་ན། དེ་ནི་གྲྭ་བཞི་ལ་ཕར་མི་འདི་དམིགས་པ་ཕར་ཕྱིར་གཏོང་བཞག་པ་རེད། དེ་མ་བྱས་པ་བྱས་དང་པོ་ཞར་བྱུང་རྫོགས་རིམ་གཅིག་བསྒོམ། གྲྭ་བཞི་དགའ་འཁྱིལ་དམར་སྐྱ་དང་དབུས་ཀྱི་བཾ་ཡིག་ལ་སེམས་ཞུགས་པ་བས་རང་གི་སེམས་དེ་ཕ་གི་ཡིན་པ་ནང་བཞིན་གྱི་དམིགས་པ་བྱས་ནས་སྒོམ། དམིགས་པ་གཏོད་རྒྱ་ཆེ་གི་རེད། དེ་ནས་ཚུར་བསྡུས་ནས་ངག་བཟླས་བྱས། གཅིག་ངག་བྲིས་བཾ་ཡིག་དང་བཅས་པ་ལ་དམིགས་པ་བྱས། སེམས་དེ་བཾ་ཡིག་ལ་ཞུགས་པ་ནང་བཞིན་བྱས། དེ་ཚར་སོང་ནས་བཾ་ཡིག་སྔགས་ཕྲེང་མི་དགོས་པ་བྱས་ནས་རྩ་དབུ་མ་གསལ་བཏབ་ནས་ཡས་མས་ཀྱི་དགའ་འཁྱིལ་དམར་སྐྱ་དང་དགའ་འཁྱིལ་དམར་པོ་དང་དཀར་པོ་གཉིས་ཡས་མར་འདུ་འཁྲིལ་ལ་བརྟེན་བདེ་སྟོང་གི་ཡེ་ཤེས་སྒོམ་ཡ་དེ་བྱས། དེ་བྱས་ན་དམིགས་པ་ཚུར་ཚུར་ཚུར་བསྡུ་ཡོང་ཡིན་ཙང་རྫོགས་རིམ་གྱི་རྟོགས་པ་སྨིན་བྱེད་ལ་འགྲོ་ཁྱབ་ཡོད་རེད་གསུངས། ད་དེ་ག་རེ་བྱས་ནས་བྱས། ངག་བཟླས་བྱེད་ཀྱི་ཡོད་ན། བུམ་པ་ཅན་བཟུང་བ་དང་འདྲ། རླུང་བུམ་པ་ཅན་བཟུང་། ཧཱུྃ་བུམ་པ་ཅན་བཟུང་དུས་ཙམ་ན། བདེ་བ་སྐྱེ་འདོད་ན། སྙིང་གའི་དབུགས་རྔུབ་པ་དང་མཉམ་དུ་ལ་སྙིང་གའི་ཆོས་འབྱུང་གྲུ་གསུམ་དེ་གསང་གནས་སུ་ཕབ། མི་རྟོག་པ་སྐྱེ་བར་འདོད་ན་ལྟེ་བར་ཕབ། མར་ཕབ་ནས་ནི་སྒོམ་རྒྱུ་རེད། རླུང་བུམ་པ་ཅན་བཟུང་ལུགས་དེ་དགང་དང་། ག་རེ་རྔུབ་དང་དགང་དང་གཞིལ་དང་། ད་འདི་ཧ་གོ་ར། ལུས་རྣམ་སྣང་ཆོས་བདུན་གྱི་བཟོ་འདྲ་བྱས། ཙོག་ཙོག་ཡག་པོ་ཅིག་བྱས་ཏེ། དེ་ཚོ་རླུང་ཆམ་ལ་ཕབ། རླུང་སྒྲ་བཅས་དང་ཤུགས་ཅན་མིན་པ། པའི་བཟླས་བརྗོད་འདི་འགའ་ཅི་ག་བྱེད་ཡང་ཐང་ཆད་བསྡད་པའི་སྐབས་ལ་དེ་བྱས་ན་ནི། རླུང་བཟུང་ཐུབ་ཀྱི་ཡོད་མ་རེད། རླུང་རང་བབས་སུ་བཞག་ནས་རླུང་ཤུགས་ཆེན་པོ་ངར་ངར་པའི་ངར་ངར་པོ་བྱས་ནས་འགྲོ་བ་མིན་པ། རླུང་ཤུགས་ཆེན་པོ་མིན་པ། རླུང་དེ་མར་དལ་བུ་བྱས་ནས་པའི་ཆམ་ལ་ཕབ་སོང་ན་ཨ་ནི་གཞི་ནས་ཨ་ནི་རླུང་ག་ལེ་ཡར་རྔུབ། ཡར་རྔུབ་ཡར་བྱས་ནས་རླུང་དེ་རྫོགས་སོང་ན། དང་པོ་འོག་རླུང་ཕྱེད་ཀ་ཙམ་བྱས་འཐེན། སྙན་སེང་ཕབ་པའི་ཚུལ་དུ་ཕྱེད་ཙམ་འཐེན་གསུངས་ཡོད། དེ་ནས་སྟེང་རླུང་དེ་སི་རི་རི་བྱས་སྣ་བུག་ནས་འཐེན་ནས། སྟེང་རླུང་རྫོགས་སོང་ན་སྟེང་རླུང་གནས་ཡག་དེ་མཆིལ་མ་སྒྲ་མེད་ཀྱི་མིང་། མཆིལ་མ་མེད་དེ་འགྲོ་ལོ་ཟེར་སྐད་དེ་རྒྱག་མ་བཅུག་པ་བྱས། སྐད་མ་རྒྱག་པ་བྱས་མཆིལ་མ་མེད། མཆིལ་མ་དེ་གི་རླུང་དེ་མར་མནན་པ་རེད་པ་བྱས་ནས་རླུང་དེ། ལྟེ་བ་ཡིན་ནི་རེད་གསང་གནས་ཡིན་ནི་ག་ཡིན་ནི་བ་ད། ཆོས་འབྱུང་ག་པར་སྤོ་ཡིན་ནི་དེའི་ཐོད་དེ་བྱས་པ་དང་ནི། དེ་ནས་དང་འདྲ་འདྲ་ལ་འོག་རླུང་རྫོགས་པ་ཡར་འཐེན། སྟེང་རླུང་འོག་རླུང་ཁ་སྦྱོར་གྱི་འདིར་བྱས་ནས་པས་རླུང་གཉིས་པོ་དེ་ཁ་སྦྱར་བྱས། ད་དེའི་ངང་ནས་རང་སེམས་བཾ་ཡིག་ལ་ཞུགས་པ་ནང་བཞིན་བྱས་ནས། གྲྭ་བཞི་དགག་བྱ་དང་དགག་བྱེད་དང་བཅས་པ་ལ་རང་སེམས་ཞུགས་པ་ནང་བཞིན་བྱས་ནས་དམིགས་པ་ག་ཚོད་ཐུབ་ཐུབ་ཀྱི་བར་དུ་བཟུང་། སེ་ཚུགས་ཚུགས་བཞིན་འདུག་ལག་པ་འཆང་བཅུག་གི་མི་འདུག་དེ་ཟུར་ལ་དངུལ་གྱི་རྒྱ་ཕིབས་བཙུགས། ཀ་བ་བཙུགས། རྒྱ་ཕིབས་ཕུལ་བཞག་དེ་ག་ཁྲིད་ནས་མཇལ་རྒྱུ་རེད། ལྷ་ཁང་ནང་ལོགས། སྤྱི་གཙུག་ཛ་ལན་དྷ་ར་ལྟེ་བ་དེ་ད་ལྟེ་བ་ལྟེ་བ་དེ་རྡོ་སྤྱི་གཙུག་འདྲ་པོ་བྱས་པ་རེད། ད་ནང་བཞིན། སྐྲ་མཚམས་པུ་ལེར་མ་ལ་ཡ་ཟེར་ཡ་དེ་པུ་ལེར་མ་ལ་ཡ་སྐྲ་མཚམས་དཔྲལ་བའི་བཟོ་ལྟ་འདྲ་པོ་ཅིག་སྤྲད་ཡོད་རྒྱུ་རེད་པ། ཁ་ཤས་ལ་བྲང་འདྲ་པོ། ཁ་ཤས་ལ་ཨམ་ཅོག་འདྲ་པོ་ཅིག་ཁ་ཤས་ལ་ཨ་ནི་སྣ་འདྲ་པོ་མིག་འདྲ་པོ། ཨ་ནི་དེ་འདྲ་པའི་ལུས་ཀྱི་ཆ་ཤས་24་སྤྲད་བཞག་ཡོད་རེད། དེ་དེང་སང་ཡོད་རེད། གནས་མཇལ་འགྲོ་དུས་མཇལ་གྱི་ཡོད་རེད། ཁོ་རང་ཚོས་དེ་ལ་མཆོད་པ་ཕུལ། དབང་ཕྱུག་གི་ཚབ་བྱེད་ཀྱི་རེད། དབང་ཕྱུག་གིས་བཏུལ་ཚར་ནས་གང་ག་ལོ་བདེ་མཆོག་གི་སྟེང་ལ་འགྲོ་ནས། དེང་སང་རྡོ་ཡི་ལིང་ག་24་པོ་དེ་རེ་རེ་ནང་ལ་བདེ་མཆོག་ལྷ་62་ཀྱི་དཀྱིལ་འཁོར་ཡོངས་སུ་རྫོགས་པ་རེ་རེ་ཡེ་ཤེས་ཀྱི་དཀྱིལ་འཁོར་བས། འཁོར་བ་མ་སྟོངས་བར་ཟི་ཟི་འདྲ་པོ་རེད། ཧ་ལམ་འཆར་ནུབ་མེད་པ་དུས་རྟག་ཏུ་བཞུགས་ཡོད་རེད། ཨ་ནི་དེ་མདུན་དེ་བས་གནས་ཀྱི་བདག་པོ་སྒྲུབ་པ་ཅན་འཁོར་ལོ་སྡོམ་པའི་སྤྲུལ་པ་དཔའ་བོ་24་དཔའ་མོ་24། དེ་ཡང་ཡིན་ཙང་ང་རང་ཚོ་དཔའ་བོ་བདེ་མཆོག་གི་སྒྲུབ་པ་པོ་ཚོ་གཞན་དང་མི་འདྲ་བ་འདུག་ཡུལ་འདི་རྣམས་ཀྱི་བུ་མོ་གང་། དེ་དག་འདོད་པའི་གཟུགས་ཅན་ཏེ། ཡིད་ཀྱི་ཤུགས་ཀྱིས་བསྐྱོད་པ་ཡིན་གསུང་ཡ་འདྲ་བོ། འཛམ་བུ་གླིང་ནང་གི་ཡོད་པའི་ཡུལ་24་གི་བུ་མོ་དེ་ཚོ་ཐག་རིང་པོ་རིང་ན་ནི་ཀྱང་སྲིད་པར་འགྱུར། ག་ཚོད་ལས་གཡོན་པའི་གོན་ཆོས་འདྲ་ཡ་བྱས་ཉམས་ལེན་ཏོག་ཙམ་ཁ་བྱས་ཚེས་བཅུ་ཚོགས་ར་ཕུལ་ཁ་བྱས་བྱས་བཞིན་ཡིན་ན་ཁོ་ཚོ་ཐག་རིང་པོ་དེ་ཡང་སྲིད་བསྡད་དེ་ཡ་འདི་ང་རང་ཚོའི་རིགས་ཀྱི་སྒྲུབ་པ་པོ་རེད་བསམ་ཐུགས་པས། སོ་སོའི་ཕ་ཡུལ་གཅིག་པ་ཕ་མ་སྤུན་ཀྱག་གི་བཟོ་འདྲ་ཅིག་གི་ང་ཚོས་མཐོང་བ་ནང་བཞིན་ཁོ་རང་ཚོའི་རང་རིགས་ཀྱི་སྒྲུབ་པ་ཡིན་པོ་ཡིན་པ་ཤེས་ནས་ཐག་རིང་པོ་ཡིན་ནའི་པས་ཡིད་བདེར་མྱོང་བའི་ཤུགས་ཀྱིས་བྱོན་ནས་བྱིན་གྱིས་བརླབས། ཨ་ནི་ཡ་ཙི་ཡ་ཙི་སླེབས་སོང་ནས་ཕྱག་རྒྱའི་པས་སྲོག་རྩོལ་ཕྱག་རྒྱ་གི་པས་གྲོགས་མཛད། དེ་འདྲ་དེ་འདྲ་པས་ཧ་རུ་བུ་རུ་ལམ་ལ་ཁྲིད་ཀྱི་རེད། དེ་འདྲ་ཡིན་ཙང་ད་ཡུལ་འཇོན་ཙང་བདེ་མཆོག་གི་ལྷ་ཡི་དེ་རེད། ད་དོན་དག་ཡིན་བདེ་མཆོག་དང་ཁོ་གཉིས་ལུས་གཅིག་དགོངས་དུས་ལྷ་ནི་གཅིག་རེད། ད་ལུས་ལ་གོ་དུས་ཁ་ཁ་མ་གཏོགས་ཕྱི་ཡི་ཕ་གི་ཡོད་ས་དེ་གཅིག་པ་རེད། ད་ཨོཾ་སྲུང་མའི་སྔགས་དེ་ལ་བགོ་བཤའ་དང་། ཨོཾ་ཨོཾ་ཨོཾ་ཟེར་གཅིག་ཏག་ཏག་དེ་ཨོཾ་དང་པོ་དེ་བཞག་ཨོཾ་ཨོཾ་ཨོཾ་ཟེར་ཡི་གེ་བརྒྱད་ཅིག་ད་དེ་ནས་ཡང་ཡི་གེ་བརྒྱད་ཅིག་དེ་ནས་ཡི་གེ་བརྒྱད་ཅིག་ད་འདི་བརྒྱད་དེ་སྟོང་པ་བཞག་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་ཕཊ་ཟེར་རྟགས་ཟེར་འདི་ཐེབས་པ་རེད། བརྒྱད་བརྒྱད་བརྒྱད་བགོ་བཤའ་ཐེབས་ཀྱི་རེད། ད་དང་པོ་རྗེས་སོང་24་པོ་ལ། དཔའ་བོ་དང་24་དང་དབྱེར་མེད་པའི་དཔའ་མོ་24་སྒོམ། བདེ་མཆོག་ཡིན་ན་དཔའ་བོ་དཔའ་མོ་ཟུང་འབྲེལ་སྒོམ་དགོས་རེད། ལཱུ་ཡི་པ་ལ་དཔའ་བོ་དཔའ་མོ་ཞལ་ཕྱག་བཞི་ཕྱག་བཞི་སྒོམ་དགོས་རེད། ལུས་ཧེ་རུ་དེ་འདྲ་དེ་དྲིལ་བུ་ལ་ལུགས་གཅིག་ལ་ཞལ་གཅིག་ཕྱག་གཉིས་སྒོམ་དགོས་རེད། ཡབ་ཡུམ་ཟུང་འབྲེལ་སྒོམ་དགོས་རེད། རྣལ་འབྱོར་མ་ལ་ཡུམ་རྐྱང་སྒོམ་ནས་འགྲིག་གི་ཡོད་རེད། ཡབ་དང་གཉིས་སུ་མེད་པའི་ཡུམ་སྒོམ་དགོས་རེད། དེ་ཡིན་ཙང་ད། ཡི་གེ་ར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 ེ་བྱས་ནས་སྐུ་མདོག་ནི་གཅིག་པ་སྒོམ་ཆོག་རེད། སྐུ་མདོག་བསྒྱུར་དགོས་མ་རེད། ཡི་གེ་མདོག་བསྒྱུར་དགོས་མ་རེད། ཡི་གེ་ཨོཾ་གསུམ་མ་སྐུ་མདོག་ཁ་དོག་དམར་པོ་ཡོད་གི་ཡོད་གི་ལ། ད། ཡུལ་24་དེ་ལུས་ཀྱི་ཆ་ཤས་24་དེ་དམིགས་པ་བྱེད་དགོས་རེད། དང་པོ། ཐུགས་ཀྱི་རིགས་ཀྱི་ཡུལ་8་དེ། སྐྲ་མཚམས། སྤྱི་གཙུག། རྣ་བ་གཡས་པ། ལྟག་པ། རྣ་བ་གཡོན་པ། སྨིན་མཚམས། མིག་གཉིས། ཕྲག་པ་གཉིས་བྱས་པ་དེ་རེད། བརྒྱད་དེ་རེད། དེ་བརྒྱད་པོ་དེ་ནང་ལ་ཡོད་ཡག་གི་རྩ། ཡོད་རེད། རྩ་ཡོད་རེད། རྩ་ད་ཕྲག་པ་གཉིས་དེ་ཁག་གཅིག་ལ་བཞག་དཔེར་ན་ཕྲག་པ་གཉིས་ཀྱི་རྩ། རྩ་ཐུང་ཐུང་ཏོག་ཙེ་རེ་རེ་ཚུར་ཡོང་ནས་ཡི་གེ་ལ་ཐིམ། ཡི་གེ་གཅིག་ལ་ཐིམ། འོ་དེ། དེ་འདྲ་བྱས་ནས། ད་ཕྲག་པ་གཉིས་པོ་དེ་མ་ལ་བ་གི་ཡུལ་མ་ལ་བ་དང་ངོ་བོ་དབྱེར་མེད་ཡིན་པ་བྱེད། སྐྲ་མཚམས་དེ་པུ་ལིར་མ་ལ་ཡ་དང་གཅིག་པ་བྱེད། སྤྱི་གཙུག་ཛ་ལན་དྷ་ར་དང་ངོ་བོ་གཅིག་པ་ཡིན་པ་བྱེད། རྣ་བ་གཡས་པ་དེ་ཨུཏྤལ་ཡ་ན་དང་ངོ་བོ་གཅིག་པ་ཡིན་པ་བྱེད། ལྟག་པ་ཨ་ལྟག་པ་ཟེར་ཡ་དེ་ལྟག་གདན་འདི་རེད། ས་ལྟག་གདན་ལྟག་པ་དེ། འདི། སྤྱི་གཙུག་སྐྲ་སྒོར་སྒོར་ཡོད་ས་གི་རྒྱབ་དེ་ཅིག་རེད། ལྟག་གོང་གོང་ལ་ཕར་ཅིག་ཡོད་མ་རེད། ད་རྣ་བ་གཡོན་པ་རེད། བྱས་ཙང་ཧ་གོ་དགོས་རེད་བ། ད་དེ་བྱས་དེ་ཡུལ་24་བྱས། ཐུགས་ཀྱི་གནས་བརྒྱད་བྱས། དེ་ན་ཡོད་པའི་རྩ་དེ་བྱས་དེ་ལ་བྱུང་ན་རྩ་མི་ཕྱེད་པ་ཟེར་ཡ་འདུག་སོ་དང་སེན་མོ་འབར་བ་ཟེར་ཡ་འདུག་རྩ་རེ་རེ་གི་བྱེད་ལས་དང་། ཁམས་དེ་སྨོས་བཞག་འདུག་བ། དེ་ནང་བཞིན་གང་ག་ལ་ཤེས་ན་ཡག་པོ་ཡོད་རེད། དེ་ཤེས་གི་མ་རེད། ཨ་ལས་གནས་སྐབས་ཤེས་དགོས་བྱུང་ན་བདེ་མཆོག་ནི་ལྟ་དགོས་རེད། དེ་ནང་གི་རྩ་དང་རྩ་ནང་གི་ཁམས་གཉིས་པོ་དེ་ལས་རང་འདྲ་གཉིས་པ་རེ་རེ་བྱས་ནས་ཨོཾ་གསུམ་མའི་སྔགས་ཡིག་འབྲུ་24་ལ་ཐིམ། 24་པོ་ལ་ཐུགས་ཀྱི་རིགས་གནས་བརྒྱད་ཀྱི་རྩ་དེ་ལ་ད་ལྟ་བརྒྱད་པོ་དེ་བྱས། ད་གསུང་གི་གནས་ཀྱི་རྩ་བརྒྱད་པོ་དེ་ལ་མཆན་ཁུང་གཉིས་གཅིག་ལ་བརྩི་དགོས་རེད། མཆན་ཁུང་གཉིས། ནུ་མ་གཉིས་གཅིག་ལ་བརྩི་དགོས་རེད། ལྟེ་བ་གཅིག་ལ་བརྩི་དགོས་རེད། སྣ་རྩེ་གཅིག་ལ་བརྩི་དགོས་རེད། ཁ་གཅིག་ལ་བརྩི་དགོས་རེད། ཁ་གི་རྩ་དེ་ཁ་སྟོང་པ་རེད་བསམ་གི་རྩ་ག་ཡོད་འདུག་ས། ལྕེ་ལེའི་རྩ་བ་དེ་ལྕེ་ཡི་འོག་དེ་དགོས་རེད། ལྕེ་ཡི་འོག་ཡིན་ན་སྟེང་ཡིན་ན་རེད། ག་ནི་ལྕེ་ཡི་རྩ་བ་གི་རྩ་དེ་རེད། ཁ་བྱས། མགྲིན་པ་བྱས། སྙིང་བྱས། སྙིང་ཟེར་ཡ་དེ་ཡི་སྦུག་གི་སྙིང་རིལ་རིལ་དེ་མ་རེད། སྙིང་ག་རང་རེད། ཤ་པགས་ཀྱི་ནང་ལོགས་ལ་སྙིང་བྱས། འབྲས་བུ་གཉིས་བྱས་གཅིག་ལ་བརྩི། འོ་དེ་བརྒྱད་པོ་དེ་རེད། ད་སྐུ་ཡི་གནས་བརྒྱད་དེ་ལ་མཚན་མ་བྱས། བཤང་ལམ་བྱས། བརླ་གཉིས་བྱས། མཆིན་པ་གཉིས་བྱས། སོར་མོ་16། མཛུབ་གུ་20་ཡོད་ས་ནས་མཐེ་མོ་བཞི་མ་གཏོགས་པའི་སོར་མོ་16་བྱས། བོལ་གོང་གཉིས་གཅིག་བྱས། བོལ་གོང་དེ་རྐང་པའི་བོལ་གོང་རེད། རྐང་པའི་བོལ་གོང་བོལ་ཚིགས་ཡོད་ས་ཚ་དེ་སྦུག་སྦུག་ཡོད་ས་དེ། རྐང་པའི་བོལ་གཉིས་བྱས། ཨ་ནི་མཐེ་མོ་བཞི། པུས་མོ་གཉིས། འོ་ད་བརྒྱད་རེད་སོང་། ད་བརྒྱད་སོང་24་པོ་ཡོད། རྩ་དེ་ནས་རེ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 ་བྱས་འོང་། ཨོཾ་གསུམ་མ་ནི་མ་བྱས་ནས། བཛྲ་ཝརྞ་ནི་ཡེ་བཛྲ་ནི་ཡེ་ཟེར་ཡག་གི་བར་དེ་ལ་ཡི་གེ་རེ་ལ་རེ་རེ་ཚུར་ཐིམ། དེ་ན་ཡོངས་སུ་གྱུར་པ་ལས་ཡིན་རྒྱུ་བའི། ཁཎྜ་ཀ་པཱ་ལ་དང་དབྱེར་མེད་པའི། རབ་གཏུམ་མ་ཡིན་པ། མ་ཧཱ་ཀང་ཀ་ལ་དང་དབྱེར་མེད་པའི་གཏུམ་མོ་མ་ཡིན་པ། ཀང་ཀ་ལ་དང་དབྱེར་མེད་པའི། འོད་ལྡན་མ་དང་དབྱེར་མེད་པའི་ཀང་ཀ་ལ་ཡིན་པ། འོ་ད་དེ་འདྲ་དཔའ་བོ་24་དང་དབྱེར་མེད་པའི་དཔའ་མོ་24་པོ་ཡིན་པ་ལ། རྣམ་པ་རྡོ་རྗེ་རྣལ་འབྱོར་མ་ཤ་སྟག་ཅིག་སྒོམ་བདེ་པོ་ཡོད་རེད། རྣལ་འབྱོར་མ་ཤ་སྟག་ཅིག་ཆུང་ཆུང་ཞིག་གི་པའི་རྣལ་འབྱོར་མ་ཤ་སྟག་ཁ་ནང་བསྟན་བྱས་འདུག་སོ། ད་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་ཕཊ་ཟེར་སྒོ་བརྒྱད་ཀྱི་རྩ་རེད། སྒོ་བརྒྱད་དེ་ལ། སྒོ་མཚམས་བརྒྱད་རེད། སྒོ་བཞི་པོ་དེ། ཁ་ཡི་སྒོ། ལྟེ་བའི་བུམ་པ་བཅས། འདི་རེད། མཚན་མའི་སྒོ་དང་། རྟགས་ཀྱི་སྒོ་དང་བཤང་ལམ་གྱི་སྒོ་བཞི་རེད། མཚམས་བཞི་ཟེར་ཡ་དེ། སྨིན་མཚམས། རྣ་བ་གཉིས། མིག་གཉིས། སྣ་བུག་གཉིས་བྱས། འོ་དེ་རེད། བརྒྱད་པོ་དེ་ནས་རྩ་ཆུང་ཆུང་རེ་རེ་མར་ཡོང་ནས་ཧཱུྃ་ཧཱུྃ་ཧཱུྃ་ཕཊ་ཕཊ་ཕཊ་ཟེར་ཡ་གི། བརྒྱད་པོ་དེ་ལ་ཚུར་ཐིམ་ནས། འོ་རེད། ཧཱུྃ་གཅིག་ཡར་ཕྱིན་ཚར་རེད། འོ་དེ་ལ་བརྟེན་ནས་དེ་ཡོངས་སུ་གྱུར་པ་ལ་ཁྭ་གདོང་མ། འུག་གདོང་མ། ཁྱི་གདོང་མ། ཕག་གདོང་མ། གཤིན་རྗེ་ཕོ་ཉ་མ། གཤིན་རྗེ་ཆོས་མ་བྱས་ནས་སྒོ་མཚམས་བརྒྱད་ལ་གྱུར། ཁྭ་གདོང་མ་འུག་གདོང་མ་ཇི་ལྟ་བའི་ཁ་བཏགས་ཀྱི་གདོང་པ་དང་འུག་པའི་གདོང་པ་ཇི་ལྟར་བསམ་དགོས་མ་རེད། རྣལ་འབྱོར་མའི་སྐུ་རང་ལ་བསམ་གཏོང་ཆོག་རེད། ཨ་ཏོ་མ་གོ་རེ་བྱས་ནས་པས་32། རྟགས་ག་འགྲིག་སོང་བ། འོ་ད་དེ་རེད། གཅིག་དེ་ལྔ་བྱས་དཔོན་གཡོག་འགྲུབ་སྟེ། སྔགས་ཀྱི་ནང་ཕྱོགས་བཞི་པོ་དེ་སྙིང་པོ་རྣལ་འབྱོར་མ་བཞི་རེད་གསུངས་པ་གཅིག་གི་གཙོ་མོ་རྡོ་རྗེ་རྣལ་འབྱོར་མ་བྱས་ད་37བྱས། ད་དེ་ལ་རང་གི་ལུས་ཀྱི་ཆ་ཤས་དེ་དངོས་ཡིན་བསམ་པ་བྱས། ཕྱི་ཡི་20ན་བཞུགས་པའི་དཔའ་བོ་དཔའ་མོ་དང་། སྒོ་མཚམས་མ་བརྒྱད་དང་བཅས་པ་དངོས་ཡིན་བསམ་པ་བྱས། རང་གི་རྩ་ཁམས་ཀྱི་ངོ་བོ་སྒྲུབ་གཞི་བྱས་ནས་རྩ་ཁམས་དེ་ཡོངས་སུ་གྱུར་པ་ལས་ཨ་ནི་ལྷ་ལ་བསྐྱེད་སོང་བསམ་པ་དགོས་རེད། དེ་མ་བྱས་ན་ལུས་དཀྱིལ་རེད་བ་མ་རེད། རྩ་ཁམས་རྩ་དང་ཁམས། རྩ་དང་རྩ་ཁམས་ངོ་བོ་དབྱེར་མེད་ཀྱི་བས། ཁམས་དང་དབྱེར་མེད་པའི་རྩ། རྩ་ཁམས་གཉིས་པོ་དེ་ཡི་གེ་དང་དབྱེར་མ་གྱུར་ཡི་གེ་ལ་ཐིམ་དེ་ཡོངས་སུ་གྱུར་པ་ལྷ་ལ་གྱུར་སོང་བསམ་པ་བྱས་སྒྲུབ་གཞི་བྱས། དེ་རང་གི་རྩ་ཁམས་རྣམ་པར་དག་པ་ཡིན་བསམ་པ་བྱས། དེ་ག་ནང་བཞིན་འཁོར་ལོ་སྡོམ་པའི་ལྷ་དངོས་དེ་ཡིན་བསམ་པ་བྱས། ད་ལུས་དཀྱིལ་དེ་དེ་རེད། ད་ཡི་གེ་གཡོན་སྐོར་བྱེད་ལུགས་དེ་ལ་ད་ད་རེས་སང་ཉིན་ཡོངས་སུ་གྲགས་ནས་འཁྲུལ་རྟོག་ཡོད་མ་རེད། གང་ག་ལོག་གི་ཅིག་བླ་མ་རྣམ་པ་ཚོས་གསུངས་གསུངས་གསུངས་བྱས་འདི་ག་གི་ད་ང་ལ་བས་ཡག་ཐག་ཆོད་རེད་དེ་ཡོད་རེད། ད་ག་ནང་བཞིན་སིན་དྷུ་རའི་དཀྱིལ་འཁོར་བཟོ་མཁན་ཚོ་ལ་ལྟ་ཞིག་ད་དག་པོ་ཤ་སྟག་ཡིན་གྱི་རེད། མ་གཏོགས་ཡང་བར་དུ་ཅིག་ལ་གོ་ལོག་ཐེབས་ཡོད་རེད། ཞལ་ཁྲིད་ཡིན་པ་ནོ། ཞལ་ཁྲིད་ཡིག་དེ་ཞལ་གསལ་པོ་ནི་ཞེ་དྲག་ཡོད་རེད། ཁྲིད་ཡིག་སྐལ་བཟང་མཁའ་སྤྱོད་བགྲོད་པའི་བདེ་ལམ་ཟེར་མཁན་ཅིག་ཡོད་རེད། དེ་ཞལ་གསལ་པོ་ཡོད་རེད། དེ་ནང་ལ་ཨོཾ་ཨོཾ་ཨོཾ་གསུམ་བྱས། སརྦ་ཟེར་དེ་བ་ས་བྱས། བུདྡྷ་དེ་ད་བུ་ཟེར། ཌཱ་ཀི་ནི་ཟེར་ཀི་ཌ་ཟེར་འོ་དེ་ཡི་གེ་གཉིས་ལོག་ཡིན་གསུང་བ་ཞིག་ཡོད་རེད། དེ་ཡི་འཁྲུལ་གཞི་བྱས་ནས་ཨོཾ་ཨོཾ་ཨོཾ། སརྦ་བུདྡྷ་ཌཱ་ཀི་ནི་དེ་འདྲ་བྱས་འོང་དུས། བུདྡྷ་ཌཱ་ཀི་ནི་ཟེར་ཡ་དེ་ལ་གཉིས་ལོག་བྱས་ནས་ཀློག་སྟངས་ཅིག་པར་ལས་ཅིག་བཀོད་ཅིག་བྱེད་མཁན་བྱུང་བ་རེད། དེ་སྔ་བྱུང་སོང་། དེ་རེད་དེ་མི་འདུག་མ་རེད་པའི་རྒྱུ་མཚན་དང་ཁུངས་དང་ལུང་བྱས་ནས་པས་ཞེ་དྲག་གསུང་གི་ཡོད་རེད། ད་རེས་ད་ནི་པང་འདྲི་ཆུ་རེད། ཨོཾ་ཨོཾ་ཨོཾ་སརྦ་བུདྡྷ་ཌཱ་ཀི་ནི་འོ་དེ་ཚང་འདོན་ད་སིནྡྷུ་ར་ཟླ་བར་ཚུ་ལ་མིང་བཏོན་ཞུ་དེ་རེད། ཡིན་པའི་རྒྱུ་མཚན་དེ་ལ། ཕཊ་ཕཊ་ཕཊ་ཀྱི་ཕཊ་འདི་རེད། ཡང་རེད། ཕཊ་ཕཊ་ཕཊ་སྭཱ་ཧཱ་ཟེར་ཡ་ཅོར་དང་སྭཱ་ཧཱ་གི་ཧ་དེ་ཨོཾ་གི་འཁྲིས་ལ་ཁྲིག་དེ་སླེབས་པ་དགོས་གསུངས་ནས་ཡོངས་འཛིན་བློ་བཟང་བསྟན་འཛིན་གྱི་ཡིག་ཆ་ནང་གསལ་པོ་བཀོད་ཡོད་རེད། བྱས་ཙང་ཨོཾ་སརྦ་དྷ་རི་མེ་ཛ་ན་མེ་ཧཱུྃ་ཕཊ་ཕཊ་ཕཊ་སྭཱ་ཧཱ་ཟེར་ཧ་དེ་ཨོཾ་གི་འཁྲིས་ལ་སླེབས་འོང་དུས་ཡི་གེ་གཅིག་ལོག་ཡིན་པ་རེད་བ། གཉིས་ལོག་ཡིན་ན་ཧ་དང་སྭ་གཉིས་སྒྲིག་དགོས་དུས་ཧ་སྭ་ཟེར་དགོས་དུས་ཧ་དེ་ལྟག་ལ་བསྡད་སྭ་དེ་བྱང་སླེབས་འོང་ཙང་སྭ་དེ་ཨོཾ་འཁྲིས་ལ་སླེབས་དགོས་རེད་བ། འོ་དེ་མ་རེད། ཁུངས་གཅིག་དེ་སྐྱེལ་གི་ཡོད་རེད། ད་དེ་འདྲ་བྱས་ནས་ཡ། དེ་ཚོ་ཀློག་སྟངས་མ་གཞི་དཔེ་ལྟ་ས་ཡོད་རེད། ད་བང་སྒྲིག་ཀློག་ཤག་འགྲིག་གི་ཡོད་རེད་ཡ། ཡི་གེ་དེ། ཡི་གེ་དེ་རབ་ལ་བྱུང་ན་དག་པོ་ཡག་པོ་ཨ་ཡོང་ད། ཡིད་ལ་ཨ་ཤར་ད། ཡི་གེ་གང་ག་དམར་པོ་བྱས་དེ་ལ་རྩ་ཚུ་ཐིམ་དེ་ལ་ལྷ་བསྐྱེད། དེ་ལྷ་དེ་དང་དེ་དངོས་ཡིན་བསམ་པ་བྱས། ད་ལུས་དཀྱིལ་སྒོམ་རྒྱུ་དེ་བྱེད་ཡ། ད་ཞེ་དྲག་ཞེ་དྲག་བཤད་ལོང་ཡོད་རྒྱུ་མ་རེད། དང་། གཞལ་ཡས་ཁང་མཚོན་དོན་ཚུལ་ཕལ་ཆེར་དང་འགྲིག་ས་ཡོད། ཆོས་འབྱུང་ཟུར་དྲུག་ལ་ངོས་12ཡོང་གི་རེད་བ། ཟུར་ནི་འདྲ་ཡོད་དུས་ཙང་ནི་ངོས་གཉིས་ཡོད་རེད་འདི་ལ། ཆོས་འབྱུང་ངོས་12ཀྱི་ཉི་མ་12། ཁྱིམ་12ཟེར་དགོས་ད། ནང་ལ་བྱེད་ཀྱི་ནི་བུད་མེད་ལོ་12ལ་ཟླ་མཚན་བབས་པ་དེ་རེད། ད་དེང་སང་ཏོག་ཙམ་འགྲིག་གི་ཡོད་མ་རེད་དུས་ཚོད་ཐུང་དུ་ཙང་། གཞན་ལ་སྦྱར་ན་དགའ་བ་12། ཕྱི་ནང་གཞན་གསུམ་ཕྱི་ནང་གཞན་གསུམ་ཟེར་ད་གི། ཟླ་བ་ཐིག་ལེ་ཟླ་བ་ཁུ་བ་སྐུ་ཟེར་ཡ་དེ་ཕྱི་ལ་སྦྱར་ན་ཟླ་བ། ནང་ལ་སྦྱར་ན་འདི་རེད། ལུས། གཞན་ལ་སྦྱར་ན། འདི་ཡིན་པ་ཁུ་བ། ད་དེ་འདྲ་ཟེར་ནས་ཕྱི་ནང་གཞན་གསུམ་དུ་སྦྱར་རྒྱུ་ཡོད་མེད་དེ་རེད། དེ་ཡིན་ཙང་། ཆོས་འབྱུང་ངོས་12པོ་དེ་ཕྱི་ལ་སྦྱར་ན། ཉི་མ་12ཟེར་དེ་རེད། ཉི་མ་ཁྱིམ་12ལ་ལོངས་སྤྱད་པ་ཡིན་ཙང་ཁྱིམ་12རེད། ཁྱིམ་12དེ་ག་རེ་རེད་ཟེར་ན། ད་ལི་ཐོ་གང་ག་ལོག་གི་ལག་པ་འཆང་ལྟ་གི་ཡོད་ཙང་ཁྱིམ་12ཧ་གོ་གི་རེད། ལི་ཐོ་གོ་ལ་ཡོད་རེད། ཁྲམ་བྱ་འདི་ཚང་བཅུག་བཞག་ཡོད་རེད། བང་སྒྲིག་བྲིས་བཞག་ཡོད་རེད། གཞོ་དང་ཆུ་སྲིན་བུམ་པ་དགུན། དགུན་ཁ་ཁྱིམ་གསུམ་བཅས། ཉ་ཁྱིམ་ལུག་ཁྱིམ་གླང་ཁྱིམ་བཅས། སེང་གེ་ཀ་ཏྲ། བུ་མོ་གསང་དང་བདེ་ཆེན་སྟོན། སེང་གེ་ཀ་ཏྲ། བར་ས། ད་ང་ཡང་འགྲོ་གི་མི་འདུག་ད་སེང་གེ་ཀ་ཏྲ། དེ་འདྲ་ཅིག་ཀ་ཏྲ་ཟེར་ཡ་སེང་གེ་ཁྱིམ་ཟེར་ཡ་ཁྱིམ་12ཡོད་རེད། ཆེན་12ཡོད་ཡ་དེ་རི་རབ་ཀྱི་ཕྱོགས་12ལ་གཟུགས་བརྙན་ཡོད་བྱས་པ་རེད། འོ་དེ་དང་དེ་ལ་ཉི་མ་གི་ཕྱོགས་རེ་རེ་ལ་ཟླ་བ་རེ་འགོར་གི་ཡོད་རེད། ཉི་མ་ཁོ་རང་རང་འགྲོས་རྒྱག་བཅུག་གི་ཡིན་ན་ལོ་གཅིག་ལ་སྐོར་གཅིག་འཁོར་གི་ཡོད་རེད། རང་འགྲོས་ཚུར་འདུག་སྐོར་ཁ་བྱེད་ཀྱི་ཡོད་དེ་རླུང་འགྲོས་ཀྱི་ཕར་འཁོར་གི་ཡོད་རེད། རླུང་གོ་ལ་གི་ཁེལ་འགྲོ་ཁོ་གོ་ལ་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་གསུང་གི་ཡོད་རེད། བྱས་ཙང་ཡང་ད་རེས་སང་ཉིན་གནམ་གྲུ་གཏོང་མཁན་ཚོས་དེ་ག་ཡང་འགྲོ་ནས་རླུང་གོ་ལ་མི་འདུག་ཟེར་གི་ཡོད། ཉི་མའི་ནང་སླེབས་ཡོད་པ་ན་གང་ཤེས་ཁོ་ཚོས། ཉི་མ་ནང་སླེབས་དུས་སླེབས་གི་མ་རེད། ཉི་མ་ནང་སླེབས་ན་ཚིག་ཡ་ཚིག་འགྲོ་དུས་ཁག་པོ་རེད། ད་ཡིན་ན་ཉི་མ་12ཀྱི་མིང་བཏགས་ཡག་དེ་གང་ག་ལོ་གཟུགས་བརྙན་རང་ད་ཨ་ཡོད་མི་ཤེས། སྡིག་པའི་ཆེན་དེ་སྟོན་ཀ་འཁེལ་གི་ཡོད། སྟོན་ཀ་ག་རེ་ཡིན་ནའི་ཟླ་བ་གཅིག་ལ་ལུག་བསད་པའི་དུས་ཚོད་རེད། ལུག་དང་གཡག་བསད་པའི་དུས་ཚོད་སྡིག་པ་བྱེད་པའི་དུས་ཡིན། ཕྱོགས་གཅིག་ཡང་གཅིག་བྱས་དུས་སྡིག་པ་ལ་ཉག་ས་འོག་ལ་འཛུལ་བའི་དུས་རེད་གསུང་ཡ་བྱས་ཡོད་རེད། བཤད་འགྲེལ་བཤད་ཏོག་ཙམ་འདྲ་གི་མ་རེད། བུ་མོའི་ཆེན་ཟེར་བུ་མོ་མདངས་བཟང་བའི་དུས་རེད། སྟོན་ཀ་འཁེལ་གི་མེད་འགྲོ། བསང་ཟེར་ཡ་དེ་བས། དེ་ནི་བས། དབྱར་ཁ་ཀ་ཆུ་རྒྱས་ནས། མར་དང་དེ་འདྲ་ལ་བས་བསང་ལ་འདེགས་འཇོག་བྱས་པ་བྱས་པའི་དུས་ཡིན། གཞུ་དང་ཆུ་སྲིན་བུམ་པ། གཞུ་དེ་ག་རེ་བྱེད་པའི་ཆུ་སྲིན་བུམ་པ། ཉ་ཆེན་ལུག་ཆེན་གླང་ཆེན། མཁྲིས་པའི་དུས་དེ་སྦལ་པ་མཁྲིས་པ་གཅོད་པའི་དུས་མ་རེད། ཀ་ཏྲ་རེད། མཁྲིས་པ་ཀ་ཏྲ། ཀ་ཏྲ་སྦལ་པ་གི་མིང་རེད། མཁྲིས་པ་ཀ་ཏྲ་ཡ། ད་ཚུར་ཤེས་དགོས་མ་རེད། ཆེན་12ཡོད་རེད། ཡོད་ནི་ཡོད་རེད། དེ་འདྲ་ཞིག་ཉི་མ་གཅིག་འགྲོ་གི་ཡིན་ན་ལོ་གཅིག་ལ་འཁོར་གི་ཡོད་རེད། རང་འགྲོས་ཀྱི་ལོ་གཅིག་འཁོར་གི་ཡོད་རེད། རླུང་འགྲོས་ཀྱི་ཉི་མ་རེ་ལ་འཁོར་ཡོང་གི་ཡོད་རེད། འོ་དེ་རེད། ཆེན་12ཀྱི་དེ་རྒྱ་རེད། ཕྱི་ནང་གཞན་གསུམ་བྱས། ནང་ལ་སྦྱར་ན་ནི། བུད་མེད་ལོ་12ལ་ཟླ་མཚན་འབབ་ཀྱི་ཡོད་རེད། སྐྱེས་པ་ལོ་16ལ་ཐིག་ལེ་འབབ་ཀྱི་ཡོད་རེད། དེ་མཚོན་པ་རེད། ལོ་12ལ་ཟླ་མཚན་འབབ་པ་ཟེར། ཡང་གཞན་ལ་སྦྱར་ན་དགའ་བ་16། དགའ་བ་12། དགའ་བ་བཞི་པོ་དེ་ལ་ཆེ་འབྲིང་ཆུང་གསུམ་བཞག་ན་དགའ་བ་12རེད། དེ་མཚོན་པ་རེད། ད་དེ་འདྲ་གི་མཚོན་དོན་ད་ག་རེ་ཡིན་ནའི་དེ་འདྲ་རེ་བ་ཅིག་ཡོད་ཡིན་པ་རེད། ཆོས་ཐམས་ཅད་རོ་གཅིག་ཏུ་གྱུར་པ་ཕྱག་གཉིས་བདེན་པ་གཉིས། ཕྱག་གཉིས་བདེན་པ་གཉིས་ཟེར་ཡ་བདེན་པ་གཉིས་ཀུན་རྫོབ་དོན་དམ་རེད་དེ། ཀུན་རྫོབ་བདེན་པ་དོན་དམ་བདེན་པ་ང་ཚོ་རྩོད་པ་བྱེད་དུས་བསྡུས་གྲྭ་ནང་གི་དེ་མ་རེད། ཀུན་རྫོབ་བདེན་པ་སྒྱུ་ལུས་རེད། དོན་དམ་བདེན་པ་འོད་གསལ་རེད། སྒྱུ་ལུས་འོད་གསལ་ཟུང་འཇུག་དེ་ལ་གོ་དགོས་རེད། ད་ཁ་ཊྭཱཾ་ག་གི་མཚོན་དོན་དེ་ཧ་ཅང་རྒྱ་ཆེན་པོ་རེད། ཏོག་ཙམ་མཁྱེན་དགོས་ཚོད་ཡོད་རེད། ཁ་ཊྭཱཾ་ག་དེ་ལ་ཏོག་ཙམ་མི་འདྲ་ཡོད་རེད། ཁ་ཊྭཱཾ་ག་གི་ཡུ་བ་དཀར་པོ་ཟུར་བརྒྱད་རེད། མ་གི་རྩེ་དེ་ལ་རྡོ་རྗེ། རྡོ་རྗེ་གི་གདན་གྱི་པདྨ་ཡོད་རེད། རྡོ་རྗེ་རྭ་ལྔ་ཡོད་མ་རེད། རྡོ་རྗེ་རྭ་གཅིག་ལས་ཡོད་མ་རེད། རྩེ་གཅིག་རྡོ་རྗེ་གི་དབུས་མའི་རྭ་དེ་མ་གཏོགས་ཡོད་མ་རེད། ས་ལ་བཙུགས་ཡ་དེ། དེ་ནས་ཡར་འདུག་བྱས་ནས་བུམ་པའི་འོག་དེ་སླེབས་དུས། དེ་སྒང་ལ་བུམ་པ་གཅིག་ཡོད་རེད། བུམ་པའི་ཁ་དེ་རྡོ་རྗེ་རྒྱ་གྲམ་གཅིག་ཡོད་རེད། རྡོ་རྗེ་རྒྱ་གྲམ་སྒང་དེ་མི་མགོ་པའི་གསར་པ་སྐྱེས་འགྲོ་ཞིག་གི་སྔོན་པོ་གཅིག་ཡོད་རེད་པས། ཁྲག་རྒྱག་པ་འདྲ་པོ་རྫིག་པོ་འདྲ་པོ་གཅིག་དེ་སྒང་དེ་མི་མགོ་བཅད་ནས་དགའ་རོགས་སོང་ཚར་ག་པར་སྙེམས་བསྡད་མཁན་ཞིག་དམར་པོ་གཅིག་ཡོད་རེད། དེའི་སྒང་ལ་མི་མགོ་པའི་རྙིང་པ་ཆགས་ནས་ཤ་མེད་པ་རུས་པ་དཀར་པོ་མཐོ་གང་དཀར་པོ་གཅིག་ཡོད་རེད། རྐང་སྣོད་གཉིས་གསུམ་བྱས། དེའི་ཐོག་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ། རྡོ་རྗེ་སྔོན་པོ་རྩེ་ལྔ་པ་ཡིན་གྱི་རེད། རྡོ་རྗེ་རྩེ་ལྔ་བྱས། འོ་ད་ཁ་ཊྭཱཾ་ག་ཡི་འགྲོ་སྟངས་དེ་རེད། ད་རྣལ་འབྱོར་མའི་ཁ་ཊྭཱཾ་ག་དེ་ལ་རྡོ་རྗེ་རྒྱ་གྲམ་ནས་ཐོན་དགོས་ཡིན་ན་བུམ་པའི་འོག་ནས་བཏགས་ཀྱི་ཡོད་ཡིན་ན། ཌ་མ་རུ་ཅིག་བཏགས། ཌ་མ་རུ་དེ་སྐེ་རྒྱན་གྱི་དཀྱིལ་དེ་ནས་དྲིལ་བུ་ཅིག་བཏགས། དྲིལ་བུ་གི་ལྕེ་ལེ་གི་རྩེ་དེ་ནས་འཕན་ཆུང་ཆུང་ཅིག་བཏགས། འོ་དེ་རེད། ཌ་མ་རུ་ལ་དྲིལ་བུ་དང་འཕན་རྩེ་གསུམ་པ་འཕྱང་བཞིན་པ་བསྣམས་པ། འཁོར་ལོ་བདེ་མཆོག་གི་དེ་ལ་ཌ་མ་རུ་དང་དྲིལ་བུ་འཕན་རྩེ་གསུམ་པ་ཡོད་མ་རེད། དར་དཔྱངས་ཅིག་བཏགས་ཡོད། ཁ་བཏགས་རེད། ཁ་ཊྭཱཾ་གི་ཡར་སྐུ་ལ་མཚོན་ན་ནི་ཡབ་འཁོར་ལོ་སྡོམ་པའི་སྐུ་ཡོངས་རྫོགས་མཚོན་གྱི་རེད། གཞལ་ཡས་ཁང་ལྷ་དང་བཅས་པ་ལ་མཚོན་གྱི་རེད། གཞལ་ཡས་ཁང་གཅིག་གི་ཡིན་ནམ་རྡོ་རྗེ་རྩེ་གཅིག་གི་ཆོས་ཐམས་ཅད་རོ་གཅིག་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་པ་ཐམས་ཅད་པའི་བདེ་བ་ཆེན་པོའི་རང་བཞིན་གྱི་རོ་གཅིག་ཏུ་འཁྲིལ་བ་ཡིན་ཙང་ཆོས་ཉིད་རོ་གཅིག་རེད། ཟུར་བརྒྱད་ཀྱི་དུར་ཁྲོད་བརྒྱད་རེད། ཡུ་བ་བརྒྱད་ཤོག་གི་བུམ་པ་གི་གཞལ་ཡས་ཁང་མཚོན་པ་རེད། རྡོ་རྗེ་བཞི་པོ་དེ་སྣ་ཚོགས་རྡོ་རྗེ། དེ་གའི་འདི་ཡིན་གྱི་རེད་བ། ཁ་ཤས་ཀྱི་བུམ་པའི་གདན། རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་དེ་རེད་གསུངས་འདུག་ད་དེ་གོང་ལ། གཞལ་ཡས་ཁང་བུམ་པས་མཚོན་པ་ཡིན་ཙང་དམ་ཚིག་འཁོར་ལོ་འགྲིག་པ་བྱས། མི་མགོ་གསར་རྙིང་གསུམ་པོ་དེ་སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ་མཚོན་པ་རེད། དེའི་སྒང་རྡོ་རྗེ་དེ་གའི་སྙིང་པོ་བདེ་ཆེན་གྱི་འཁོར་ལོ་བྱས། མས་ཀྱི་རྭ་བཞི། ཡས་ཀྱི་རྭ་བཞི་གིས་བདེ་ཆེན་གྱི་འཁོར་ལོའི་སྙིང་པོ་རྣལ་འབྱོར་མ་བཞི་བྱས། ད་དེའི་སྟེང་མ་རྭ་དེ་ཡིན་གྱི་རེད་བ། དེ་གཙོ་བོ་འཁོར་ལོ་སྡོམ་པ་མཚོན་པ་ཡིན་གྱི་རེད་བསམ་གྱི་འདུག་ད་དེ་འདྲའི་རུ་ཅིག་རེད། རྣལ་འབྱོར་མ་ལ་ཡང་གསུམ་ཡོང་དགོས་ཡ་དེ་ག་རེ་ཟེར་ན། ཌ་མ་རུ་དང་དྲིལ་བུ་ཆོས་འབྱུང་དང་ཕན་ཚུན་གསུམ་པ་གསུམ་ཡོང་ཡ་དེ། ཌ་མ་རུ་དང་དྲིལ་བུ། ཌ་མ་རུ་དང་དྲིལ་བུ་གཉིས་ཀྱིས་རྣལ་འབྱོར་པའི་གསུང་གི་གསང་བ་མཚོན་པ་རེད། གསང་བ་བསམ་གྱིས་མི་ཁྱབ་པ་ཡིན་ཙང་གསུང་གི་གསང་བ་དེ་མཚོན་པ་རེད། ཕན་དེ་གིས་ཐུགས་ཀྱི་གསང་བ་མཚོན་པ་རེད། ད་དབུ་རྒྱན་ལ་རྒྱལ་བ་རིགས་ལྔ་དང་ཐོད་སྐམ་རེད། རྣལ་འབྱོར་པའི་དབུ་རྒྱན་དེ། དེང་སང་ལྷ་ཚོ་ལ་བསྐོན་པ་ནང་བཞིན་ཐོད་སྐམ་ལྕགས་དེ་འདྲ་སེ་མར་ཕབ་ནས། ལྕགས་ཀྱི་ཅུ་གུ་བཟོ་རྒྱུ་ཡོད་མ་རེད། སྒོར་སྒོར་ཁུ་ལྕགས་ནང་བཞིན་རེད། འཁོར་ལོའི་རྩིབས་རེད། འཁོར་ལོའི་རྩིབས་དེ་འཁོར་ལོའི་ལྟེ་བ་དེ་ལ་སྟོང་པ་རེད། ཨི་ཁུང་བྱས། འཁོར་ལོའི་ལྟེ་བ་གཅིག་དེ་སྟོང་པ་བྱས། མཐའ་ལ་ལྟེ་བ་དེ་རུས་པའི་ཕྲེང་བ་འདུག་སེ་བཏང་། ད་དེ་མ་འཁོར་ལོའི་རྩིབས་བརྒྱད་བྱས། རྩིབས་བརྒྱད་ཀྱི་མཐའ་ལ་མུ་ཁྱུད་དེ་བྱས། མུ་ཁྱུད་ཀྱི་ཚུར་བསྡམས། མུ་ཁྱུད་ཀྱི་མཐའ་ནས་རྩིབས་དེ་ཕར་ཐོན། ད་ཐོད་སྐམ་རེ་རེ་མུ་ཁྱུད་རེ་རེ་མགོ་ལ་བསྐོན། ཐོད་སྐམ་མུ་ཁྱུད་ནས་རྩིབས་རེ་རེ་མགོ་ལ་བསྐོན། མུ་ཁྱུད་བཙགས་ཏེ། རྒྱབ་ལོགས་ཀྱི་རྩིབས་གསུམ་དེ་སྟོང་པ་བཞག་ཐོད་སྐམ་མར་ཟག་མི་འགྲོ་ཡག་གི་ཐོད་སྐམ་གྱི་ཨ་མཆོག་ཁྲིད་དེ་ནས་ཨི་ཁུང་སྟོད་སྨད་གཉིས་ཡོད་རེད། ཨི་ཁུང་དེ་ནང་ལ་རྡོ་རྗེ་ནག་པོའི་ཕྲེང་བ་རེ་རེ་བཅུག་ནས་དེའི་ཚུར་བསྡམས་བཞག་ཕྲེང་བ་དེ་གིས་ཐོད་སྐམ་ཚུར་བཅིངས། འཁོར་ལོའི་རྩིབས་དེ་གིས་དབུ་རྒྱན་འཁོར་ལོའི་རྩིབས་ཀྱིས་ཐོད་སྐམ་ཕར་འབུད་རྐྱང་བརྒྱབ། ཨ་ནི་ཁ་ཐུག་བསྡད་བསྡད་པ་རེད། དེ་ཡང་ཁོ་རང་ཐོད་སྐམ་དེ་བས་ཁ་ཐུག་གི་རེད། དེ་ཡིན་པའི་སྒང་ལ་ཨ་ནི་དྲ་བ་དྲ་ཕྱེད་བཏགས་དགོས་རེད། ཐོད་སྐམ་ཁ་དེ་མ་དྲ་བ་དྲ་ཕྱེད་གཅིག་མ་དེ་ལ་དྲ་བ། དྲ་བ་གཉིས་གཉིས་དྲ་ཕྱེད་གསུམ་གསུམ་རེད། དང་པོ་དྲ་ཕྱེད་གསུམ་དྲ་ཕྱེད་གཅིག་མ་ལྟ་བ་ཚེ་རིང་དུ་བྱས། དྲ་ཕྱེད་གཅིག་མ་དེ་ཐོད་སྐམ་གཅིག་གི་ཁ་དེ་མ་ཡོང་མཁན་དེ་དྲ་ཕྱེད་འདི་སྤྱན་དབུས་མའི་ཐད་གདོང་དེ་ཀླད་གཅིག་རེད། དེ་ནས་དྲ་བ་གཉིས་ཤིག་བྱས་དེ་ཕར་གཉིས་བྱས་ཁ་དེ་ནང་བཅུག་ཡང་དྲ་ཕྱེད་གསུམ་བྱས་དེ་ལས་རིང་དུ་བྱས། དེ་ནས་དྲ་ཕྱེད་གཉིས་དེ་ཐོད་སྐམ་ཐ་མ་དེའི་ཁ་ལ་བཅུག་དེ་ནས་དྲ་ཕྱེད་གསུམ་པོ་དེ་མར་བྱས། དེ་ནས་དྲ་ཕྱེད་དྲ་བ་གཉིས་དེ་སྙན་ཕྱོགས་ཀྱི་ཕྱེད་ཀ་ནོན་ཐུབ་པ་ཅིག་བྱས་ནས་ཨ་ནི་རྒྱབ་ལོགས་རུས་པའི་མུ་ཁྱུད་དེ་ལ་ཕར་བཏགས་ཤོག་ཅིག་རེད། ཨ་གཉིས་འཇུག་གི་ཡོད་རེད། ཨ་ནི་རྩིབས་ཕྲེང་དགོས་པ་རེད། ཐོད་སྐམ་ལ་ཁ་མིག་ཁ་མིག་དགོས་ཀྱི་ཡོད་མ་རེད། རྩིབས་ཕྲེང་དེ་གྲུ་བཞི་འདྲ་པོ་ཅིག་གི་ཙོག་ཙོག་ཅིག་ཡོད་རེད། ཙོག་ཙོག་དེ་ལ་ནང་ཚན་པ་ཏྲ་བཀོད་བརྒྱབ། དེ་དཀྱིལ་དེ་རྒྱལ་བ་རིགས་ལྔ་དགོས་པ་རེད། རྒྱལ་བ་རིགས་ལྔ་ཡིན་དུས་དེ་རྒྱལ་བ་རིགས་ལྔ་གི་སྐུ་བཀོད་ནི་འདྲ། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་བཀོད་ཀྱིས་ནི་འདྲ། འོ་ད་འདུག་སེ་བཀོད། ཐོད་སྐམ་ལྔ་ཡི་དབུ་རྒྱན་ཞིག་སྙན་རྒྱན་དེ་རུས་པའི་འཁོར་ལོ་རེད། རུས་པའི་འཁོར་ལོ་ཕྱི་ཡི་གྲུ་གསུམ་གྲུ་བཞི་ཡིན་དང་མིན་ངེས་པོ་མེད་དུས་ཕལ་ཆེར་དགོས་དགོས་མེད་འགྲོ། འཁོར་ལོ་བྱས། རྡོ་རྗེ་རྩེ་གསུམ་ཡང་གསུམ་ཡོད་རེད། གང་ལྟར་ཡིན་པའི། དེ་རྩེ་ལ་རྡོ་རྗེ་རྩེ་གསུམ་རེད། ལྟེ་བ་དེ་རྡོ་རྗེ་གི་ལྟེ་བ་བྱས་ནི་འདྲ། འཁོར་ལོ་བྱས་ནི་འདྲ་དགོས་དགོས་རེད། དེ་རྩེ་ལ་རྡོ་རྗེ་རྩེ་གསུམ་རེད། རྩེ་རེད། དེ་སྲིང་ནི་མ། དྲ་བ་ལྔ་ཤད་དང་། དྲ་བ་གསུམ་ཤད་དྲ་ཆུང་ལྔ། དྲ་ཕྱེད་ལྔ་ཤད་ཡིན་པ་རེད། ཅེས་བཏགས་དེ་བ་བཀྲམ་འགྲོ་ས་ཡོད་མ་རེད། ཆབ་ཆོག་གི་ཟུར་པ་ཆགས་ཀྱི་རེད། དེ་མདོག་ལུང་བཅས་ནི་སྙན་ཕྱོགས་ལ་བཏགས་རྒྱུ་རེད། མགུལ་རྒྱན་ཟེར་ཡ་དེ། ཡིན་རྒྱུ་སྐེ་ལ་ཕར་དཀྲི་དགོས་ཡ་ཅིག་མགུལ་བ་ཟེར་དུས་སྐེ་རེད་བ། སྐེ་ལ་ཡ་དཀྲི་བསྡད་དུས། དེང་སང་སྐེ་ལ་དཀྲི་མཁན་ཡོང་གི་འདུག་བ། དེ་བ་ག་བ་ཡིན་ན། ཀློ་པ་ཡིན་མིན་ནོ། མོན་པ་ཡིན་མིན་ནོ། ཕྲེང་བ་ཁ་ཤས་སྐེ་ལ་ཡ་དཀྲི་བསྡད་མཁན་ཡོང་། དེ་འདྲ་རང་ད་ཡིན་མིན་མི་ཤེས་ཏེ། མགུལ་བའི་རྒྱན་དེ་སྐེ་མཚམས་ལ་དཀྲི་བཞག་ཡིན་གྱི་རེད། སྐེ་མཚམས་ནས་དཀྲིས་ནས་སྟོད་ནས་ཕར་དྲ་བ་གཉིས་ཤད། འོག་ནས་དྲ་བ་གཉིས་ཤད། དེ་ལ། དཀྱིལ་དེ་རྡོ་རྗེ། ལེ་ལེ་རྡོ་རྗེ་རྩེ་གསུམ་གཅིག་མཐའ་གཉིས་ལ་གཉིས་བྱས་དེ་ཕྲག་པ་སྒང་ཕར་བཞག་དེ་བར་དུ་ལ་རྡོ་རྗེ་ཕྲེང་བ་ཨ་ཏྲ་པ་ཏྲ་གཏོང་། དེ་ནས་མཐའ་རིང་མཐའ་ལ་དྲ་བ་དྲ་ཕྱེད་གཏོང་། འོ་འདུག་སེ་རེད། སེར་བ་ཁ་ཟེར་ཡ་དེ། དྲ་བ་གཉིས། འཁོར་ལོ་རྩིབས་བརྒྱད། རུས་པ་གྲུ་བཞི། མཐའ་ལ་གྲུ་བཞི་བྱས། དཀྱིལ་ལ་འཁོར་ལོ་རྩིབས་བརྒྱད་བྱས། ཟུར་དུ་ཚུར་ལ་འཁོར་ལོའི་མཐའ་གི་སུམ་སྒྲོམ་འདྲ་བ་དེ་ཁེབས་པ་བྱས། ངོས་རེ་རེ་ལ་ཡ་ཨི་ཁུང་བཏོན་ནས། ངོས་དེ་ནས་ཕར། ཨ་ནི་ལེ་ལེ་འདུག་སེ་གཏོང་། ལྟག་འོག་གཉིས་ལ་རུས་པའི་དྲ་བ་དྲ་ཕྱེད་གཏོང་། རུས་པའི་ཁུ་ཕྲེང་བ་གཏོང་། དེ་བར་དུ་ལ་ཕྲེང་བ་ཨ་ཏྲ་པ་ཏྲ་ལ་བྱས་ནས་རེད། ཕྲེང་བ་བཞི་ཤད་གཏོང་བཞག་ནས་རེད། ག་འདྲ་ཡིན་ད་འདྲ་མི་འདྲ་ཏོག་ཙམ་ཡོད་ཀྱི་རེད། དེ་གཏོང་ནས་འདུག་སེ་སྟོད་ཕྲག་པ་གོང་ལ་སྐུ་རྒྱབ་ལོགས་ཁུ་ལ་སྟོད་དང་། དེ་ནས་ཚུར་བྱས་ནས་མདུན་གྱི་འདི་གཏོང་ནས་འོ་འདུག་སེ་སྐོར་ཁ་རེད། ད་དཀྱིལ་མ་གི་རྩེ་འོག་མ་དེ་འདི་ལ་གྲྭ་ཆས་ཟུང་ཤས་ཅིག་ཐོད་པ་ཡོད། ད་དེ་ཡས་དེ། ཨ་ནི་ཕྱག་གདུབ་དཔུང་རྒྱན་ཞབས་གདུབ་དེ་ཀྱང་གདུབ་བུ་རེད། གདུབ་བུ། སྙན་རྒྱན། འོག་པག་དེ་ཕལ་ཆེར་ཉེ་བའི་ཕྱག་རྒྱ་མེད་འགྲོ་བསམ། ད་དེ་ཚོ་མཚོན་དོན་དེ་ཕ་རོལ་ཕྱིན་པ་ལྔ་གི་མཚོན་རེད། ཐེག་ཆེན་ཡོད་ན་ཐེག་ཆེན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་མཚོན་པ་རེད། ཡུམ་ལ་ཐེག་ཆེན་ཡོད་མ་རེད། ཐེག་ཆེན་བདེ་མཆོག་ལ་ཡོད་རེད། ཐེག་ཆེན་རྟོགས་འདྲ་གི་མ་རེད། འཁོར་ལོ་སྡོམ་པའི་ཐེག་ཆེན་དེ་དུར་ཁྲོད་ཁོག་ལ་མི་རུས་ཁོག་མི་ཁྲག་གཏོང་ནས། རུས་ཁོག་སྔོན་པོ་ཡོད་དང་མི་ཁྲག་གཏོང་ཚར་བའི་རུས་ཁོག་སྔོན་པོ་དེ་རྩམ་པ་ར་བ་ཞིབ་ཞིབ་བཟོས་ནས་དེ་སྐུ་ལ་བྱུགས་བཞག་པ་རེད། འཇིགས་བྱེད་ཀྱི་ཐེག་ཆེན་འདི། ཐེག་ཆེན་གྱི་ཚོམ་བུ་རེད། དེ་ཡིན་ཙང་སྔོན་པོ་དེ་དུག་བཅུག་རུས་ཁོག་མི་ཁྲག་མ་གཏོང་བའི་རུས་པ་གསར་པ་དཀར་པོ་བརྡར་བཞག་པའི་རྒྱ་མི་གྲུ་བཞི་རེ་བ་བཟོས་ནས་དེ་ལ་མཛུབ་གུ་ལྔ་བཅུག་རེད། གང་མཚན་མོ་ཚོ་ལ་འདྲེ་གཏུགས་བཞག་དུས་ལྔ་ཚོམ་བུ་ལྔ་ཚོམ་ཞི་མི་རྗེ་རེ་བ་ཅིག་ཆགས་ཀྱི་རེད། འོ་དེ་རིང་སང་ཚོ་ཐེག་ཆེན་གྱི་ཚོམ་བུ་བྱས་པ་རེད། སྐུ་ལ་ཐེག་ཆེན་བྱུག་ཡ་དེ་ཀུན་ད་ལྟ་བུའི་བྱང་ཆུབ་སེམས་དཔའི་ཤིན་ཏུ་ནས་རྒྱས་པ་བདེ་བའི་རྟེན་རྒྱས་པའི་མཚོན་དོན་རེད། ཡུམ་ལ་དེ་མི་ཡོང་ཡ་ཡུམ་ལ་ཀུན་ད་ལྟ་བུའི་བྱང་ཆུབ་སེམས་རྒྱས་ཡ་ཡོད་མ་རེད། རེད་བ། ཡོད་མ་རེད་བ། དེ་རེད། ད་ཤེས་རབ་ཕ་རོལ་ཕྱིན་པ་དྲུག་གི་ནང་ཐེག་ཆེན་གྱི་ཤེས་རབ་ཕར་ཕྱིན་མཚོན། ཕར་ཕྱིན་ལྔ་པོ་དེ་གི་ཐབས་ཀྱི་ཕར་ཕྱིན་ལྔ་མཚོན། ཡུམ་ལ་ཕར་ཕྱིན་རུས་རྒྱན་ལྔ་གིས་མཚོན་དགོས་ཡ་ཡུམ་ཁོ་རང་ཤེས་རབ་རེད། ཤེས་རབ་ཀྱི་མཆོག་རེད། དེ་ཡིན་ཙང་ཤེས་རབ་ལ་ཐབས་ཀྱི་རྒྱན་ཐབས་ཤེས་ཟུང་འབྲེལ་རེད། ཐབས་ཀྱི་ཕ་རོལ་ཕྱིན་པ་ལྔ་རུས་པའི་རྒྱན་ལྔར་ཤར་བའི་ག་རིན་ཅི་ཅི་བདག་ཉིད་ཤེས་རབ་ཀྱི་བདག་ཉིད་སྐུ་ལ་མིག་གི་བདུད་རྩིར་སྤོས། བསྟོད་པ་རྣམས་དེ་འདྲ་ཡོང་ཡོད་ད། དེ་ད་ཚུར་བཤད་དགོས་ཡ་མ་འདུག་དེ་འགྲིག་སོང་ཅིག་ད་ཡ། རྒྱན་སོགས་ཐབས་ཀྱི་ཕ་རོལ་ཕྱིན་པ་ལྔ་རུས་པའི་རྒྱན་ལྔར་ཤར་བའི་ཤེར་ཕྱིན་གྱི་བདག་ཉིད་སྐུ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་བདག་ཉིད་སྐུ་ཡིན་ཟེར་ཁོང་ཤེས་རབ་རེད། བདག་ཉིད་སྐུ་ལ་མིག་གི་བདུད་རྩིར་སྤོས་ཟེར་རྒྱན་གྱི་སྤོས་ཟེར་དུས་རྒྱན་གྱིས་བརྒྱན་པ་ཟེར་གི་རེད། ད་ཕྱག་རྒྱ་དྲུག་ཕྱག་རྒྱ་ལྔ། རུས་པའི་རྒྱན་དྲུག་ཟེར་ཡ་འདུག་རིན་པོ་ཆེའི་རྒྱན་བརྒྱད་ཟེར་ཡ་འདུག་དེ་ཚོ་ངོ་ཤེས་དགོས་རེད། གང་ག་ལོ་གཅིག་ཤེས་དགོས་ཡོང་། གཅིག་ཡང་ང་ལ་མི་དགོས། གཉིས་ཡང་ང་ལ་མི་དགོས། ཁྱོད་ལ་དགོས་ཡ་ག་རེ་ཡིན་པ་ཟེར་ན། ཨ་ནི། དུ་གུ་གཉིས་མ་གཏོགས་མི་དགོས་ཟེར་མཁན་འགྲོ་དེ་འདྲ་བྱེད་ཀྱི་ཡོད་མ་རེད། གང་ག་ཤེས་དགོས། དེ་ཡང་ངས་ཤེས་དགོས། དེ་ཡང་ཤེས་དགོས་ཟེར་ཡ་གཅིག་དགོས་རེད། ད་ད་དུང་དབང་བསྐུར་རྒྱས་འདེབས་བྱེད་ཀྱི་ཡིན་ན་ནི། འདི་རེད། དབུ་རྒྱན་ད་ལྟ་མི་དགོས་བྱེད། མ་བྱས་ན་དབུ་རྒྱན། རྣམ་སྣང་ཧེ་རུ་ཀ་ཡུམ་གྱི་དབུ་རྒྱན་དེ་ད་ལྟ་ནི་རིགས་བདག་རང་ཆས་སུ་བསམ་བློ་གཏོང་། ད་འགྲིག་སོང་ཡ། ད་ལུས་དཀྱིལ་དགོངས་བྱེད་ཡ། ཨ་ལི་སྔོན་ལ་གོ་ཆ་བགོ་དགོས་རེད་བ། ད་གོ་ཆ་ནི་ཞེ་དྲག་ཤེས་དགོས་མེད་བ། ད་པར་ཤེས་བྱས་ཏེ། དཔའ་བོ་གཡུལ་དུ་འཇུག་པའི་སྒང་ལ། གོ་གོན་ནས་འགྲོ་དགོས་རེད། ཁྲབ་ཆེ་ཡ་གོན་ནས་ཕ། རང་སྲུང་ཡ་ལ་ཁྲབ་རུབ་དེ་འདྲ་གོན། གཞན་སྐྱོང་ཡ་ལ་མཚོན་ཆ་འདྲ་འཁྱེར། མ་བྱས་པ་ད་ག་ཚོད་དོན་འགྲོ་ན་ཕུ་ཟུག་གི་ཡོད་མ་རེད། དེ་ཙང་དེ་འདྲ་ཡིན་ཙང་གོ་ཆ་དེ་བཀོལ་ས་དེ་ག་རེ་བཀོལ་བ་ནི་ཕྱི་ཡི་རྣལ་འབྱོར་མ་ལ་བཀོལ། ཕྱི་ལོགས་ཀྱི་རྣལ་འབྱོར་མ་དེ་ལ་བཀོལ་དགོས། ལུས་དཀྱིལ་གྱི་རྣལ་འབྱོར་མ་ལ་བཀོལ་མི་དགོས། ད་གོ་ཆ་བཀོལ་བའི་དགོས་པ་དེ་ལ་ཕྱི་ནས་ཚུར་གདོན་དང་བགེགས་ཀྱི་གནོད་པ་སྲུང་བའི་ཆེད་དང་། ནང་གི་དངོས་གྲུབ་ཕྱིར་མི་འཆོར་བའི་ཆེད་ཕྱི་ནང་གི་མཚམས་གཅོད་མཁན་ཡིན་ཟེར་བ་རེད། གོ་ཆ་དེ། དབང་བསྐུར་གྱི་འདི་སྤྱན་འདྲེན་གྱི་སྤྱན་དྲངས་པ་ཛམ་བྷ་བ་ཟེར་སྤྱན་འདྲེན་བཏིང་ཚར་ནས་བཀོད་པའི་ལུགས་སྲོལ་གཅིག་སྤྱན་འདྲེན་མ་བྱས་གོང་དུ་བཀོད་པའི་ལུགས་སྲོལ་གཅིག་གཉིས་ཡོད་རེད། འདི་ན་སྤྱན་འདྲེན་དེ་སྔོན་ལ་ཡོད་ཡིན་མིན་འདྲ། ཚེ་རྗེས་མ་ནང་ལྷ་ལ་དམ། འཇིག་རྟེན་རྡོ་རྗེ་རྣམ་རྣམ་པར་གྱུར་ཕེབས་ཟེར་བ་ཡིན་མིན་འདྲ། དེ་ཡིན་ཙང་ཨ་ནི་སྔོན་ལ་ཕོ་ཉ་གསུམ་གསོལ་བ་དེ་རེད། སྔོན་ལ་ཕོ་ཉ་གསུམ་གསོལ་བ་རེད། ཡང་ཡོད་ཀ་ནང་ལ་སྔོན་ལ་གོ་ཆ་བགོས་པ་རེད། ད་ཕོ་ཉ་གསུམ་ཟེར་བ་ཡིན་ན་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་དེ་ལ། ད་ཏིང་ངེ་འཛིན་གསུམ་གྱི་སྒོ་ནས་ཟེར། ཕོ་ཉ་གསུམ་ཟེར་ཡ་དེ་ཡེ་ཤེས་པ་རེད། ཡེ་ཤེས་པ་དེ་ལ་བས་སྤྱན་དྲངས་ནས་རང་གི་དམ་ཚིག་པ་དང་ཀྲི་ཀྲི་གཏོང་རྒྱུ་རེད། ཕོ་ཉ་གསུམ་ཟེར་དུས། ཕོ་ཉ་ལྷན་ཅིག་ཅི་སྒྲུབ་པས། ཟེར་ཡ་ཅིག་ཡོང་བ། ག་རེ་ཟ། སོ་སོ་གི་ཡུལ་སོ་སོ་ཡིན་པའི་གནས་དེ་ཧ་གོ་བ་དང་། ཡི་གེ་བཞི་པོ་དེ་ལ་དོན་ལྡོག་པའི་སྐད་ཆ་ཡོད་རེད་དེ། དཔེར་ན་འཇམ་དཔལ་མཚན་བརྗོད་ལ་སྟོང་པ་ཆེན་པོ་ཡི་གེ་ལྔ་ཟེར་ཡ་ཅིག་ཡོད་རེད་བ། སྟོང་ཆེན་ཡི་གེ་ལྔ་གི་དོན་དེ་ཨ་ཨི་ཨོ་རི་ལི་ལྔ་པོ་དེ་རེད། དེ་ཡིན་ཙང་། ཨི་ཡ་ཨུ་རི་ར་ཨུ་ལི་ལ་ཨུ། ཨུ་དང་ཨུ་ལ་ཨུ་ཨུ། ཨུ་ཨུ་རི་ར་ཨུ། ལི་ལ་ཨུ། དེ་འདྲ་བྱེད་དུས་ཨེ་ཨོ་རི་ལི་བཞི་ལ་འགྱུར་འགྲོ་གི་རེད། བཞི་པོ་དེ་ཨི་ཡ་ཨོ་རི་ར་ཨོ་ལི་ལ་ཨོ་ཨི་དང་ཨོ་ལ་ཨོ་ཨོ་ཟེར་ཡག་གི་འགྱུར་ཡག་གི་སྒྲ་གི་དཔེ་འགྱུར་སྟངས་ཀྱི་དེ་ཡོད་རེད་བ། ས་དེ་འགྱུར་མཁན་གྱི་ཅིག་དེ་ཡིན་ཙང་ཨི་ཡ་ཨོ་ཟེར་དུས་ཡ་བྱས། རི་ར་ཨོ་བྱས། ལི་ལ་ཨོ་བྱས། ཨི་ཡ་ཨོ་རི་ར་ཨོ། ཨོ་བ་ཨོ་ཡ་ཨོ་ཡི་ཟ་བ་དེ་ཨོ་རེད། བ་ཡོ་རེད། བ་རེད། ཡ་ར་ལ་བ་ཡི་གེ་བྱས། ཨོ་བ་ཨོ་བྱས་རི་བྱས། ཨ་བྱས་ཨེ་བྱས་ཨོ་བྱས་རི་ལི་བྱས། རི་ར་ཨོ་བྱས་པ་རེད། ལི་ལ་ཨོ་བྱས་རི་བྱས། ཨེ་ཨོ་རི་ལི་བཞི་བྱས། དེ་ན་ཨེ་ཨོ་རི་ལི་བཞི་པོ་དེ་ཚུར་བརྗོད་ནི་ཡ་ར་ལ་བ་ཡི་གེ་བཞི་རེད། ཨ་དེ་བརྗོད་ཡ་ཟེར་ཡོད་མ་རེད། དེ་ལྷག་བཅུག་དེ་ལས་ཡིན་ཙང་སྟོང་པ་ཆེན་པོ་སྟོང་ཆེན་ཡི་གེ་ལྔ་གི་ནང་ནས་བཞི་པོ་དེ་ཡ་ར་ལ་བ་ཡི་གེ་བྱས། ཡ་ར་ལ་བ་ཡི་གེ་དེ་ནི་རེད། འབྱུང་བ་བཞི་ཡི་ས་བོན་ལ་འགྲོ་གི་ཡོད་རེད། ད་འདི་དཔེ་ཆུང་དུ་ཅིག་རག་ན་ལན་རྫས་བཟོ་ལྟ་དེ་ཅིག་ཧ་གོ་མདོག་ཁ་པོ་ཡོད་རེད་དེ། དེང་སང་འདི་ཡོད་མཁན་ཅང་མེད་པ་འདྲ། ཅི་བྱས་ནས་ཡོད་རུ་བ། ད་རྩ་དང་ཁམས་སུ་མིང་དེ་ཡིན་གཅིག་པའི་ཅིག་ཤེས་དགོས་རེད་བྱུང་ན། སྙིང་ག་ཟླ་བའི་དཀྱིལ་འཁོར་གྱི་དབུས་སུ། གཅིག་ལ་བཾ་ཡིག་བྱས། མཐའ་ལ་ཡིག་ཨོཾ་གསུམ་མའི་ཡི་གེ་ཡོད་རེད་བ། བཾ་ཡིག་དེ་ལ་ཡ། ཁམས་དཀར་དམར་གཉིས་པོ་དེ་ཚུར་འདུས་དགོས་རེད། ཁམས་དཀར་པོ་དེ་ནི་སྙིང་གའི་དཀྱིལ་དེ་བྱས། ཁམས་དམར་པོ་དེ་ལྟེ་བའི་ཐིག་ལེ་བྱས། དེ་གཉིས་ཡར་ཡོང་དཀྱིལ་ཐིག་ཟུང་འཇུག་བྱས། ད་རྩ་འདབ་བཞི་བྱེད་དགོས་དུས་ཡ་ར་ལ་བ་བཞི་བྱེད་དགོས་དུས་རྩ་འདབ་བཞི་པོ་དེ། སྙིང་གའི་རྩ་འདབ་བཞི་ཟེར་ཡ་དེ་རྩ་འདབ་བརྒྱད་རེད། ལྟེ་བ་སྙིང་གའི་རྩ་འདབ་བརྒྱད། དང་པོ་རྩ་འདབ་བཞི། ཨ་ནི་རེ་རེ་ལ་གཡས་ངོས་དེ་ནི་རྩ་འདབ་རེ་རེ་བྱས་ནས་རྩ་འདབ་བརྒྱད་རེད། སྙིང་ག་དང་པོ་ཆགས་པའི་རྩ་བརྒྱད་དང་སྙིང་གའི་རྩ་འདབ་བརྒྱད་དེ་ཁ་ཁ་རེད། དང་པོ་ཆགས་པའི་རྩ་བརྒྱད་ཟེར་ཡ་དེ་རོ་རྐྱང་གསུམ། རོ་རྐྱང་དབུ་མ་གསུམ། བདུད་སྒྲིལ་མ་དང་བཞི། ཁོ་ཚོ་ཁ་ཁ་རེད། མྱང་འདི་ཡོད་མཁན་ཡོད་རྒྱུ། ད་དེ་ག་རྩ་འདབ་བཏགས་ཡ་དེ་ལ་ཤར་གྱི་གསུམ་སྐོར་མ། ལྷོ་ཡི་འདོད་ཁམས། ནུབ་ཀྱི་ཁྱིམ་མ་དང་བྱང་གི་གཏུམ་མ་བཞི་བྱས། དེ་གང་ལ་ཕར་རྩ་འདབ་རེ་རེ་བཏགས་འོང་དུས་འབྱུང་བཞི་རྩ་དེ་རེད། ཨ་ལས་དེ་བཞི་མ་གཏོགས་མི་དགོས་བྱས། རྩ་བའི་རྩ་བཞི་པོ་དེ་ལ། རྩ་དེ་ལས་རང་འདྲ་གཉིས་པ་རེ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 ་ཚུར་བཾ་ཡིག་དེ་ལ་ཐིམ། ལྟེ་བའི་མ་ཁྱབ། འདི་བཾ་ཡིག་དེ་ལ་ཐིམ་པའི་རྐྱེན་བཾ་ཡིག་དེ་བགོ་བཤའ་བཞི་ལ་ཐེབས། ཡ། དེ་ཡ་ར་ལ་བ་ཡི་གེ་བཞི་ལ་གྱུར། དབུས་སུ་ཐིག་ལེ་ནཱ་ད་ན་ཆད། ཐིག་ལེ་ནཱ་ད་དེ་ལ། མ་ཆ་ཀ་ཆ་གཉིས་ཡར་ཐིམ། དཀར་དམར་གཉིས་དེ་ཐིམ། ད་དེ་བྱས་སྒྲུབ་གཞི་དེ་བྱས། ད་སྒྲུབ་ནས་དེ་བཙུགས་པའི་སྐབས་དུས་ས་ཆ་གཅིག་ཡིན་ན་སྙིང་གའི་རྩ་འཁོར་ཡོད་ས་དེ། བའི། གནས་ཀྱི་བྱང་ཕྱོགས་ཡིན་བསམ་པ་བྱེད། རྒྱ་གར་རྡོ་རྗེ་གདན་ཡིན་བསམ་པ་རུ་བྱེད་ཀྱི་ཡོད་རེད། གནས་བྱང་ཕྱོགས་དེ། སྤྲུལ་སྐུའི་གནས་བྱང་ཕྱོགས། གཞན་པ་ཚོ་ལ་པུ་ལི་ར་མ་ལ་ཡ་ལ་སོགས་པ་གནས་སོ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 ་ཡིན་པའི་མོས་པ་བྱེད་དགོས་རེད་དང་། ད་དེ་ག་ནང་བཞིན་བྱེད་ཡོང་དུས། སྐྲ་མཚམས། པུ་ལི་ར་མ་ལ་ཡ་བྱས། སྤྱི་གཙུག་ཛཱ་ལན་དྷ་ར་བྱས། རྣ་བ་གཡས་པ་ཨོ་ཌི་ཡན་བྱས། ལྟག་པ་ཨ་བ་ཏཱ་ར་བྱས། རྣ་བ་གཡོན་མ་མགོ་བོ་ཟླ་བ་རི་བྱས། སྨིན་མཚམས་ར་མེ་ཤྭ་རི་བྱས། མིག་གཉིས་དེའུ་ཀུ་ཊི་བྱས། དེ་ཚོ་ཡུལ་སོ་སོའི་མིང་རེད། དེ་བའི་ཀུ་ཊི། དེ་བའི་ཀུ་ཊི། དེ་བའི་ཀུ་ཊི་ལྷ་ཡི་ཁྱིམ་ཟེར་གྱི་ཡོད་རེད། ཀུ་ཊི་ཟེར་ཡ་ཁྱིམ་གྱི་མིང་ཡིན་མི་འདྲ། འདི་བ་ཁང་པ་ལ་ཟེར་གྱི་འདུག་བ། རྒྱ་གར་གྱི། མིག་གཉིས་དེའུ་ཀུ་ཊི། འདི་བ་ལྷ་རེད་བ། མིག་གཉིས་དེའུ་ཀུ་ཊི། ཕྲག་པ་ནི་མ་ལ་བ་ཟེར་ཡ་དེ། མ་ལ་བ། མ་ལ་བ་དེ་ལ་ག་རེ་ཟེར་དགོས་ནི་ད་ཡོད་རྒྱུ་ཡོད་རེད་ཕི། རྒྱ་གར་ལ་ད་ཡིན་ནི་ཡོད་བཞག་ཤོག་མཆན་ཁུང་གཉིས་ཀ་མ་རུ་པ། ཡང་ལུང་པ་ཀ་མ་རུ་པ་ཟེར་གྱི་ཡོད་རེད་བ། མཆན་ཁུང་གཉིས་ཀ་མ་རུ་པ། ད་ཕྲག་པ་གཉིས་མ་ལ་བ་ཡ་ཡ་བརྒྱད་དེ་བརྒྱད་བྱས། ད་མཆན་ཁུང་གཉིས་ཀ་མ་རུ་པ། ནུ་མ་གཉིས་ཨུ་ཏྲི། ལྟེ་བ་ཏྲི་ཤ་ཀུ་ནི། སྣ་རྩེ་ཀུ་ས་ལ། སྣ་རྩེ་ཀུ་ས་ལ། ཁ་ཀ་ལིང་ཀ། ཁ་ཀ་ལིང་ཀ། མགྲིན་པ་ལམ་པ་ཀ། སྙིང་ཀན་ཛིར། འབྲས་བུ་གཉིས་ཧི་མ་ལ་ཡ། ཧི་མ་ལ་ཡ་ཟེར་ཡ་དེང་སང་གངས་རི་ལ་འཛེགས་འགྲོ་དུས་སུ་གངས་རི་དེ་ལ་ཧི་མ་ལ་ཟེར་གྱི་འདུག་དེ་རེད། ས་ཆ་ཡོད་དེ་བ་ཡིན་མི་འདྲ། བརྒྱད་བྱས། གསུང་གི་གནས་བརྒྱད། ད་མཚན་མ་ཀྲིཏྟ་པུ་རི། ཤང་ལ་མྲྀ་ཡ་དེ་བ་ཏར། བརླ་གཉིས་སོ་ར་ཏྲ། བྱིན་པ་གཉིས་སོ་ན་དི་པ། སོ་ན་དི་པ་དེ་རྒྱ་གར་ལ་ཡོད་ཀྱི་མ་རེད་བ། གསེར་གླིང་རེད་བ། སོ་ན་དི་པ། སོ་ན་ཟེར་དུས་གསེར་རེད། དི་པ་ཟེར་ཡ་གླིང་རེད། སོ་ན་དི་པ། བྱིན་པ་གཉིས་སོ་ན་དི་པ། སོར་མོ་16་ནཱ་ག་ར། ནཱ་ག་ར་ཟེར་ཡ་དེ་རྒྱ་གར་གྱི་ནཱ་ག་ར་ཡི་གེ་ཐོག་མར་བྱུང་ས་དེ་རེད། སོ་ན་དི་པ་ནཱ་ག་ར་བྱས། བོལ་གོང་གཉིས་སིནྡྷུར། མཐེ་བོ་བཞི་མ་རུ། པུས་མོ་གཉིས་ཀུ་ལུ་ཏ། ང་ཚོ་ཀུ་ལུ་ཆུ་སྲིན་འགྲོ་ས་གི་ཤང་རི་མགོ་ལ་ཡོད་རེད། ང་ན་ནིང་འགྲོ་ཐུབ་མ་སོང་། ང་མ་འགྲོ་ཏོག་ཙམ་ཕངས་སོང་སྟེ། རོགས་པ་ཚོ་འགྲོ་མར་ལོག་ཡོང་དེ་བཞིན་ང་ཞེས་འདི་བྱས་མ་བྱུང་། དང་པོ་ཉིན་མོ་ཊ་ཐར་ས་ངར་ཅོག་ཀོ་རེད་ཟེར་ཁ་ཅིག་ཁོ་ཚོས་ང་འགྲོ་གི་ལོང་ཤག་དེ་ཏོག་རེད་མ་སོང་། དེ་གནས་དེ་རྩ་ཆེན་པོ་ཞིག་ཀུ་ལུ་ཏ་རེད། ཀུ་ལུ་ཏ་ཡིན་ཙང་ཀུ་ལུ་ཀུ་ལུ་ཟེར་ཡ་དེ་དེ་རེད། པུས་མོ་གཉིས་ཀུ་ལུ་ཏ། འོ་ད་དེ་འདྲ་བྱས་ནས་གནས་24་དེ་རེད། ད་སྒོ་མཚམས་མ་བརྒྱད་དེ་ལ་ཁ་དང་ལྟེ་བ་དང་ལྟག་དང་བཤང་ལམ་བཞི་བྱས། མཛོད་སྤུ་དང་རྣ་བ་གཉིས་དང་མིག་གཉིས་དང་སྣ་བུག་གཉིས་ཟེར། སྣ་གཉིས་ཟེར། སྣ་བུག་གཉིས་བྱས་བརྒྱད་དེ་རེད། ད་དེ་ནང་ལ་ཡོད་པའི་རྩ་དང་ཁམས་དེ་ལས་རང་འདྲ་རེ་རེ་ལ་ཐིམ་ནས་མར་དེ་བྱེད་ཀྱི་ཡོད་བསམ་པ་འདྲ་པོ། ཡི་གེ་སོ་སོ་ཐིམ་གྱི་ཡོད་བསམ་པ་འདྲ་པོ། དེ་བ་བྱང་བུ་ཡག་པོ་བྱས་སོང་། ལུས་དཀྱིལ་བཀོད་པ་དེ། དེ་བསྒོམས་པའི་དགོས་པ་ག་རེ་རེད་ཟེར་ན། དེ་བསྒོམས་པ་ཡིན་ཙང་ཕྱི་ཡི་ཡུལ་24་ཡི་དཔའ་བོ་དང་དཔའ་མོ་ཚོ། དེ་ན་བཞུགས་པའི་དཔའ་བོ་དང་དཔའ་མོ་ཚོ་གིས་ཕོ་ཉ་གི་ལམ། ཕོ་ཉ་རབ་འབྲིང་ཐ་གསུམ་གྱི་གྲོགས་མཛད་ཀྱི་ཡོད་རེད། ཕོ་ཉ་རབ་འབྲིང་ཐ་གསུམ་གྱི་པའི། འདུ་བ་དང་གཉིས་ནི་རྗེས་སུ་བཟུང་། རྩ་རླུང་ཐིག་ལེ་བྱིན་གྱིས་བརླབས། ལས་རུང་དུ་བྱིན་གྱིས་བརླབས། དེ་ལ་བརྟེན་ནས་དེ་ནས་རིམ་པས་རིམ་པས། ཨ་ནི། ས་ཆུ་མེ་རླུང་ལ་སོགས་པ་ཚུར་འདུས། འདུས་རིམ་དང་མཐུན་པ་བྱས་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། རྟགས་བརྒྱད་པོ་དེ་བཅས་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་དུ་གྱུར་ཡག་གི་རོགས་བྱེད་ཀྱི་ཡོད་རེད། དེ་འདྲ་རེད། དེ་ནས་དམ་པ་ཡིན་ཟེར། 24་ཡུལ་དུ་གར་ས་20་རྩ་བསྒོམས་པས། སྒོ་མཚམས་མ་རྣམས་དབང་པོའི་སྒོ་བསྒོམས་པས། ལས་རླུང་དབང་པོའི་སྒོ་ནས་ལྡོག་པར་ཤོག་ཟེར། དཔའ་བོ་བདེ་མཆོག་ལ་ཡིན་ནས་ཁ་གནས་སོ་སོ་ལ་བཀོད་པ་རེད། བཀོད་པས། དབང་པོའི་སྒོ་སྒོམ་གྱི་རྩ་ཁམས་བརྒྱད་པོ་དེ་འདིའི་བཀོད་ས་གཅིག་ལ་བཀོད་རེད། ཕན་ཡོན་གཅིག་པ་རེད། བཀོད་ནས་སྒོ་མཚམས་ཀྱི་དབང་པོའི་སྒོ་གི་རྩ་དེ་ཚོ་བསྒོམས་པའི་རྐྱེན་གྱིས་དབང་པོའི་སྒོ་ནས་རྒྱུ་བའི་རླུང་དེ་ནང་དུ་འདུ་བའི་རྐྱེན་ཡོད་ཙང་དབང་པོ་བརྒྱད་ཀྱི་རྩ་ཁམས་དེ། ཕྱི་ཡི་ཕོ་ཉ། ནང་གི་ཕོ་ཉ། གསང་བའི་ཕོ་ཉ་ཡོད་པའི་ནང་གི་ཕོ་ཉ་རྩ་ཁམས་རེད། ནང་གི་ཕོ་ཉ་རབ་འབྲིང་ཐ་གསུམ་གྱི་ཐ་མ་འདྲ་པོ་དེ་རེད། དབང་པོའི་སྒོ་དེ་ཕྱི་ལོགས་དེ་རེད། ད་དེ་ནས་ཚུར་ཡུལ་24་རྩ་དང་ཁམས་ཡོད་ཡ་དེ། དེ་ལ་ཐིམ་ཡོང་གི་རེད། དབང་པོའི་སྒོ་གི་རྩ་ཁམས་རླུང་དེ། དེ་ནས་ཚུར་སྙིང་གའི། འདི་རེད། ཡུལ་24་གི་རྩ་དེ་ཕོ་ཉ་འབྲིང་རེད། དེ་ནི་སྙིང་གའི་ཕྱོགས་བཞིའི་རྩ་བཞི་པོ་དེ་ལ་ཐིམ་ནས་དབུས་ཀྱི་དུ་དུ་ལ་ཐིམ་དགོས་རེད། དེ་ཕོ་ཉ་རབ་རེད། ཕོ་ཉ་ཕོ་ཉ་ཟེར་དུས་སྐད་གཏོང་མཁན་ཟེར་གི་རེད། མི་བང་ཆེན་ཟེར་གི་རེད། བང་ཆེན་ཟེར་ཡ་དེ་ལུས་དཀྱིལ་བསྒོམས་པ་ལ་བརྟེན་ནས་བདེ་བ་ཆེན་པོའི་ཡེ་ཤེས་མགྱོགས་པོ་ཤོག་ཟེར་བྱས་ནས་བདེ་བ་ཆེན་པོའི་ཡེ་ཤེས་སྐད་གཏོང་མཁན་གྱི་ཕོ་ཉ་རེད། དེ་འདྲ་ཡིན་ཙང་ཕོ་ཉ་རབ་འབྲིང་ཐ་གསུམ། ནང་གི་ཕོ་ཉ་རབ་འབྲིང་ཐ་གསུམ། འོ་ད་ལུས་དཀྱིལ་དེ་ལ་བཞག་གི་ཡོད། འདི་རྩ་དེ་རེད། རྩ་དེ་ཚོ་བཞག་དགོས་རེད། འདི་ལ་རྩ་རྩེ་མོ་གང་ག་ནང་སྙིང་ག་ལ་སོགས་ཏེ་ནང་སྣེ་ལ་བསྒོམ། བདེ་མཆོག་སྐབས་སུ་ཕྱི་སྣེ་ལ་བསྒོམ། ཕྱི་ཡི་སྣེ་དེ་ལ། ནང་ནས་ཕྱི་ནས་ལ་བསྒོམ་པ་ལ་པའི་འདུ་ཀ་ལ་གི་ཁྱད་པར་དང་འོ་དེ་འདྲ་ཡོད་རེད། ད་དཔའ་བོ་དཔའ་མོས་བྱིན་གྱིས་བརླབས་པའི་རྣལ་འབྱོར་དེ་ལ། ཕོ་ཉ་གསུམ་བསུ་བ། ཕྱག་རྒྱ་དེ་ལ་ངོ་མཚར་སྒྱུ་མའི་ཕྱག་རྒྱ་ཡང་ཟེར་བ་རེད། ངོ་མཚར་སྒྱུ་མའི་ཕྱག་རྒྱ་ཟེར་ས་སྐྱ་གི་སྐད་ཆ་རེད། ད་དགེ་ལུགས་ཀྱི་དེ་ལ་འབར་བའི་ཕྱག་རྒྱ་ཟེར་མ་གཏོགས། རྗེ་རིན་པོ་ཆེ་གིས་པའི་རྫིག་པོ་དེ་འདྲ་ཞིག་ཀྱང་གསུང་གི་མ་རེད་བ། ད་ཕྱག་རྒྱ་ནི་མཛུབ་གུ་གཉིས་འདུག་མཆོད་པ་རེད། ཁ་ཤས་ཀྱིས་ནི་འདྲའི་མཆོད་པ་རེད། ད་ཁྱད་ས་ཨེ་ཡོད། ནི་འདྲའི་མཆོད་པ་རེད། ཁྱད་ས་མི་འདུག་བ། གོང་མོ་གཉིས་རྩེ་སྤྲད། མཐེ་མོ་གཉིས་རྩེ་སྤྲད་ནི་རེད། ད་ལྷག་མ་བཞི་པོ་དེ་ཡར་དྲངས་བཞག་བཞག་མེ་འབར་བ་ནོར་རེད། འབར་བའི་ཕྱག་རྒྱ་ཟེར་གི་རེད། ངོ་མཚར་སྒྱུ་མའི་ཕྱག་རྒྱ་འདི་རེད། དེ་ཡིན་ཙང་འདི་མཛུབ་མོ་གཉིས་ཕར་འདོད་བཞག་པ་དེ་གི་སྐྱིལ་ཀྲུང་མཚོན་པ་རེད། སྐྱིལ་ཀྲུང་། རྩ་ཡི་སྐྱིལ་ཀྲུང་། རླུང་གི་སྐྱིལ་ཀྲུང་། ཐིག་ལེ་སྐྱིལ་ཀྲུང་། སྐྱིལ་ཀྲུང་གསུམ་མཚོན་པ་རེད། འདི་རྩེ་སྤྲད་པ་དེ་གི་འདི་སྟོང་ཆ་དེ་དང་མཐེ་མོ་འདུག་འདུག་བྱེད་དུས། ཡབ་ཡུམ་གཉིས་ཀྱི་མཁའ་གསང་མཚོན་པ་རེད། མཁའ་གསང་གཉིས་ཀྱི་བྱེད་ལས་ལ་བརྟེན་ནས་ལྟོ་བའི་གཏུམ་མོ་མེ་འབར་བ་དེ་ཡིན་ཙང་འདི་གཏུམ་མོ་མེ་མཚོན་པ་རེད། གཏུམ་མོ་མེ་འབར་བ་མཚོན་པ་རེད། བྱས་ཙང་ལམ་འདི་ཧ་ལམ་པའི་གསང་སྔགས་ཀྱི་ལམ་འགྲོ་དགོས་རོགས་ཀྱི་འདི་མཚོན་དུ་ཡོད་རེད། ད་ངོ་མཚར་སྒྱུ་མའི་ཕྱག་རྒྱ་སྤྱན་འདྲེན་པའི་སྐོར་དུ་གཡོན་ངོས་དེ་གཟུགས་པར་འདུག་གཡོན་ངོས་ལ་བཟོ། མིག་ཡར་གཡོན་ངོས་ལ་ལྟ། ཨ་ནི་ཡར་བསྐོར་བའི་སྐོར་དུ་མིག་ཡར་གཡོན་ངོས་ནས་ཡར་བསྐོར། ཁོ་ཡར་གཡོན་ངོས་ནས་ཡར་བསྐོར་འདུག་བྱས་ནས། ཨ་ནི་ལས་ལས་སོང་དཔྲལ་བའི་ཁ་ཐུག་སླེབས་ན། དཔྲལ་བའི་ཁ་ཐུག་སླེབས་དུས། གཡོན་སྐོར་འདི་རེ་ཞིག་གིས་གསུམ་བརྒྱབ། གཡས་སྐོར་གཅིག་བརྒྱབ་ནས་བཞག་དགོས་རེད། གཡོན་སྐོར་གསུམ་དང་གཡས་སྐོར་གཅིག་རེད་གསུང་ཡ་ཕལ་ཆེར། གཡོན་སྐོར་སྔོན་ལ་འགྲོ་གཡས་སྐོར་གཅིག་ཟེར་རེ་རེ་ཡིན་པའི་བཟོ་འདྲ་གསུང་ཡ་དཔེ་ཆ་ཁ་ཤས་འདི་འདྲ་ཡོད་རེད། དེ་རེད། འདི་སྨིན་མཚམས་སུ་ཁས་དང་པོ་གཡོན་སྐོར་བྱས་དེ་ནས་གཡས་སྐོར་བྱས་གསུངས་མ་གཏོགས་གཡོན་སྐོར་གསུམ་གྱི་གྲངས་ཀ་དམིགས་བསལ་ཅང་མི་འདུག་སྟེ། གཡོན་སྐོར་གསུམ་གཡས་སྐོར་གཅིག་གསུང་ཡ་ཅིག་ཡང་མཚམས་མཚམས་དེ་བ་གསུང་ཆོས་ཤིག་ལ་ཡོང་གི་ཡོད། མིག་གཡོན་དུ་ཕྱོགས་ནས་གཡོན་ནས་གྱེན་དུ་ཕྱོགས་པ་ཡིན། ད་རྐང་པ་གཉིས་རྡོ་རྗེ་སྐྱིལ་ཀྲུང་ཕར་བཤིག་རྐང་པ་གཉིས་ཕར་བརྐྱངས། སྦས་བརྐྱང་དགོས་མ་རེད། ལྟ་བ་སུ་བརྐྱངས། བརྐྱང་དགོས་ཡ་དེ་མཐེ་མོ་གཉིས། རྐང་པ་གཡོན་པའི་མཐེ་མོ་དེ་གཡས་པའི་མཐེ་མོ་སྒང་ལ་བཞག་ནས་རྐང་པ་གཡོན་པའི་མཐེ་མོ་གིས་གཡས་པའི་མཐེ་མོ་མནན་དགོས་རེད། བྱས་ཙང་ཕར་རྐང་པ་ཕར་སྒྲིལ་སྒྲིལ་བྱེད་དགོས་ཀྱི་རེད་བ། ཏོག་ཙམ་མདུན་ལ་བརྐྱངས་ན་མ་གཏོགས་འགྲིག་གི་མ་རེད་བ། འོ་དེ་རེད། ཚོགས་ཚོགས་ས་ཡིན་ན་བྱེད་ཀྱི་ཡོད་མ་རེད། མི་དགེ་བསྐོས་ཀྱིས་རྡུང་གི་རེད། སྤྱན་དྲངས་ཡག་ཅིག་དཔའ་བོ་མཁའ་འགྲོ་སྤྱན་མ་དྲངས་པ་བྱས། དགེ་བསྐོས་ཀྱི་བྱས་ལ་སྤྱན་དྲངས་ཡོང་། ཨ་ནི་ཕྱག་རྒྱ་ཡ་ཕེམ་ཟེར་ཡ་དེ་ལ་ཕྱག་རྒྱ་སོ་སོའི་ཚོགས་ལ་བྱེད་ཡ་ཡིན་ན་བྱེད། བྱེད་ཡ་མེད་ན་ག་པར་དེ། བླ་མ་བརྒྱུད་པ་ཡིན་བརྗོད་འདོད་ཡིན་ན་དྲིལ་བུ་སྤྲད་བྱུང་ན་ཕྱག་རྒྱ་བྱེད་པ་རེད། དྲིལ་བུ་མ་བྱུང་ངེས་སུ་ཕྱག་རྒྱ་བྱེད་མི་ཆོག་ལག་པ་ཟླ་གམ་འོག་ལ་བཅུག་དགོས་རེད། ཕྱག་རྒྱ་བྱེད་ཁ་བྱེད་ན་ལག་ཚིགས་ལ་རག་གི་རེད། དེ་བས་དགེ་འདུན་གྱི་ཁྲིམས་རེད། མ་གཏོགས་ཆོས་ཀྱི་ཁྲིམས་མ་རེད། འདུལ་ཁྲིམས་རེད། དགེ་འདུན་གྱི་ཁྲིམས་རེད། ནང་ཁྲིམས་རེད། ད་ནང་ཁྲིམས་ཟེར་དགོས་རེད་བ། ཡང་དྲིལ་བུ་རག་སོང་ན་ཕྱག་རྒྱ་མ་བྱས་འདུག་དེ་ཆོག་མ་རེད། ཕྱག་རྒྱ་བྱེད་དགོས་འདོད་པ་གང་ཡང་དགེ་བསྐོས་ཨ་ཟེར་གི་རེད། ད་བརྗོད་མེད་ག་འདྲ་ཡིན་ནི་མ་ཤེས། དེ་རེད། ཨ་ནི། ཕེམ། ཕེམ་ཟེར་ཡ་ཕ་དང་ཨ་དང་མ་གསུམ་གྱི་སྒྲ་ཐོན་དགོས་རེད། ཕེམ། ཡིན་རྒྱུ་ཕེམ་དང་ཕེ་དང་གང་ག་ལ་དོན་དག་ཕལ་ཆེར་གཅིག་པ་རེད། ཕེ་ནི་བསྐྱོད་པའི་དོན་རེད། ཕེམ་ཡང་བསྐྱོད་པའམ་ཁུལ་ཞེས་པའི་དོན་རེད། ཁུལ་ཟེར་དུས་ཞུས་ཤིག་ཟེར། ང་ཚོ་ལ་མ་གསུངས་ན་མགོ་ལ་ཞུས་ཤིག་བྱས་པ་རེད་ད། དགེ་བསྐོས་དུང་དཀར་རྟ་རྒྱུག་གི། ཞལ་ངོ་དུང་དཀར་རྟ་རྒྱུག་གི། མགོ་དཀར་རིལ་རིལ་གྱི་ཚོགས་ལ་ཡར་འགྲོ། ཆབ་རིལ་ཏི་བུ་རྒྱག་པ་ཞིག་ཁྱེད་བུ་གུ་ཆུང་ཆུང་སོང་རེད། རྒྱག་པ་ཞེ་དྲག་ཤོད་མགོ་ལ་ལྕག་ལྕག་ཞལ་ངོ་གི་ཕན་ཚུན་འོ་ཅུང་སྐད་ཞུས་ཤིག་ཞུས་ཤིག་བྱས་པ་རེད། དཔེ་མི་སྲིད་ལས་དེ་བྱུང་བ་དེ་ལ་བརྟེན་ནས་ཅང་མ་ཟེར་ད་ཚོགས་ལ་འགྲོ་རྒྱུ་ཚད་དེ་བ་བྱུང་། ཡུན་རིང་པོ་རང་བྱས་མ་སོང་དེ། དེ་འདྲ་བོ་ཞུས་ཤིག་ཞུས་ཤིག་ཟེར་ཡག་གི་ཚབ་དེ་རེད། ཁུལ་ཞིག་ཟེར་ཡག་དེ་མགོ་བོ་ཁུལ་ཞིག་ཅེས་པ་རེད། སྔར་གྱི་དམ་ཚིག་ལ་དགོངས་ནས་བྱོན་ཤོག་ཅེས་པ་རེད། མ་ཡོང་ན་མགོ་བོ་ཁུལ་ཞིག་ཟེར། མགོ་གས་པོ་རྒྱུག་གི་རེད་ཟེར་ཡག་གི་ཚོད་རུ་བྱེད། དམ་ཚིག་དང་འགལ་བའི་ཉེས་པ་བསྒྲགས་ནས་སྤྱན་དྲངས་པ་མ་བརྗོད་ཀྱི་ལུགས་སྲོལ་རེད། ཕེམ་བྱས། ཨོཾ་ཟེར་ཡ་དེ་སྔགས་ཀྱི་མགོ་འདྲེན་སྔགས་ག་པ་ཡིན་ས་ལ་རེད། ཨོཾ་ལ་ཕན་ཡོན་དྲུག་ཡོད་རེད། ཡོ་ག་ཤུདྡྷ་སརྦ་དྷརྨ་ཡོ་ག་ཤུདྡྷོ་ཧཾ། ཡོ་ག་རྣལ་འབྱོར་རེད། ཤུདྡྷ་ནི་དག་པ་རེད། སརྦ་ནི་ཐམས་ཅད་རེད། དྷརྨ་ནི་ཆོས་རེད། ཡོ་ག་ཤུདྡྷ་ཡང་འདི་རེད། རྣལ་འབྱོར་དག་པ་རེད། ཨ་ཧཾ་ནི་ངའོ་ཅེས་པ་རེད། ཆོས་ཐམས་ཅད་རྣམ་པར་དག་པའི་བདག་ཉིད་དེ་ངའོ། ཚིག་དེ་རང་རེད། ད་ཕོ་ཉ་གསུམ་བསད་པ་ཟེར་དུས་ཕོ་ཉ་གསུམ་ག་རེ་བསད་བཏང་རེད་ཟེར་ན། ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཀྱི་ཕོ་ཉ་གསུམ་བསད་པ་རེད། སྤྱན་དྲངས་ཡག་གི་བཞི་པ། ལམ་ཐུན་མོང་བ་ལམ་རིམ་ནས་བཤད་པའི་ངེས་འབྱུང་བྱང་སེམས་ཀྱི་ཡང་དག་པའི་ལྟ་བས་རྒྱུད་སྦྱངས། རྒྱུད་སྦྱངས་ནས་པའི་བཅོས་མ་མ་ཡིན་པ་སྐྱེ་མ་ཐུབ་ན་ཡང་ལྷན་སེམས་ལམ་སྣ་ཟིན་ཙམ་བྱས། ཨ་ནི་སྔགས་ཀྱི་རྣལ་འབྱོར། སྔགས་ཀྱི་རྣལ་འབྱོར་མ། སྔགས་ཉམས་ལེན་བྱས་པའི་རྣལ་འབྱོར་མ་སྐྱེ་བ་དང་། དངོས་བརྗོད་ལེགས་པར་སྦྱངས་ནས་སྔགས་ཀྱི་ཉམས་ལེན་བསྐྱེད་རིམ་སྣ་ཟིན་གཅིག་པུ་ཡོད་ཀྱི་རེད་བསམ་གི། སྔགས་སྐྱེས་དང་ཞིང་སྐྱེས་ཟེར་དུས་གང་། ད་ཞིང་སྐྱེས་ལ། སྔགས་སྐྱེས་ཀྱི་རྣལ་འབྱོར་མ་ལ་བསྐྱེད་རིམ་རྒྱུད་ལ་གཅིག་པུ་རེད། འོ་དེ་འདྲ་གཅིག་དགོས་པ་རེད་དེ། ང་རང་ཚོའི་ལུས་ལ་ཡང་སྔགས་སྐྱེས་ཀྱི་རྣལ་འབྱོར་མ་བསྐྱེད་རིམ་རྒྱུད་ལ་གཅིག་པ་མ་བྱས་སྤྱན་དྲངས་པའི་སྐོར། ད་གིན། འགྲོ་བ་དག་པའི་རྣལ་འབྱོར་སྐབས་ལ་ཐུགས་ཀ་ནས་འོད་ཟེར་འཕྲོས་སེམས་ཅན་ཐམས་ཅད་འདི་ལ་བཀོད་ཡོད་རེད་བ། རྣལ་འབྱོར་མའི་གོ་འཕང་ལ་བཀོད་ཡོད་རེད་བ། འོ་ད་དེ་ག་ནང་བཞིན་ད་གིན་རྣལ་འབྱོར་མའི་གོ་འཕང་ལ་བཀོད་བཞག་པའི་རྣལ་འབྱོར་མ་སེམས་ཅན་ཐམས་ཅད་རྣལ་འབྱོར་མ་ལ་གྱུར་པ་དེ་སྤྱན་དྲངས་དགོས་རེད། དེ་ཕོ་ཉ་ཐ་མ་དེ་རེད། རང་གི་ངོས་ནས་མོས་པ་བྱེད་ཡ་གཅིག་དང་ཕ་གི་དོན་གནད་ཀྱི་གང་ཞིག་གི་གལ་ཆེ་གཉིས་ཡོད་རེད། ད་ཞིང་སྐྱེས་ཀྱི་རྣལ་འབྱོར་མ་ཟེར་ཡ་དེ། ཞིང་སྐྱེས་ཀྱི་རྣལ་འབྱོར་མ་ཟེར་ཡ་ཁྱེད་ཡུལ་24ན་ཡོད་པའི་མཁའ་འགྲོ་མ་འདྲ་དང་། མེད། སྔགས་ཀྱི་རྟོགས་པ་རྒྱུད་ལ་ཡོད་པའི་ང་རང་ཚོ་འཛམ་བུ་གླིང་ན་སྐྱེས་པའི་བུད་མེད། བདེ་སྟོང་གི་རྟོགས་པ་གཉིས་ལྡན་པ་དེ་ཚོ་ཡིན་གྱི་རེད་བ། ཞིང་ཁམས་ན་སྐྱེས་བསྡད་མཁན་གྱི་ཞིང་སྐྱེས་རྣལ་འབྱོར་མ་བྱས། ཕོ་ཉ་མ་འབྲིང་བྱས། ལྷན་སྐྱེས་ཀྱི་རྣལ་འབྱོར་མ་ཟེར་ཡ་དེ། ཟུང་འཇུག་བརྙེས་པ་ཡིན་གྱི་རེད། སངས་རྒྱས་པ་རང་དགོས་ཀ་ཡོད། ཟུང་འཇུག་གི་ཡེ་ཤེས་གོ་འཕང་ཐོབ་བསྡད་པ། དེ་ཡང་གང་ག་ལ་སྤྱན་དྲངས་ནས་རང་ལ་ཐིམ་པ་རེད། སྔགས་སྐྱེས་ཞིང་སྐྱེས་ལྷན་སྐྱེས་ཀྱི་ཕོ་ཉ་གསུམ་པོ་དེ་སྤྱན་དྲངས་ནས་གཅིག་ཏུ་བསྲེས་ནས་ཐིམ་པ་ཡིན་ཙང་ཕོ་ཉ་གསུམ་བསྲེ་བྱས་པ་རེད། ཕོ་ཉ་གསུམ་ཆ་ལོ་རང་རང་ལྷ་གསལ་བ་ལ་ཚུར་ཐིམ་པ་རེད། ཕོ་ཉ་གསུམ་བསྲེ་བ། བྱེད་པར་དང་ཡང་ཨེ་བཞག་དང་གཅིག་ལ་ནི། ཕྱི་ནང་གསང་གསུམ་གྱི་དུས་ཀྱི་དུས། དབང་པོ་སྒོ་བརྒྱད་ཀྱི་རྩ་ཁམས་དེ་ཐ་མ་བྱས། ཡུལ་24གྱི་རྩ་ཁམས་དེ་གི་ཡོད་པ་གྲྭ་ཚང་ནས་མར་བྱས་ནས་དེ་འབྲིང་བྱས། སྙིང་གའི་ཕྱོགས་བཞིའི་རྩ་འདབ་བཞི། དེའི་དབུས་ཀྱི་དྷཱུ་ཏི་དང་བཅས་པ་དེ་གསང་བའི་ཕོ་ཉ་རབ་དེ་རེད། ནང་གི་ཕོ་ཉ་ཟེར་དགོས་རེད། ནང་གི་ཕོ་ཉ་ཅིག་ད་ང་རང་ཚོ་ད་ལྟ་བསྐྱེད་རིམ་ཐོབ་ཡོད་མ་རེད་དེ། ཡིན་ནའི་བས་སྒོམ་པའི་སྐབས་ལ་ཡིན་ཙང་། རང་ཉིད་ལྷན་ཅིག་སྐྱེས་པའི་བདེ་སྟོང་གི་མོས་པ་ཡིད་བྱེད་མཚོན་བྱེད་ཀྱི་སྒོམ་པ་དེ། ཕོ་ཉ་ཐ་མ་བྱེད། དེའི་རྒྱུན་ཕར་བསྲིངས་ནས་བསྒོམས་ནས་ཡོངས་རྫོགས་སོང་ན། ཨ་ནི་བས་ལམ་དུས་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པས། སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་ཡོང་མཁན་དེ་ཕོ་ཉ་འབྲིང་བྱེད། དེའི་རྟོགས་པ་ཡར་གོང་ནས་གོང་དུ་འཕོ། སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དེ་ཕོ་ཉ་རབ་བྱེད། ད་ཕོ་ཉ་ཟེར་མཁན་དེ་བས་ཕྱི་ནང་གཞན་གསུམ་ལ་སྦྱར་ནས། འདི་བྱེད་ཀྱི་ཡོད་རེད་དེ། སྤྱིར་བཏང་སྔགས་སྐྱེས་ཞིང་སྐྱེས་ལྷན་སྐྱེས་ཀྱི་ཕོ་ཉ་རང་རེད། དེ་བས་ན་དེ་གཙོ་བོ་དེ་ལྷན་སྐྱེས་རེད། ལྷན་སྐྱེས་ཀྱི་ཕོ་ཉ། ད་གོ་ཆ་བགོས་པ་ཞིག་ཡང་། སྤྱན་དྲངས་ཚར་བཅད་བཞི་པ་བསྟིམ། གོ་ཆ་དཔའ་བོ་དྲུག་གོ་ཆ་དཔའ་མོ་དྲུག་ཡོད་ཙང་ད་ནི་འདི་ལ་དཔའ་མོ་དྲུག་བགོས་ཀྱི་རེད། འོ་ན་གནས་རྣམས་སུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། རང་གི་གནས་རྣམས་སུ་ཟླ་བའི་དཀྱིལ་འཁོར། རང་རྡོ་རྗེ་རྣལ་འབྱོར་མ་གསལ་བའི་གནས་རྣམས་སུ། ཨ་ནི་པགས་པ་གི་ནང་ལོགས་ཤ་གི་ཕྱི་ལོགས་དེ་བར་དུ་སྟོང་པ་དེ་ཡོད་མ་རེད་དེ། དེའི་མཚམས་ལ་མེ་ལོང་། མེ་ལོང་བཅུག་བཞག་པའི་བཟོ་འདྲ་གཅིག་གིས། ཟླ་བའི་དཀྱིལ་འཁོར་ཆུང་ཆུང་རེ་རེ་བྱས། ཟླ་བ་དེའི་ཐོག་ལ་ཡི་གེ་ཚོ་གང་ག་ལོག་པའི་གཟུགས་བརྙན་ཤར་བ་འདྲ་བོ་བྱས། རྒྱས་པ་བྱས་ནས་གོ་ཆ་ལྷ་རང་བཀོད་ཆོག་གི་ཡོད་རེད། ཡིན་ནའང་འདི་ལ་ལྷ་བཀོད་པའི་མན་ངག་གསུངས་ཡོད་མ་རེད། རྒྱས་འབྲིང་གི་དབང་དུ་བྱས་ནས་ཡི་གེ་བཀོད་པ་བསྡུས་པའི་ལུགས། ལྷ་བཀོད་པ་རྒྱས་པའི་ལུགས། དེ་འདྲ་རེད་ཙང་ད་འདི་ལ་བསྡུས་པའི་ལུགས་ཤ་སྟག་བཏུས་པ་ཡིན་ཙང་ཡི་གེ་རང་བཀོད། ཡི་གེ་འདི་ལྷ་དེའི་ངོ་བོ་ཡིན་པ་བྱས། གནས་རྣམས་སུ་ཟླ་བའི་དཀྱིལ་འཁོར་དེ་ལ་ལྟེ་བ་ཨོཾ་བཾ་དམར་པོ། ལྟེ་བ་ལ་ཨོཾ་དང་བཾ་དམར་པོ་བྱས། པའི་གཟུགས་བརྙན་ཤར་བ་ནང་བཞིན་བྱས། སྙིང་ག་ལ་ཧཾ་ཡང་སྔོན་པོ་གཤིན་རྗེ་མ་བྱས། འདིར་བ། ནི་འདབ་བཞི་པོ་དེ་ལྟེ་བ་ཨོཾ་བཾ་དམར་པོ་རྡོ་རྗེ་ཕག་མོ་བྱས། སྙིང་ག་ཧཾ་ཡང་སྔོན་གཤིན་རྗེ་མ་བྱས། ད་ལྷ་ཡི་མིང་རེད། གཤིན་རྗེ་མ་བྱས། མགྲིན་པ་ཧྲཱིཿ་མུཾ་དཀར་མོ་རྨོངས་བྱེད་མ་བྱས། ལྷ་ཡི་རེད། དཔྲལ་བ་ཧྲཱིཿ་ཧྲཱིཿ་སེར་མོ་གཅོད་བྱེད་མ་བྱས། གཅོད་བྱེད་མ་དེ་དཔལ་ཡོངས་གྲགས་གཅོད་བྱེད་མ་ཟེར་བ་རེད་དེ། གཅོད་བྱེད་མ་ཡིན་དང་སྐྱོང་བྱེད་མ་ཡིན་ད་དུང་ཐག་ཆོད་ཡོད་མ་རེད། ཆོད་ཡོད་མ་རེད། ངས་ཐག་ཆོད་མེད། བླ་མ་རྡོ་རྗེ་འཆང་གིས་དོགས་གཞི་ཅིག་གསུངས་པ་རེད་དེ། དེ་གཅོད་བྱེད་མ་ཟེར་བ་རེད་དེ། སྐྱོང་བྱེད་མ་མིན་ཡང་ཡིན་ག་འདྲ་ཡིན་འགྲོ་ཨ་དེ། ཐག་ཆོད་པོ་ཅིག་རང་མི་འདུག་གསུང་གི་ཡོད་རེད། ཕྱོགས་གཅིག་ཧཾ་ཡང་སྔོན་པོ་ཟེར་ཡ་དེ་ལ་ཡང་དོགས་པ་ཅིག་ཡོད་རེད།